ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་འཚམས་འདྲི་ཞུ་ཡ་དང་། དམིགས་བསལ་དེ་རིང་ད་རྒྱ་གར་རྡ་རམ་ས་ལ་ལ་ཡ་ང་ཚོའི་བགྲོ་གླེང་དམིགས་བསལ་ཅིག་འདུག་སེ་གོ་སྒྲིག་ཞུས་ཡོད། བགྲོ་གླེང་འདིའི་བརྗོད་གཞི་གཙོ་བོ་འདི་ད་བོད་མིའི་འཐབ་རྩོད་ཀྱི་ནང་ལོགས་ལ་ཡ་ད་དབུ་མ་དང་རང་བཙན་གྱི་འཐབ་རྩོད་འདིའི་བརྒྱུད་རིམ་གྱི་ཁྲོད་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ནུས་པ་འདི་གང་ལྟར་བོད་པའི་དཀའ་རྙོག་སེལ་ཡག་གི་ཆེད་དུ་ག་འདྲས་སྤུངས་དགོས་རེད། ནང་ལོགས་ཀྱི་གལ་ཏེ་འཐབ་རྩོད་ཀྱི་རང་བཞིན་མ་འདྲ་བ་གཉིས་ཀྱི་ཐོག་ནས་འགལ་ཟླ་ཡོང་གི་ཡོད་ན། འགལ་ཟླ་སེལ་ཐབས་ག་འདྲས་བྱེད་དགོས་རེད་ཟེར། ད་ཕྱོགས་གཉིས་ཀྱི་ད་རྒྱུ་མཚན་ལྡན་པའི་བཀའ་མོལ་ག་རེ་གནང་ཡོད་ན་ང་ཚོ་དེ་རིང་འདིར་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བགྲོ་གླེང་འདིའི་ནང་ལ་ཡ་ཨ་ནི་དམིགས་བསལ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་གི་དྲུང་ཆེ་འཕར་མ་ཀུན་དགའ་བཀྲ་ཤིས་ལགས་དང་། ཨ་ནི་རྒྱ་གར་བོད་ཀྱི་གྲོགས་པོ་ཚོགས་པའི་ཨ་ནི་ཚོགས་མི་རེད། ད་ག་ནང་བཞིན་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་མ་ཟད་དེ་རིང་ང་ཚོའི་སྐུ་མགྲོན་ཁོངས་ལ་ཡ་ཆེད་དུ་ཨ་ནི་རང་བཙན་གྱི་ཐབས་ལམ་ལ་ཡ་རྒྱབ་སྐྱོར་གནང་མཁན་དང་། དབུ་མའི་ལམ་གྱི་ཐབས་ལམ་ལ་ཡ་རྒྱབ་སྐྱོར་གནང་མཁན་དམིགས་བསལ་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་ཚོས་ད་ལྟ་བགྲོ་གླེང་འདིའི་ང་ཚོའི་བརྒྱུད་རིམ་གྱི་ཁྲོད་ནས་གཙོ་བོ་ཁོང་རྣམ་གཉིས་བཀའ་མོལ་གནང་ཡ་དང་། ཞོར་ལ་ཡ་ཚོགས་ཁང་འདིའི་ནང་ལ་ཕེབས་པའི་སྐུ་མགྲོན་རྣམ་པ་ཚོ་བཀའ་མོལ་ཞུ་ཡ་གོ་སྐབས་འདུག་སེ་ཕུལ་ཡ་ཡིན། ང་ཚོའི་ལས་རིམ་འདི་མུ་མཐུད་གསན་གཟིགས་གནང་རོགས་གནང་། ཀུན་དགའ་བཀྲ་ཤིས་ལགས་དང་བསྟན་འཛིན་བརྩོན་འགྲུས་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། བསྟན་འཛིན་ལགས། ད་བོད་མིའི་ད་འཐབ་རྩོད་ཀྱི་རང་བཞིན་ནང་ད་ཅིག་འཐབ་རྩོད་ཀྱི་རང་བཞིན་ཆེ་ཤོས་འདི་ཅིག་ནམ་རྒྱུན་བགྲོ་གླེང་ལྷུག་པོ་ཅིག་འགྲོ་ཡ་དེ་བཙན་བྱོལ་སྤྱི་ཚོགས་ནང་ལ་མ་གཏོགས་བོད་ནང་ལ་ཡ་ད་བགྲོ་གླེང་ཞེ་པོ་ཅིག་གི་ཐོག་ནས་ལྷུག་པོ་ཡོང་གི་ཡོད་མ་རེད། ཡིན་པ་ཡིན་ནའི་ད་བགྲོ་གླེང་གི་ཕྱི་ལོགས་ལ་ཡ་བགྲོ་གླེང་གནང་བ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་དུས་ད་འདིའི་འཐབ་རྩོད་ཀྱི་རང་བཞིན་ནང་ལ་ཡ་ལོ་རྒྱུས་ཀྱི་ཐོག་གི་བོད་རང་བཙན་འཐབ་རྩོད་གནང་དགོས་ཡ་དང་། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་རང་བཞིན་གྱི་ཐོག་ནས་དབུ་མའི་ལམ་ལ་ཡ་གང་ལྟར་ཅིག་དབུ་མའི་ལམ་གྱི་ཐོག་ནས་བོད་མིའི་དཀའ་རྙོག་སེལ་ཡ་དེ་འདུག་སེ་གནང་དགོས་རེད། ཡིན་དུས་ཙམ་པ་ཁྱེད་རང་རང་བཙན་ལ་ཡ་རྒྱབ་སྐྱོར་གནང་མཁན་རེད། ཡིན་དུས་ཙམ་པ་སྐར་མ་གཉིས་ཀྱི་དུས་ཚོད་ཅིག་ནང་ལོགས་ལ་ཡ་རང་བཙན་འཐབ་རྩོད་གནང་དགོས་ཡ་གི་རྒྱུ་མཚན་ག་རེ་ཡོད་མེད་ཅིག་གསལ་བཤད་གནང་རོགས་གནང་། ད་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བོད་རང་བཙན་འཐབ་རྩོད་ཀྱི་ལོ་རྒྱུས་འདིའི་ནང་ལ་ཡ་ད་ད་ལྟ་དུས་ཚོད་གཉན་འཕྲང་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། དུས་ཚོད་འདི་འདྲའི་ཅིག་ནང་ལ་ཡ་ང་ཚོ་སྤྱིར་བཏང་ནས་དམངས་གཙོའི་སྒྲིག་འཛུགས་ཡིན་པ་གང་ཞིག་ལ། དམངས་གཙོའི་སྤྱི་ཚོགས་ཡིན་པ་གང་ཞིག་ལ། འདི་ནང་ལོགས་ལ་ལངས་ཕྱོགས་རྣམ་པ་གཉིས་ད་ད་ལྟ་ཤུགས་ཆེ་ཤོས་ཐོག་ནས་ལངས་ཕྱོགས་རྣམ་པ་གཉིས་སླེབས་བསྡད་ཡོད་རེད། ཨ་ནི་གཞི་རྩའི་གི་ང་རའི་བསམ་ཚུལ་ལ་ཡ་སྤྱི་ཚོགས་ནང་ལ་ལངས་ཕྱོགས་རྣམ་པ་གཉིས་ཡོད་པ་ཡིན་ནའི་གཉིས་ཆ་སྤྱི་ཚོགས་ནང་ལ་ཡ་རང་བཞིན་གྱིས་ཡོད་པ་སོང་ཙང་། ནང་ཁུལ་ཅིག་གི་དྲི་བ་དྲིས་ལན་རྩོད་ལན་ག་རེ་ཡོང་པ་ཡིན་ནའི་གཞི་རྩའི་ཀུན་སློང་ལ་ཡ་དོགས་པ་བྱེད་ཀྱི་ཡོད་མ་རེད་བསམ་གྱི་ཡོད། ཀུན་སློང་གི་ཐོག་ནས་ད་འདི་བོད་པའི་འཐབ་རྩོད་ལ་ཡ་གནོད་ཀྱི་འདུག་བསམ་ཡ་ཅིག་དང་། ཡང་ན་འདི་རྒྱ་ཕྱོགས་ཀྱི་དོན་དག་སྒྲུབ་ཀྱི་འདུག་བསམ་ཡ་གི་འདི་འདྲའི་གི་ཀུན་སློང་ལ་དོགས་པ་སླེབས་པ་ཡིན་ན། ཨ་ནི་འདི་གི་དཀའ་ངལ་ཡོང་གི་རེད་བསམ་གྱི་འདུག་གཞི་རྩའི་ལངས་ཕྱོགས་རྣམ་པ་གཉིས་མོ་བཞི་ག་ཚོད་ཡོང་དགོས་ཡིན་ན་ཡོང་དགོས་ཀྱི་ཡོད་རེད། ཡོད་པ་ཡིན་ན་ད་དུང་ཕ་གི་ནང་ལོགས་ལ་ཡ་གཅིག་གི་བསམ་བློ་བརྡར་ཤ་བཅད་བྱས། ཨ་ནི་རྒྱུ་མཚན་བཤད་བྱས་ར། འདི་འདྲས་བྱེད་ག་ཕ་འདྲས་བྱེད་ག་ཟེར་མི་མང་ཡིན་པའི་ནས་བལྟས། ཨ་ནི་སོ་སོའི་མོས་པ་མཐུན་པའི་ལངས་ཕྱོགས་གཅིག་ལ་ཡ་འགྲོ་ཡ་ཅིག་འདི་སྤྱི་ཚོགས་རང་བཞིན་རེད། རང་བཙན་འཐབ་རྩོད་ཡིན་ནའི་རེད། དམངས་གཙོའི་འཐབ་རྩོད་ག་བ་ཡིན་པ་ཡིན་ནའི། ལྟ་བ་ལངས་ཕྱོགས་ལས་ཀ་བྱེད་སྟངས་མ་འདྲ་ཅིག་ཡོད་པ་རང་བཞིན་རེད། ང་རའི་བསམ་ཚུལ་ལ་ཡ་དབུ་མའི་ལམ་ལངས་ཕྱོགས་ཟིན་གྱི་ཡིན་ནའི་རེད། རང་བཙན་ལངས་ཕྱོགས་ཟིན་གྱི་ཡིན་ནའི་རེད། མཐའ་མའི་དམིགས་ཡུལ་འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཁེ་ཕན། བོད་རྒྱལ་ཁབ་དང་མི་རིགས་ཀྱི་ཕུགས་བསམ་དེ་འདྲ་ཅིག་རེད་བསམ་གྱི་ཡོད། ང་རང་ལངས་ཕྱོགས་བལྟས་པ་ཡིན་ན། གཅིག་གིས་ལོ་50 60 གནས་སྐབས་ཀྱི་ཐོག་ནས་དབུ་མའི་ལམ་གྱི་ལངས་ཕྱོགས་ཟིན་གྱི་ཡོད་ནའི། དེ་འདྲ་ཅིག་དོན་དག་འགྲུབ་ཀྱི་རེད་བསམ་གྱི་ཡོད་ནའི། ལོ་50 60 100 ཟིན་པ་ཡིན་ནའི་བོད་རྒྱལ་ཁབ་དང་མི་རིགས་མུ་མཐུད་ཅིག་གནས་ཡ་ལ། རང་བཙན་གྱི་ལངས་ཕྱོགས་འདི་མུ་མཐུད་ཅིག་གནས་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། དེ་འདྲ་བསམ་བསྡད་ཀྱི་ཡོད། ཀུན་དགའ་བཀྲ་ཤིས་ལགས། ད་ལྟ་གོང་ལ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གསུངས་པ་འདིའི་ནང་གི་ད་སྙིང་པོ་འདི་ལོ་རྒྱུས་ཀྱི་ཐོག་ནས་མུ་མཐུད་ནས་གང་ལྟར་ལོ་རྒྱུས་བོད་མིའི་ཐོབ་ཐང་ཡོད་པ་དེ་མུ་མཐུད་ནས་རྩོད་དགོས་ཀྱི་རེད། གང་ལྟར་དམངས་གཙོའི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡ་ཅིག་བསམ་ཚུལ་མ་མཐུན་པ་དེ་ཡོད་པ་དེ་དགོས་ཀྱི་རེད་ཟེར་བྱས་གསུངས་སོང་། དཔེར་ན་ད་ཁྱེད་རང་གཞུང་ཞབས་ཅིག་རེད་ལ། ཨ་ནི་མ་ཟད་པའི་ད་དབུ་མའི་ལམ་གྱི་ཐོག་ལ་ཡ་ད་ནམ་རྒྱུན་ནས་བཀའ་མོལ་གནང་མཁན་དང་ཡིད་ཆེས་གནང་མཁན་བྱེད་དུས་ཙམ་པ། བོད་མིའི་འཐབ་རྩོད་ཀྱི་ད་ལྟའི་རང་བཞིན་འདི་དབུ་མའི་ལམ་གྱི་ཕྱོགས་ལ་ཡ་ག་རེ་བྱས་ནས་འགྲོ་དགོས་ཀྱི་རེད། ཁྱེད་རང་འདིའི་རྒྱུ་མཚན་གསུང་རོགས་གནང་། ཐོག་མ་དེ་ཡ་ད་རེས་དེ་འདྲས་ཅིག་དུས་ཚོད་ལ་ཡ་རླུང་འཕྲིན་ཁང་ནས་བརྗོད་གཞི་འདི་བདམས་གནང་རྗེས། ཨ་ནི་མང་ཚོགས་ནང་ལ་ཡ་ད་ཕྱོགས་གཉིས་ཀྱི་བསམ་ཚུལ་འགྲོ་ཡ་ལས་རིམ་གོ་སྒྲིག་གནང་འདི་དང་། འདི་ནང་ལ་ཤོག་གསུང་ཡ་དེ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་རེས་དེ་ཡ་མི་གང་གང་ཕེབས་ཡོད་དེ་འདྲ་ཡིན་དུས་ཚང་མ་ལོག་ལ་ཡ་ལས་ཉིན་ལ་འཚམས་འདྲི་ཞུ་ཡ་ཡིན། ད་གཞི་རྩའི་ག་རེ་ཟེར་ན། ང་ཚོ་ད་ལྟའི་བོད་ཀྱི་གནས་སྟངས་འདི་མི་གཅིག་ཏུ་མ་བཟོ་ནས་ཤི་དང་གསོན་གྱི་གནས་བབ་ལ་ཡ་གནས་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲའི་གཅིག་གི་སྐབས་ལ་ཡ་མི་དེ་སྐྱོབ་ཐུབ་ཡག་གི་ཐབས་ཤེས་བྱེད་ཡག་འདི་ ལས་འགན་ནང་ནས་ཨང་དང་པོ་ར་ཆགས་ཡོད་དུས། ད་ང་ཚོ་ལོ་རྒྱུས་རིང་པོ་བཤད་མ་དགོས་བྱས་བྱས། ཨ་ནི་རང་བཙན་རྩོད་ཡག་འདི་ལོ་རྒྱུས་ཀྱི་ཐོབ་ཐང་རེད། འདི་སུ་གཅིག་གིས་དགག་བྱ་བྱེད་མཁན་ཡོད་མ་རེད། ནམ་རྒྱུན་ནས་བོད་དོན་ལ་ཐུགས་སྣང་གནང་མཁན་ཅིག་ཡིན་པ་ཡིན་ན་སུ་གཅིག་གིས་རྩོད་ཆོག་གི་མ་རེད་ཟེར་ལབ་ན་འགྲིག་གི་མ་རེད་ལ། ཐ་ན་གོ་སྐྱབས་མགོན་རིན་པོ་ཆེ་ནས་བྱས་འོ་མི་མང་དཀྱུས་མ་བར་དུ་འདི་རྩོད་ཆོག་གི་མ་རེད་ཟེར་གསུང་མཁན་ཧ་ལམ་ཡོད་མ་རེད། བྱས་ཙང་འདི་འདྲས་ཅིག་གི་གནས་སྟངས་འོག་ལ་ཡ་ང་ཚོས་ད་ལྟ་ག་རེ་བྱས་ནས་བོད་མིའི་སྒྲིག་འཛུགས་དབུ་མའི་ལམ་འོག་སྲིད་བྱུས་ལ་འགྲོ་གི་ཡོད་རེད་ཟེར་ན། ད་བོད་ནང་གི་གནས་སྟངས། ལྷག་པར་དུ་ད་ལྟའི་བོད་ནང་ལ་ཡ་རྒྱ་རིགས་མི་འབོར་ཕོན་ཆེ་ཡོང་བྱས་བྱས་བོད་མི་རིགས་ཆག་ཏུ་འཇིག་གི་སོ་མཚམས་འདི་ལ་ཡ་ད་མི་དུ་མ་སུ་ནས་སྐྱོབ་ཡག་ལ་ཡ་ལམ་ཁ་ཡག་ཤོས་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། ད་1950་ཙམ་ནས་བྱས་བསམ་བློ་བཏང་ད་ལྟ་བར་དུ་ལམ་ཁ་ཡག་ཤོས་དེ་དབུ་མའི་ལམ་མཐོང་གི་ཡོད་ཙང་། ལམ་ཁ་འདིའི་ཐོག་ལ་ཕྱིན་པ་ཡིན་ན་ཨ་ནི་བོད་མི་རིགས་ལ་ཡ་ཁེ་བཟང་དེ་ཆེ་ཤོས་འདུག་བྱས་བྱས་ལམ་ཁ་འདིའི་ཐོག་ལ་འགྲོ་གི་ཡོད་རེད། འདིའི་ཐོག་ལ་ཕྱིན་པ་གཞིར་བཟུང་གིས་དབུ་མའི་ལམ་དེ་ད་དུང་ང་ཚོ་ད་རྒྱ་སྐད་ནང་ཚིག་ཅིག་ཡོད་རེད། འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་འདི་སྤྱི་པའི་སྲིད་བྱུས་བཟོ་འདྲ་ཆགས་བསྡད་ཡོད་རེད། སྤྱི་པའི་ཅ་ལག་བཟོ་འདྲ་ཅིག་ད་འདི་སྤྱི་པའི་ཅ་ལག་ཆགས་ཡ་དེ་གློ་བུར་དུ་བྱུང་ཆོག་ཅིག་མ་ཡིན་པ། བརྒྱུད་རིམ་མང་པོ་ཞིག་འདི་ན་མ་1988་ནས་བྱས་དུས་ད་ལྟ་བར་དུ་དུས་རིམ་བཞིའི་ནང་ལ་ཡ་མི་མང་གི་ཚོགས་འདུ་ཚོགས་པ་རེད། སྤྱི་འཐུས་ལྷན་ཚོགས་གྲོས་ཆོད་བཞག་པ་འདི་འདྲའི་ནང་ནས་ད་མི་མང་64.7%་གྱིས་ལམ་ཁ་འདི་ཡག་ཤོས་འདུག་ལབ་དུས། ད་ལྟ་དབུ་མའི་ལམ་སྲིད་བྱུས་ཟིན་དགོས་ཡ་གི་རྒྱུ་མཚན་འདི་རེད་བསམ་གྱི་འདུག་ཡིན་ནའི་ལས་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་ལྟ་ཚུལ་འདྲ་མི་འདྲ་ཡོད་ཆོག་ཡ་འདི་དང་། ལྟ་ཚུལ་འདྲ་མི་འདྲ་ལ་བརྩི་བཀུར་བྱེད་དགོས་ཡ་འདི་ང་རང་ཚོ་མི་མང་ཚང་མའི་འགན་ཡིན་པ་དེ་མཉམ་དུ་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་ད་ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་སྤྱིར་བཏང་ནམ་རྒྱུན་ནས་ད་ང་དབུ་མ་ལ་རྒྱབ་སྐྱོར་བྱེད་མཁན་ཡིན། ང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་བྱས་ད་མཐོང་ཚུལ་དེ་འདྲ་ཡོད་རེད། རྣམ་པ་གཉིས་ཀ་གི་དྲི་བ་དེ་གཅིག་པ་ཡིན། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོར་ཤུགས་འདི་དང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོར་ཤུགས་འདིའི་ཐོག་ནས་ནང་ཁུལ་བསམ་ཚུལ་མ་མཐུན་པ་དང་ནང་ཁུལ་ཆབ་སྲིད་ཀྱི་ལངས་ཕྱོགས་མ་མཐུན་པའི་ཐོག་ནས་ཅིག་བོད་མིའི་འཐབ་རྩོད་ཀྱི་རང་བཞིན་དཀའ་ངལ་སེལ་ཡ་དེ་ལ་ཡ་གདོང་ལེན་དངོས་སུ་བྱེད་ས་དེ་ལ་ཡ་ནུས་པ་མ་སྤུངས་པ་འདི་ཡོང་གི་ཡིན་ན་མེད་ན། འདི་ངོས་ལེན་གནང་གི་ཡིན་ན་མེད་ན། སྐུ་ངོ་བཀྲ་ཤིས་ལགས་གསུངས་དང་། ག་རེ་ཟེར་དགོས་རེད། ལངས་ཕྱོགས་མ་འདྲ་གཉིས་ཀྱི་སྤྱི་ཚོགས་ནང་ལ་ཡོད་དུས་མིའི་སྤྱི་ཚོགས་རེད། རང་བཞིན་གྱི་སྐད་ཆ་མཐོ་དམའ་ཚོ་སྣ་ཚོགས་ཡོང་གི་ཡོད་རེད། ཡིན་ནའི་ལས་ང་ཚོས་བསམ་བློ་དེ་ག་རེ་བཏང་དགོས་རེད་ཟེར་ན། ཁྱེད་རང་གིས་སྔོན་ལ་ཡ་ལངས་ཕྱོགས་གང་རུང་ཅིག་ལ་ཡ་རྒྱབ་སྐྱོར་མ་བྱས་གོང་ལ་ཡ། ཡང་མིན་ན་དགག་བྱ་མ་བྱས་གོང་ལ་ཡ་ལངས་ཕྱོགས་འདི་གཉིས་ཀྱི་བྱུང་སྟངས་དང་དེའི་བརྒྱུད་རིམ་ལ་ཡ་ཆ་ཚང་ཞིག་རྒྱུས་མ་ལོན་པ་བྱས་བྱས། མི་ཁག་ཅིག་གིས་ཨ་ནི་ཆབ་སྲིད་ཀྱི་སྡིངས་ཆ་འདྲ་མི་འདྲ་བེད་སྤྱོད་བཏང་བྱས་སྐད་ཆ་བཤད་པ་ལ་ཡ་མགོ་འཁོར་བྱས་ཨ་ནི་གང་རུང་ཅིག་ལ་ཕྱིན་པ་ཡིན་ན་དེ་མི་མང་གི་རྣམ་དཔྱོད་ཀྱིས་མ་འདང་བ་རེད། དཔེར་ན་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་རེད། ཨ་ནི་ཡག་པོ་རེད་བྱས་པས་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ཐོག་མར་དགོངས་འཆར་དེ་གནང་བ་རེད། དགོངས་འཆར་གནང་ནས་བརྒྱུད་རིམ་མང་པོ་ཅིག་གི་དུས་རིམ་བཞི་ཡོད་རེད་ད། དེ་ཞིབ་ཕྲ་ཞུས་ན་ཚར་གི་མ་རེད། དུས་རིམ་བཞིའི་དེ་ནང་ལོགས་ལ་ཡ་ཚོགས་འདུ་འདྲ་མི་འདྲ་ཚོགས་པ་རེད། གདམ་བྱ་འདེམས་བྱེད་ཀྱི་ཚོགས་འདུ་ཚོགས་པ་རེད། མི་མང་གི་འོས་བསྡུས་པ་རེད། དམིགས་བསལ་ཚོགས་ཆེན་ཚོགས་པ་རེད། འདི་འདྲས་བྱེད་དུས་ད་མི་མང་64.7%་གྱིས་ལམ་ཁ་དེ་འགྲོ་གི་ཡིན་ལབ་དུས་དེའི་བརྒྱུད་རིམ་དེ་ཆ་ཚང་ཤེས་ནས་ཨ་ནི་དོ་བདག་གང་རུང་གཅིག་གིས་འདི་ལ་ཡ་དགོས་པའི་རྒྱུ་མཚན་མཐོང་བྱས་རྒྱབ་སྐྱོར་བྱས་པ་ཡིན་ན་འདི་རྒྱབ་སྐྱོར་དེ་ཡང་དག་པ་རེད། ད་ག་ནང་བདག་གིས་རང་བཙན་ལ་ཡང་རྒྱབ་སྐྱོར་གནང་མཁན་ཅིག་ཡིན་པ་ཡིན་ནའི་ལས་ཁོ་ག་རེ་ཟེར་ན་བོད་མི་རིགས་ཀྱི་དོན་དག་ལ་འཐབ་རྩོད་ཡིན་དུས་རང་བཙན་རྒྱབ་སྐྱོར་གནང་མཁན་ལ་ཡང་གཅིག་ཡང་ཁ་ཅིག་ག་རེ་ཟེར་ན་འདི་འགྲིག་གི་ཡོད་མ་རེད་མདོག་མདོག་བཤད་པ་ཡིན་ནའི་འདི་འགྲིག་གི་ཡོད་མ་རེད། ད་ག་ནང་བདག་གིས་ག་རེ་ཟེར་ན་རང་བཙན་གྱི་འདོད་ཚུལ་འཛིན་གནང་མཁན་གང་རུང་གཅིག་གིས་གཏམ་བཤད་གནང་བ་ཡིན་ནའི་རེད། རྩོམ་ཡིག་སྤེལ་གནང་བ་ཡིན་ནའི་འདིའི་ནང་ལོགས་ལ་ཡང་རྒྱུ་མཚན་ལྡན་པ་གསུང་དགོས་རེད་མ་གཏོགས། ད་ག་ཅིག་ག་རེ་ཟེར་དགོས་རེད། ཧ་ལམ་མ་སོང་ནས་ཅིག་བོད་གཞུང་གི་བྱབས་སྐྱེལ་ཡོད་རེད་མདོག་མདོག་རྒྱལ་བ་རིན་པོ་ཆེ་གི་བྱབས་སྐྱེལ་ཡོད་རེད་མདོག་འདི་འདྲས་བྱས་པ་ཡིན་ན་མང་ཚོགས་ནང་ལ་ཡང་འགྲེལ་བཤད་དེ་ལོགས་ཀ་འགྲོ་གི་ཡོད་རེད། འོ་འདི་འདྲས་དགོངས་པ་བཞེས་གལ་ཆེན་པོ་རེད་བསམ་གྱི་འདུག་བསྟན་འཛིན་ལགས་དྲི་བ་དེ་གཅིག་པ་རེད། ཁྱེད་རང་གི་ནམ་རྒྱུན་གཟིགས་ཚུལ་འདི་འདྲས་བྱུང་གི་ཡོད་ན་ད་གང་ལྟར། ལངས་ཕྱོགས་མ་འདྲ་བ་གཉིས་ཀྱི་འཐབ་རྩོད་ཀྱི་རང་བཞིན་དེ་ཤུགས་ཆེ་ཐག་ཆོད་ནས་ཨ་ནི་ཅིག་དཀའ་ངལ་སེལ་ཡག་ལ་གདོང་ལེན་བྱ་ཡུལ་དེ་ལ་ཨ་ནི་གཅིག་གི་ནུས་པ་མཉམ་སྤུངས་ཀྱི་ནུས་པ་སྤུངས་མ་ཐུབ་ཡ་དེ་འདྲས་ཅིག་དཀའ་ངལ་ཅིག་གཟིགས་ཀྱི་ཡོད་ན་མེད་ན། དཀའ་ངལ་ཅིག་མཐོང་བསྡད་ཀྱི་འདུག་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ད་ཆབ་སྲིད་ལངས་ཕྱོགས་འདི་ད་བཙན་བྱོལ་གཞུང་གི་ཆབ་སྲིད་ལངས་ཕྱོགས་ད་ལྟ་ག་འདྲ་ཡོད་པ་ཡིན་ནའི་འདི་ནང་བཞིན་རྒྱལ་བ་རིན་པོ་ཆེའི་ངོས་ནས་ད་དང་དབུ་མའི་ལམ་གྱི་ལམ་སྟོན་གནང་པ་ལམ་སྟོན་ད་ག་རང་བཞེངས་ཕྱོགས་ཅིག་མུ་མཐུད་ཅིག་གནས་སྡོད་ཡ་ཅིག་ཡོད་རེད་བ། ང་རང་བཙན་རྩོད་མཁན་ལྷག་པར་དུ་རང་བཙན་ལྟ་བ་བརྟན་པོ་ཡོད་བསྡད་མཁན་མི་རང་བཞིན་ཁོ་རང་རང་དབང་ལ་དགའ་བོ་ཡོད་བསྡད་མཁན་དེ་འདྲ་ཅིག་ཡིན། འདི་འདྲ་ཡིན་པ་ཡིན་ནའི་ང་རའི་བསམ་ཚུལ་ལ་བཙན་བྱོལ་གཞུང་དང་རྒྱལ་བ་རིན་པོ་ཆེའི་བཞེངས་ཕྱོགས་འདི་འགྲིག་པ་ཅིག་དང་འདི་མུ་མཐུད་བྱས་གནས་དགོས་ཀྱི་རེད་བསམ་མཁན་ཅིག་ཡིན། ཡིན་ནའི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཡོང་ཡ་འདི་བཙན་བྱོལ་གཞུང་གི་ལངས་ཕྱོགས་ཟིན་པ་འདི་མ་རེད། ད་ལྟ་བཙན་བྱོལ་ བཙན་བྱོལ་སྤྱི་ཚོགས་ནང་ལ་དཀའ་ངལ་ཡོང་ཡ་འདི་རྒྱལ་བ་རིན་པོ་ཆེས་བཀའ་གནང་བ་རེད། འདི་དང་མ་མཐུན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་གྱི་ཡོད་རེད། འདི་ལ་འགལ་ཟླ་འགྲོ་གི་ཡོད་རེད་བསམ་ཡས་ཀྱི་བསམ་ཚུལ་འཁོར་གྱི་ཡོད་ནའི་རེད། ཡང་ན་འདི་གི་ཐོག་ནས་སྤོབས་པ་འདྲ་ཅིག་ཐོག་ནས་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་ད། ང་དབུ་མའི་ལམ་ཡིན་ད། འདི་གི་དབྱེ་འབྱེད་ཆགས་འགྲོ་གི་འདུག་བ། ང་དབུ་མའི་ལམ་བྱེད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་ལབ་དུས་ཨ་ནི་ཁྱེད་རང་ཚོ་རང་བཙན་བྱེད་མཁན་རེད། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་མ་རེད་ལབ་ཡ་ཅིག་འདི་གི་དབྱེ་འབྱེད་ཀྱི་རང་བཞིན་ཆགས་འགྲོ་གི་འདུག་བྱས་ཙང་འདི་གི་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་ཡོད། ད་འདི་འདྲས་ཅིག་འཕྲད་ཡོང་དུས་ཨ་ནི་རང་བཙན་ལངས་ཕྱོགས་འཛིན་མཁན་དེ་ཚོ་ཨ་ནི་མ་འདྲ་ཅིག་དང་ཁག་ཁག་ཅིག་ཡང་ན་བཀའ་མ་བརྩི་མཁན་ཅིག་ཡང་ན་བོད་གཞུང་ལ་གུས་བརྩི་མ་ཞུ་མཁན་ཅིག་འདི་འདྲས་ཅིག་ཆགས་ཡ་གི་ཉེན་ཁ་ཆགས་ཡོང་དུས་མི་སུ་ཡིན་ནའི་འདོད་པ་ཡོད་མ་རེད། སོ་སོའི་རྩ་དོན་དོན་དག་ལས་ཀ་བྱེད་ཀྱི་ཡོད་རེད། འདིའི་སྒང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་མ་བརྩི་མཁན་འདྲ་བོ་ཅིག་གི་རྣམ་པ་འདྲ་ཅིག་སྟོན་པ་ཡིན་ན། དཔེར་ན་ང་ལ་མི་འགའ་ཤས་ཀྱིས་ལབ་མྱོང་། ཁྱེད་རྒྱལ་བ་རིན་པོ་ཆེའི་བཀའ་བརྩི་གི་ཡོད་མ་རེད་ཟེར་ལབ་འདི་འདྲའི་ལབ་མཁན་བྱུང་མྱོང་། རྒྱལ་བ་རིན་པོ་ཆེའི་བཀའ་ཟེར་མཁན་དེ་ང་ནི་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། གཅིག་གིས་ག་ལབ་དགོས་རེད། ཆོས་ཕྱོགས་འདི་ན་ནི་ད་དུས་གསུམ་སངས་རྒྱས་ཀྱི་སངས་རྒྱས་རེད་ཟེར་ལབ་ཀྱི་ཡོད་པ་རེད། ཆབ་སྲིད་ནང་ལོགས་ལ་བལྟས་པ་ཡིན་ན་གཅིག་བོད་རྒྱལ་ཁབ་དང་མི་རིགས་གཅིག་པུ་མ་ཡིན་པ། ཐ་ན་རྒྱ་ནག་ནང་ལོགས་ལ་བསྡད་པ་དགོངས་པ་བཞེས་ཐུབ་མཁན་དེ་འདྲས་ཅིག་འདི་འདྲས་ཅིག་ང་མི་དཀྱུས་མ་ཅིག་གིས་སྒྲུབ་ཐུབ་ས་མ་རེད། ང་མི་དཀྱུས་མ་ཅིག་གིས་བསམ་བློ་བཏང་ཡིན་ན་བོད་རྒྱལ་ཁབ་དང་མི་རིགས་མ་གཏོགས་ང་ཕྱི་ལོགས་ཞེ་དྲག་བསམ་བློ་བཏང་ཐུབ་ཀྱི་མེད། བཏང་ཐུབ་ཀྱི་མེད་པ་སོང་ཙང་ང་རའི་གི་ག་ལབ་དགོས་རེད། དམའ་ས་འདྲ་བོ་ཅིག་ངས་མཐོང་གི་འདུག་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་འདི་ག་ཚོད་ངས་སྒྲུབ་ཐུབ་ས་མ་རེད། ངས་ག་རེ་སྒྲུབ་ཐུབ་ས་རེད་ཟེར་ན། སོ་སོའི་སྒེར་གྱི་མི་ཚེ་ནང་ལོགས་ལ་ཡ་སྒེར་གྱི་དོན་དག་གཅིག་པུ་མ་བྱས་པ་འཐབ་རྩོད་དོན་དག་ལ་ཡ་དཀའ་ལས་རྒྱག་ཡ་ཅིག་ངོ་དེ་ནི་མཐོང་ཐུབ་ཀྱི་ཡོད། བྱས་ཙང་འདི་འདྲའི་ཅིག་གི་བསམ་བློ་ཞིག་མཐོང་པ་ཡིན་ན་ཨ་ནི་འདིའི་དབྱེ་འབྱེད་དེ་མཐོང་གི་མ་རེད་བསམ་གྱི་འདུག་ཡིན་ནའི་ད་ལྷག་པར་དུ་བོད་གཞོན་ལྷན་ཚོགས་འདྲ་བོ་ཅིག་ལ་ཡ་ད་རྒྱལ་བ་རིན་པོ་ཆེའི་བཀའ་མ་བརྩི་བའི་གི་ཚོགས་པ་རེད་ཟེར། རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་མཁན་གྱི་ཚོགས་པ་རེད་ཟེར་ལབ་པ་ཡིན་ན་ད། བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་ལྷན་ཚོགས་ཀྱིས་ལོ་40་ནང་ལོགས་ལས་ཀ་འདི་ག་བྱས་ཡོད་རེད། ད་ད་ལྟ་སྤྱི་ཚོགས་ནང་ལོགས་ཁག་པོ་ཞེ་པོ་ཅིག་ཆགས་རེད། དེ་ཚོ་ལ་ཡིན་པ་ཡིན་ནའི་ད་ལྟ་ཁྱེད་རང་གོང་གསུངས་པ་རེད། ད་འདི་སྤྱི་ཚོགས་ནང་ལ་མཐོང་ཚུལ་སྣ་ཚོགས་ཡོང་གི་རེད། དབུ་མ་དང་རང་བཙན་གྱི་ད་ནང་ལོགས་ཀྱི་འཐབ་རྩོད་འདི་ངེས་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་མཁན་རེད། ད་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་མཁན་ལ་ངོས་འཛིན་བྱེད་མཁན་དང་རྒྱལ་བ་རིན་པོ་ཆེའི་བཀའ་མ་སྒྲུབ་མཁན་ངོས་འཛིན་བྱེད་མཁན་རེད་ཟེར་མཁན་འདི་མཐོང་ཚུལ་སྣ་ཚོགས་ཅིག་ཡོང་མདོག་ཁ་པོ་རེད་བསམ་གི། ཡིན་པ་ཡིན་ནའི་ཕྱོགས་གཉིས་ཀའི་ཐོག་ནས་དབུ་མ་དང་རང་བཙན་གཉིས་ཀ་རྩོད་མཁན་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཅིག་བེད་སྤྱོད་ཞུ་སྟངས་ཀྱི་ཐོག་ནས་མཚན་འགྲེང་སྟངས་ཀྱི་ཐོག་ནས་ནོར་བ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་རང་བཙན་འཐབ་རྩོད་བྱེད་མཁན་ཅིག་ངོས་ནས་སྐྱབས་མགོན་རིན་པོ་ཆེའི་མཚན་ཅིག་ལུང་འདྲེན་ཞུས་པའི་སྐབས་ལ་ཡིན་ནའི་རེད། བེད་སྤྱོད་ཞུས་པའི་སྐབས་ལ་ཡང་ནོར་བ་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་དབུ་མའི་ལམ་གྱི་རྒྱབ་སྐྱོར་ཞུ་མཁན་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་དྲངས་པའི་སྐབས་ལ་ཡང་ཅིག་འགྲིག་པ་དང་མ་འགྲིག་པ་ནོར་བ་ཡང་ན་བེད་སྤྱོད་ལོག་པར་ཕྱིན་པ་དེ་འདྲ་ཡོང་གི་ཡོད་རེད་ཡོད་མ་རེད། ཁྱེད་རང་དང་པོ་ཅིག་གསུངས་ན། ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡང་རང་བཙན་རྩོད་མཁན་ཅིག་གི་ངོས་ནས་རྒྱལ་བ་རིན་པོ་ཆེའི་བཀའ་ནོར་བ་དེ་འདྲ་བེད་སྤྱོད་ག་ཚོད་ད་རྒྱལ་བ་རིན་པོ་ཆེའི་བཀའ་ལུང་དྲངས་ཡ་དེ་ཅིག་བེད་སྤྱོད་གཞན་དག་ཅིག་བྱས་བྱས་ཡང་མིན་ན་སྐྱབས་མགོན་རིན་པོ་ཆེ་ལ་མཇལ་སྟངས་དང་འགྲེལ་བཤད་ཞུ་སྟངས་ཅིག་ཡོད་རེད། དེ་མ་འདྲ་ཅིག་གི་ཐོག་ནས་མི་མང་གི་མཐོང་ཚུལ་དེ་ཡོང་སྲིད་པ་དེ་འདྲ་རེད་པས། སྤྱིར་བཏང་དེ་འདྲ་ད་2012་ཀྱི་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་ཕ་གི་ལ་དྭགས་ལ་ཡ་ཨ་ནི་མི་མང་བཀའ་སློབ་གནང་བའི་སྐབས་ལ་ཡ་གསལ་པོ་གསུངས་སོང་། ཨ་ནི་བོད་གཞོན་ལྷན་ཚོགས་དང་ཨ་ནི་སྒེར་འགའ་ཤས་ཅིག་གི་ཐོག་ནས་ཨ་ནི་བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས་ཐོག་ནས་ཐུགས་ཕམ་བྱུང་སོང་ཞེས་གསུངས་སོང་། གསུངས་ཡོད་དུས་དེ་འདྲའི་གི་ཐོག་ནས་ནོར་འཁྲུལ་ཕྱིན་པ་ཅིག་སྤྱི་ཚོགས་ནང་ལོགས་ཡ་ཡོང་གི་ཡོད་རེད་བསམ་གི་ཡོད། ག་ན་ནོར་འཁྲུལ་རྩ་བ་མེད་པའི་གི་སྤྱི་ཚོགས་ཅིག་མ་རེད་ང་ཚོ། ཡིན་ན་འདི་ང་རའི་འདུག་བསམ་བཏང་ཡོང་དུས་འདི་རང་བཙན་རྩོད་མཁན་གཅིག་པུ་རེད་བསམ་གི་མེད་དེ། འདི་རང་བཙན་རྩོད་མཁན་གཅིག་པུ་གི་ནོར་འཁྲུལ་དང་ཨ་ནི་ཡང་དབུ་མའི་ལམ་རྩོད་མཁན་གྱི་ནོར་འཁྲུལ་རྩ་བ་ཉིད་ནས་མེད་པ་ཅིག་འདི་བརྩི་གི་མེད། འདི་སྤྱི་ཚོགས་ཁྱོན་ཡོངས་ལ་ཡ་ལངས་ཕྱོགས་འཛིན་སྟངས་དབྱེ་འབྱེད་བྱེད་སྟངས་ཀྱི་ཐོག་ནས་དཀའ་ངལ་ཅིག་ཡོང་གི་ཡོད་རེད་བསམ་གི་ཡོད། འདི་སྔོན་མ་ཡོང་མ་ཚད་མིའི་སྤྱི་ཚོགས་ཡིན་པ་སོང་ཙང་མ་འོངས་པ་ལ་མུ་མཐུད་ཅིག་ཡོང་གི་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་ངས་དང་ཆོས་ཐོག་མར་ཞུ་ཡ་དེ་ཀུན་སློང་དེ་གལ་ཆེན་པོ་རེད་བསམ་གི་ཡོད། ཀུན་སློང་གི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ད་ཚིག་སྦྱོར་ཡིན་ནའི་རེད། ཡང་ག་རེ་བྱས་ལངས་ཕྱོགས་འཛིན་སྟངས་ཡིན་ནའི་རེད། འགྲེལ་བརྗོད་བྱེད་སྟངས་ཡིན་ནའི་རེད། འདི་འདྲའི་ནོར་འཁྲུལ་སུ་ནས་ཡོང་སྲིད་ཀྱི་རེད། འདི་འཇིག་རྟེན་ཆོས་ཉིད་རེད་བསམ་བསྡད་ཀྱི་ཡོད། བྱས་ཙང་ཀུན་སློང་དེ་གལ་ཆེ་ཤོས་རེད་བསམ་གྱི་ཡོད། བོད་རྒྱལ་ཁབ་དང་མི་རིགས་དོན་དག་ལས་ཀ་ཅིག་བྱེད་ཀྱི་ཡོད་ན་ལས་ཀ་བྱེད་སྟངས་ལ་བལྟས་ན་ང་ཡིན་ནའི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ང་རང་བསམ་པ་རྣམ་དག་ཡིན་པའི་ཁུལ་ཡིན། ལོ་20་ཙམ་ཅིག་ལས་ཀ་བྱེད་བསྡད་ཡོད་རེད། ཏན་ཏན་ནོར་འཁྲུལ་ཕྱིན་ཡོད་ཀྱི་རེད། ངས་སྐད་བཤད་སྟངས་ལས་ཀ་བྱེད་སྟངས་མི་མཉམ་དུ་མཐུན་སྒྲིལ་བྱེད་སྟངས་ཏན་ཏན་ཕྱིན་ཡོད་ཀྱི་རེད། སྐུ་ངོ་ལགས་ཁྱེད་རང་འདི་ཐོག་ག་རེ་གསུང་ཡ་ཡིན་ན། འདི་བརྩོན་འགྲུས་ལགས་གསུང་ཡ་འདི་ངས་མོས་མཐུན་ཡོད། ཁ་སང་མི་གཅིག་གིས་མི་སུ་ཡིན་ནའི་ལས་སྐྱོན་མེད་པ་ཡོད་པ་ནོར་འཁྲུལ་ཕྱིན་ན་ཡོ་བསྲང་བྱེད་དགོས་རེད། ནོར་འཁྲུལ་གྱི་ཁྱད་ཆོས་འདི་ལ་ཡ་བཟོ་བཅོས་རྒྱག་ཡ་ཡོད་པ་དེ་རེད། སྡིག་པའི་ཁྱད་ཆོས་འདི་ལ་དག་ཡ་ཡོད་པ་དེ་རེད། དེའི་དཔེ་དང་གཅིག་པུ་ནོར་འཁྲུལ་ཕྱིན་པའི་སྐབས་ལ་ཡ་ཁོ་མི་སྤྱི་པའི་དོན་དག་ཡིན་དུས་ནོར་འཁྲུལ་ཕྱིན་པ་ཡིན་ནའི་ནོར་འཁྲུལ་དེ་ལ་ཡ་ཞེ་པོ་ཅིག་ཧང་སང་ཡ་མེད་པ། དེ་ངོས་ལེན་གྱི་ཐོག་ནས་ཨ་ནི་བསྐྱར་དུ་མང་ཚོགས་ནང་ལས་ཀ་བྱེད་པའི་སྐབས་ལ་ཡ་ངས་ཐལ་ཆ་དེ་འདྲ་མ་འགྲོ་ཡག་བསམ་བཏང་ཡ། དཔེར་ན་དབུ་མ་རྩོད་མཁན་ཡིན་ནའི་རེད། རང་བཙན་འཐབ་རྩོད་ང་ཚོའི་མཐའ་མའི་ཕུགས་ཀྱི་དམིགས་ཡུལ་དེ་བོད་མི་མང་གི་དཀའ་ངལ་སེལ་ཡ་དེ་ང་ཚོའི་ཕུགས་ཀྱི་དམིགས་ཡུལ་རེད་དེ། བསྒྲུབ་བྱ་དེ་རེད། ང་ཚོའི་འདི་བསྒྲུབ་བྱ་ལ་ཡ་ད་ལྟ་ག་རེ་ཟེར་ན་ལྟ་ཚུལ་མ་འདྲ་དང་ལམ་ཁ་མ་འདྲ་གཉིས་ཀྱི་ཐོག་ནས་འགྲོ་གི་རེད། བྱས་ཙང་འདི་འདྲ་ཡིན་དུས་ལྟ་ཚུལ་མ་འདྲ་དང་ལམ་ཁ་གཉིས་ཐོག་ལ་འགྲོ་བའི་འགྲེལ་བརྗོད་བྱས་པའི་སྐབས་ལ་ཡ། ད་ལྟ་འདི་ནས་གཙོ་སྐྱོང་གནང་མཁན་གསུམ་ནང་དུ་སྐྱབས་མགོན་རིན་པོ་ཆེའི་མཚན་དྲངས་ཀྱི་ཡོད་ནའི་རེད། བོད་མིའི་སྒྲིག་འཛུགས་དབུ་ཁྲིད་ཀྱི་མཚན་དྲངས་ཀྱི་ཡོད་ནའི་རེད། དེའི་ནང་ལ་ཡ་དཔེ་སྣང་བ་དག་པའི་བཀའ་མོལ་མ་གནང་བྱས་བྱས། ཏོག་ཙམ་དངོས་ཡོད་གནས་ཚུལ་དང་མཐུན་པ་ཞིག་བཀའ་མོལ་གནང་ཐུབ་ན། འདི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཏན་ཏན་གྱི་ཉུང་རུ་འགྲོ་ཡག་ལ་ཡ་ཏན་ཏན་ཕན་ཐོགས་ཡོད་རེད་བསམ་གྱི་འདུག་ད་ཉུང་རུ་འགྲོ་ཡག་གི་ཐབས་ཤེས་ཡག་ཤོས་དེ་ག་རེ་རེད་ཟེར་ན། ང་རང་ཚོ་ནམ་རྒྱུན་ནས་ཆབ་སྲིད་འཚོ་བའི་ནང་ལ་མཉམ་ཞུགས་གནང་མཁན། ད་ད་རེས་འདིར་ཕེབས་བསྡད་པའི་རྣམ་པ་ཚོ་ནང་དག་གིས་ག་དུས་ཡིན་ནའི་ལས་བོད་སྤྱི་པའི་དོན་དག་དགོངས་པ་བཞེས་མཁན་དེ་ཚོའི་ཐོག་ནས་ཕྱོགས་གཉིས་ཀྱི་བཤད་སྟངས་འགྲེལ་བརྗོད་དེ་ལ་ཡ་སུ་ལ་ཡ་ཁུངས་ལུང་རྒྱུ་མཚན་འདུག་དེ་འདྲའི་ཅིག་གི་དགོངས་པ་བཞེས་རྗེས། ཨ་ནི་ཁུངས་ལུང་རྒྱུ་མཚན་ཡོད་པ་འདི་ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་མང་ཚོགས་ཀྱི་ནང་ལོགས་ལ་ཡང་སྤེལ་ཐུབ་པ་ཡིན་ན། ཨ་ནི་རང་བཙན་རྩོད་མཁན་ཡིན་ནའི་རེད། དབུ་མ་རྩོད་མཁན་མཐའ་མའི་བབས་ས་དེ་ང་ཚོ་བོད་ནང་མི་མང་ལ་ཡང་དཀའ་ངལ་སེལ་ཡག་བབས་ཡག་འདི་གལ་ཆེན་པོ་རེད། འདི་འཐབ་རྩོད་བྱེད་པའི་བརྒྱུད་རིམ་ནང་ལོགས་ང་ཚོས་གལ་ཆེན་པོ་ཅིག་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། ང་ཚོས་འདི་འདྲས་ཅིག་བྱས་པ་ཡིན་ན། འདི་འདྲས་ཅིག་བཤད་པ་ཡིན་ན། འདི་བོད་མི་མང་ལ་གྱོང་རག་གི་འདུག་མི་འདུག་འདི་ང་ཚོའི་རྩ་དོན་གྱི་ཨ་མ་དེ་རེད། བོད་མི་མང་ལ་གྱོང་ཅིག་རག་གི་ཡོད་པ་ཡིན་ན། ང་ཚོ་ག་འདྲས་རྩོད་པ་ཡིན་ན་ལས་འདི་འགྲིག་གི་ཡོད་མ་རེད། འདི་གཞི་རྩ་བཞག་བྱས་ང་ཚོ་འབད་བརྩོན་གནང་བ་ཡིན་ན། སྤྱི་ཚོགས་ནང་ལ་ཏོག་ཙམ་དཀའ་ངལ་ཡོད་པ་འདི་ད་ལྟ་སྐྱབས་མགོན་རིན་པོ་ཆེས་འདིར་ཞུ་གཏན་འཇགས་ཡོད་རེད། ཏན་ཏན་སེལ་ཡག་ལ་ཡ་ང་ཚོ་དཀའ་ངལ་ཡོད་མ་རེད་བསམ་གྱི་འདུག་ད་གིན་ཀུན་དགའ་ལགས་ཀྱིས་འགོ་བརྗོད་ཀྱི་གཏམ་བཤད་འདི་གནང་པའི་སྐབས་ལ་ཡ། དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་བསམ་བློ་བཏང་ས་གཅིག་འདི་ད་ད་ལྟ་བོད་ཤི་གསོན་གྱི་གནས་སྐབས་འདི་འདྲ་ཅིག་ལ་ཡ་དགོངས་བྱས། ད་ཛ་དྲག་མྱུར་སྐྱོབ་ཀྱི་ཆབ་སྲིད་ལངས་ཕྱོགས་ཅིག་གསུངས་སོང་། ཡིན་པ་ཡིན་ནའི་བོད་རང་བཙན་ཟེར་ཡ་འདི་བོད་རང་བཙན་རྩོད་མཁན་གྱི་ངོས་ནས་ཟེར་དུས་མི་མང་གི་ག་ད་ལོ་རྒྱུས་ཐོག་གི་ཐོབ་ཐང་ཅིག་ལ་ཡ་ཟེར་གྱི་ཡོད་རེད། ཡིན་དུས་ཙམ་པ་ཕྱོགས་ཚང་མ་གཅིག་རང་བཙན་གྱི་ཐོག་ལ་ཡ་རྩོད་བྱས། གང་ལྟར་ལོ་ད་གིན་གོང་ལ་བསྟན་འཛིན་བརྩོན་འགྲུས་ལགས་གསུངས་པ་ནང་བཞིན་ཅིག་ལོ་50 20 50་དེ་འདྲས་ཀྱི་ད་མ་འོངས་པའི་དུས་ཚོད་ཐུང་ཐུང་ཅིག་མ་ཡིན་པར་ཕུགས་རྒྱང་རིང་པོ་བསམ་པ་ལ་རང་བཙན་མ་རྩོད་བར་དུ་ཅིག་འཐབ་རྩོད་བྱས་བྱས་རང་བཙན་ཁོ་རང་སྒྲུབ་ཡག་ལ་ཡ་འབད་བརྩོན་བྱས་པ་ཡིན་ན་དེ་སྐྱོན་ཅིག་ག་རེ་གཟིགས་ཀྱི་འདུག་ལར་སྤྱིར་བཏང་ང་ར་ད་འདུག་ཐད་ཀར་ཞུས་པ་ཡིན་ན། ད་ང་ཐོག་མར་རྒྱ་གར་སླེབས་དུས་ཙམ་པ་ལ་ཡ་ལོ་19་རེད། ངས་ལོ་19་བོད་ནང་འཚོ་བ་སྐྱེལ་བ་རེད། ལོ་30་ཐམ་པ་རྒྱ་གར་ནང་འཚོ་བ་སྐྱེལ་བ་རེད། དེའི་ནང་ནས་ཐའེ་ཝན་ལ་ལོ་6་བསྡད་པ་རེད། ཨ་མི་རི་ཀ་ལོ་6་བསྡད་པ་རེད། ངས་སྤྱི་ཚོགས་མང་པོ་ཞིག་མཐོང་ཡོད་རེད། དེ་ཡིན་དུས་རང་བཙན་འཐབ་རྩོད་བྱེད་མཁན་གྱི་སེམས་ཤུགས་དང་། རང་བཙན་འཐབ་རྩོད་བྱེད་མཁན་གྱི་དམིགས་ཡུལ་དེ་ཚོ་ལ་ཡ་ངས་ག་དུས་ཡིན་ནའི་རྗེས་སུ་ཡི་རང་ཞུ་གི་ཡོད། ང་ཚོའི་ཐོབ་ཐང་རེད། འདི་ཐོབ་ཐང་རེད་ཟེར་བྱས་ང་ཚོའི་གཞུང་གིས་གསུང་གི་ཡོད་རེད། ཚང་མས་འདི་ཐོབ་ཐང་རེད་མ་གཏོགས་འདི་སུ་གཅིག་གིས་འཕྲོག་ཐུབ་ཡ་ཡོད་མ་རེད། ད་ཡིན་ནའི་ལས་ད་ལྟ་ག་རེ་རེད་ཟེར་ན། ངའི་ལྟ་སྟངས་བྱས་པ་ཡིན་ན། ད་ལྟ་ང་ཚོ་རང་བཙན་གྱི་ལམ་ཁ་ལ་ཕྱིན་པ་ཡིན་ན། ད་ལྟའི་གནས་བབ་ལ་བོད་ནང་གི་གནས་སྟངས་རེད། རྒྱལ་སྤྱིའི་ཐོག་གི་གནས་བབ་རེད། རྒྱ་རིགས་སྤྱི་ཚོགས་ཀྱི་གནས་སྟངས་ཐོག་ནས་ད་ལྟའི་གནས་བབ་འདི་འགྲུབ་ཡ་མི་འདུག་ལམ་ཁ་ཞིག་འདུག་སྟེ་ང་ཕྱིན་སླེབས་ཀྱི་མི་འདུག་འདི་ངའི་ལྟ་སྟངས་རེད། ད་འདི་ལས་ག་རེ་ཟེར་ན་ལམ་ཁ་གཞན་དག་ཞིག་འདུག་ལམ་ཁ་གཞན་དག་དེ་ཕྱིན་པ་ཡིན་ན་སླེབས་ཡག་རེ་བ་ཆེ་འདུག་ད་ད་ལྟ་དཀའ་ངལ་དེ་ག་རེ་ཆགས་ཡོད་རེད་ཟེར་ན། བོད་ནང་ལོགས་ལ་ཡ་ང་ཚོ་མི་རབས་བརྗེ་པོ་བརྒྱབ་ཚར་རེད། ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་140་ལྷག་བྱུང་བ་རེད། འདི་གའི་ཚང་མ་ལོག་དེ་ཆ་སྙོམས་ལོ་ཚད་འདི་ལོ་20་ནས་30་རེད། བརྒྱ་ཆ་80་ཡན་ཆད་དེ་རྒྱལ་བ་རིན་པོ་ཆེ་ཞལ་མཇལ་མྱོང་ཡོད་མ་རེད། 59་འི་གོང་གི་སྤྱི་ཚོགས་མཐོང་མྱོང་ཡོད་མ་རེད། བྱས་ཙང་འདི་འདྲས་ཅིག་གི་གནས་སྟངས་ཀྱི་འོག་ལ་ཡ་ང་ཚོས་ག་རེ་ཟེར་ན་འཐབ་རྩོད་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ད་ད་ལྟ་བོད་ནང་མི་མང་འདི་དཀའ་ངལ་སེལ་ཡག་ལ་ཡ། ད་རྒྱ་རིགས་ཞེ་པོ་ཅིག་ཡོང་དུས་བོད་མི་རིགས་ངོ་བོ་དེ་བརླག་ཡག་གི་ཉེན་ཁ་ཡོང་དུས། ཨ་ནི་ཐོག་མར་ག་རེ་ཟེར་ན་དབུ་མའི་ལམ་གྱི་དགོངས་གཞི་འདི་རེད་མ་གཏོགས། ང་ཚོས་ཐོག་མར་51་ལ་ཡ་ཆིངས་ཡིག་དོན་ཚན་17་བཞག་དེ་ནས་59་ལ་ཡ་རྒྱལ་བ་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཞབས་བཅགས་ནས་བྱས་ནས་ད་ལྟ་བར་དུ་འབད་བརྩོན་མ་བྱས་པ་ཁྱོན་ནས་མ་རེད། འདི་ངས་ཚང་མས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་འབད་བརྩོན་རིམ་པ་གནང་ཡོད་རེད། དེ་ལས་ད་འབད་བརྩོན་བྱས་ནས་ད་ལམ་འདི་ཞེ་པོ་ཅིག་ཁག་པོ་རེད་ཤག་འདི་འདྲ་ཡིན་དུས་ལམ་འདི་འདྲས་ཅིག་ལ་ཡ་ད་འགྲོ་ན་ཡག་གི་འདུག་བྱས་བྱས། འདི་ཡིན་དུས་ད་ལྟའི་གནས་སྐབས་ལ་ཡ་ང་རའི་ལྟ་སྟངས་བྱས་པ་ཡིན་ན་ལམ་ཁ་འདི་དབུ་མའི་ལམ་འདི་ཡག་གི་ཡོད་རེད། རང་བཙན་འདི་ད་ལྟའི་གནས་སྐབས་ལ་ཡ་འགྲུབ་ཐབས་མི་འདུག་ག་རེ་ཟེར་ན་རྒྱལ་སྤྱིའི་གནས་སྟངས་བོད་ནང་ང་ཚོ་སྒུག་ཡག་གི་དུས་ཚོད་ཡོད་མ་རེད། ད་ངའི་ལྟ་སྟངས་འདི་རེད། དེ་ཚོ་ལ་ཁྱེད་རང་གིས་གཟིགས་པ་ཡིན་ན། ད་གལ་ཏེ་ཁྱེད་རང་གི་གཟིགས་ཚུལ་འདིའི་ཐོག་ནས་ད་ལྟའི་བོད་ཀྱི་གནས་སྟངས་འདི་ཛ་དྲག་རང་བཞིན་ཅིག་ཡིན་པ་དང་། ད་གིན་ཀུན་དགའ་ལགས་ཀྱིས་གསུངས་པའི་ཚིག་ཅིག་ངས་ཡག་པོ་ཞུས་པ་ཡིན་ན། འཆི་གསོན་མྱུར་སྐྱོབ་ཀྱི་སྲིད་བྱུས་འདིའི་ཐོག་ལ་དབུ་མའི་ལམ་གྱི་སྲིད་བྱུས་འདི་གང་ལྟར་བོད་སྐྱོབ་ཡག་གི་སྲིད་བྱུས། འཕྲལ་དུ་སྐྱོབ་ཡག་གི་སྲིད་བྱུས་འདི་འདྲས་ཅིག་བོད་སྐྱོབ་དགོས་ཡག་ཅིག་ལ་གཟིགས་ཀྱི་ཡོད་ན་མེད་ན། གལ་ཏེ་འདི་འདྲས་ཅིག་སྐྱོབ་དགོས་ཡག་ལ་གཟིགས་ཀྱི་ཡོད་པ་ཡིན་ན། སྐྱོབ་ཡག་འདི་ག་ཚོད་རེད། ད་མ་འོངས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་སྐྱོབ་ཡག་ལ་དབུ་མའི་ལམ་གྱི་སྲིད་བྱུས་འདི་གྲུབ་འབྲས་ཐོན་པ་ཅིག་གྲུབ་འབྲས་ཐོན་གྱི་ཡོད་པ་ཅིག་ལ་གཟིགས་ཀྱི་ཡོད་ན། སྲིད་བྱུས་རན་པ་ཅིག་ལ་གཟིགས་ཀྱི་ཡོད་ན། ཡང་མིན་ན་མུ་མཐུད་ནས་གང་ལྟར་ད་ལྟའི་བོད་ཀྱི་གནས་སྟངས་ག་རེ་ཡིན་མིན་ལ་མ་ལྟོས་པར་མུ་མཐུད་ཅིག་རང་བཙན་འཐབ་རྩོད་གནང་དགོས་རེད་ཟེར་གྱི་ཡོད། སུ་དགོངས་ཀྱི་ཡོད་ན། ད་ངའི་ད་ལྟ་དབུ་མའི་ལམ་ལངས་ཕྱོགས་འདི་ལ་ཡ་ལྟ་སྟངས་ག་འདྲ་ཡིན་ཟེར་ན། གནས་སྐབས་ཀྱི་བེད་སྤྱོད་ཡོད་པ་ཅིག་ལྟ་གི་ཡོད། གནས་འདི་སྒྲུབ་ཡས་ཅིག་ལ་ཡ་བརྩི་གི་མེད། ཡང་གནས་སྐབས་བེད་སྤྱོད་ཡོད་པ་གསུང་ཡ་འདི་དཔེར་ན་རྒྱུ་ ག་རེ་ཟེར་ན། དཔེ་བྱས་ན་ང་ཚོ་ན་བཙན་བྱོལ་གཞུང་ཅིག་ད་རྒྱ་གར་གཞུང་གི་བཀའ་དྲིན་གྱི་ཐོག་ནས་འདི་ནང་ལ་གནས་བསྡད་ཡོད་རེད། ང་ཚོའི་སྲིད་སྐྱོང་རྒྱལ་སྤྱི་ནང་ལ་ཕེབས་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་དབུ་མའི་ལམ་གསུངས་བྱས་རྒྱལ་སྤྱི་ནང་ལ་ཕེབས་དགོས་ཀྱི་ཡོད་རེད། གང་ཅིའི་ཐོག་ནས་ཁེ་ཕན་ཅིག་ཡོད་རེད་བསམ་གྱི་ཡོད། འདི་གི་ཐོག་ནས་གནས་སྐབས་ཀྱི་སྒྲིག་འཛུགས་འཐབ་རྩོད་བཙན་བྱོལ་ནང་ལོགས་ལ་མུ་མཐུད་གནས་ཐུབ་ཡ་ལ་ཡ་ཁེ་ཕན་ཅིག་ཏན་ཏན་ཡོད་རེད་བསམ་གྱི་ཡོད། འདི་ཡིན་པ་སོང་ཙང་ད་ལྟ་བཙན་བྱོལ་གཞུང་དང་རྒྱལ་བ་རིན་པོ་ཆེའི་ངོས་ནས་དབུ་མའི་ལམ་གསུངས་པ་དེ་ལ་ཡ་ངས་དགག་བྱ་བྱེད་ཀྱི་མེད། དེ་མུ་མཐུད་བྱས་གནས་དགོས་རེད་བསམ་གྱི་ཡོད། ཡིན་པ་ཡིན་ནའི། བོད་པའི་འཐབ་རྩོད་ཀྱི་དམིགས་ཡུལ་འདི། འཐབ་རྩོད་ཀྱི་དམིགས་ཡུལ་འདི་མུ་མཐུད་བྱས་རང་བཙན་གནས་དགོས་ཀྱི་རེད་བསམ་གྱི་ཡོད། ག་ཟེར་ན། ད་ལྟའི་ངའི་ལྟ་སྟངས་ལ་ཡ་ད་ལྟའི་གནས་སྐབས་ལ་ལོ་ནང་དབུ་མའི་ལམ་ག་ཚོད་ཙམ་ཞིག་གི་ཡ་རྒྱ་མི་ལ་ཡ་ག་ཅེ་ད་དབུ་མའི་ལམ་སྒྲུབ་ཡས་འདི་རྒྱ་མི་གི་ཕ་ནས་ཅིག་སྤྲད་དགོས་ཀྱི་རེད་མ་གཏོགས། ང་ཚོའི་ཡག་དྲགས་ནི་རེད་བ། ང་ཚོ་བཟང་སྤྱོད་ཡག་དྲགས་ནི་དབུ་མའི་ལམ་སྒྲུབ་ཡས་འདི་གི་ཡོད་མ་རེད་བ། ཕ་ནས་སུ་སྤྲད་དགོས་ཀྱི་རེད། སྤྲད་ཡོད་མ་རེད། ལོ་30་སྤྲད་ཡོད་མ་རེད། མ་འོངས་པ་ཡིན་ནའི་དབུ་མའི་ལམ་དང་རང་བཙན་གཉིས་ཆ་རྒྱ་མིས་སྤྲད་ཀྱི་རེད་བསམ་གྱི་མེད། ང་རང་གཞི་རྩའི་བསམ་བློ་བཏང་སྟངས་ག་རེ་ཟེར་ན། རང་དབང་ཟེར་མཁན་འདི་ལེན་བྱས་སྒྲུབ་ཡས་ཅིག་རེད་མ་གཏོགས། ཅིག་སྤྲད་ད་ལ་ནི་ཕ་ནས་སུ་ཡ་ང་སྙིང་རྗེ་གི་སྤྲད་ཡ་ཅིག་དང་། ཡང་ན་ད་མ་ཡིན་དགུ་ཡིན་ཡིན་ད་ལ་ཅིག་རྩ་བ་ཉིད་ནས་ཡོད་མ་རེད། གནས་སྟངས་རྒྱ་ཆེན་པོ་ཅིག་ལྟ་བུ་རེད་བསམ་གྱི་ཡོད། རྒྱ་གར་ཡིན་པ་ཡིན་ནའི་རང་བཙན་འཐབ་རྩོད་བྱས་པའི་སྐབས་ལ་ཡ་1942་བར་དུ་རང་བཙན་རྩོད་ཀྱི་ཡོད་མ་རེད། 42་ལ་རང་བཙན་རྩོད་ནི། ཨ་ནི་དེ་དུས་དམག་ཆེན་གཉིས་པ་བྱུང་། ཨ་ནི་གནད་དོན་ཁག་མང་པོ་ཅིག་འགྱུར་བ་ཐིམ་བྱས། ཨ་ནི་47་ལ་ལོ་ལྔ་ནང་ལ་ཡ་རང་བཙན་འགྲུབ་པ་བྱུང་རེད་བ། འདི་ནང་བཞིན་ང་ཚོ་ཡིན་པ་ཡིན་ན་ཁྱབ་ཆེན་པོ་ལྟ་བུར་བསམ་གྱི་ཡོད། ང་རང་ནང་ལོགས་ལ་ཡ་ཁྱོད་རང་བཙན་དབུ་མའི་ལམ་གྱི་འདི་དོན་དག་འགྲུབ་ཀྱི་རེད་བསམ་གྱི་མེད། ཁྱབ་ཆེན་པོ་ལྟ་བུ་རེད། རྒྱ་ནག་ཡིན་པ་ཡིན་ན་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། རྒྱལ་སྤྱིའི་ནང་ལ་ཡ་ད་ལྟ་རྒྱ་ནག་ནང་གི་ཚོང་འབྲེལ་ཤུགས་ཆེན་པོ་འགྲོ་བ་འདིའི་དཔེ་དེ་འགྱུར་བ་ཤུགས་ཆེན་པོ་ཤུགས་ཆེན་པོ་འགྲོ་གི་ཡོད་རེད། བྱས་ཙང་གོ་སྐབས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། མ་ཡོང་པ། བྱས་ཙང་འདིའི་ཐོག་ནས་དབུ་མའི་ལམ་གྱི་ལངས་ཕྱོགས་ཟིན་པའི་ཐོག་ནས་ང་རང་ལྟ་ཕྱོགས་ལ་འདི་གནས་སྐབས་ཀྱི་དོན་དག་འགྲུབ་ཀྱི་འདུག་ཡིན་པ་ཡིན་ནའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་རང་བཙན་གྱི་ལངས་ཕྱོགས་དེ་མུ་མཐུད་ཅིག་གནས་དགོས་ཡ་དང་། ཨ་ནི་དཔེར་ན་ང་ཚོ་རང་ཚོའི་ལངས་ཕྱོགས་ཟིན་མཁན་ཡིན་པ་ཡིན་ནའི། དབུ་མའི་ལམ་གྱི་ལངས་ཕྱོགས་ཟིན་བྱས་ཨ་ནི་ཕ་གིར་ད་ཡིག་ཆ་ཞིག་གནང་སོང་། ད་ཅིག་ཤོར་ཡོང་བསམ་ཡ་རེད། ངས་འདི་དངངས་འཚབ་དེ་བྱེད་དགོས་མ་རེད་བསམ་གྱི་ཡོད། ད་གིན་ངའི་དྲི་བ་འདི་ནང་ལ་ཀུན་དགའ་ལགས་ཀྱིས་ད་ལྟ་བཀའ་མོལ་གནང་བའི་དྲི་བ་དེ་ནས་འཕྲོས་པ་དེ་རེད། ཀུན་དགའ་ལགས་ཀྱི་དྲི་བའི་ད་སྙིང་པོ་འདི་འཆི་གསོན་མྱུར་སྐྱོབ་ཀྱི་སྲིད་བྱུས་ཅིག་རེད་གསུང་གི་ཡོད་རེད། འཆི་གསོན་མྱུར་སྐྱོབ་ཀྱི་སྲིད་བྱུས་གསུང་དུས་ཙམ་པ་བོད་ནང་ལ་ཛ་དྲག་ཅིག་ཡོད་པ་ཅིག་སྲིད་ནི་འདི་ལ་སྐྱོབ་དགོས་འདུག་ཟེར། འདི་ངའི་དྲི་བ་འདི་ནང་ལ་ཡ། ཛ་དྲག་གི་རང་བཞིན་གཅིག་ངོས་འཛིན་གནང་གི་ཡོད་ན་མེད་ན། འདི་ལས་སྐྱོབ་དགོས་ཡ་གཅིག་གཟིགས་ཀྱི་ཡོད་ན་མེད་ན། ད་ཁྱེད་རང་གིས་གསུང་ཡ་འདི་རྒྱ་ཆེན་པོ་ནས་གཟིགས་དགོས་རེད་གསུང་དུས་ཙམ་པ། ད་ཁོ་གཅིག་རྒྱ་ནག་ནང་ལོགས་ལ་སྤྱི་ཚོགས་འཕོ་འགྱུར་དང་། ཨ་ནི་གཞི་ནས་མ་གཞི་ཡང་རྒྱ་གར་དང་། རྒྱ་གར་ནང་ལོགས་ལ་ཡང་རང་ཚོའི་འཐབ་རྩོད་བྱས་པ་དང་། བོད་མིའི་འཐབ་རྩོད་ཀྱི་རང་བཞིན་འདི་ཏོག་ཙམ་མ་འདྲ་བར་ཕྱིན་གྱི་རེད་བསམ་གྱི། ད་ལྟ་འདི་དཔེར་ན་རྒྱ་གར་ནང་ལོགས་ལ་ཡིན་པས་ན་རྒྱ་གར་ཁོ་རང་ཚོ་ས་ཆ་རྒྱ་གར་གྱི་ས་ཆ་ལ་གནས་བྱས་འདི་བྱས་བསྡད་ཡོད་པ། ད་ཡིན་དུས་ཙམ་པ་ངའི་དྲི་བ་དང་པོ་དེ། གཉིས་པ་དེ་ལ་ད་ལན་མ་གནང་ནའི་འགྲིག་གི་འདུག་ད་དང་པོ་དེ་ཅིག་ཛ་དྲག་མྱུར་སྐྱོབ་ཟེར་དུས་ཙམ་པ་ཛ་དྲག་ཡིན་ན་མིན་ན། ཛ་དྲག་གི་གནས་ཚུལ་ཡིན་པ་དེ་བོད་ཕྱི་ནང་གཉིས་རང་བཙན་ལངས་ཕྱོགས་དབུ་མའི་ལངས་ཕྱོགས་ཚང་མས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཀུན་དགའ་ལགས་ཀྱིས་གསལ་པོ་ཅིག་ག་རེ་མཁྱེན་གྱི་རེད་ཟེར་ན། ད་ལྟའི་གནས་སྐབས་ལ་ཡ་རྒྱ་ནག་གཞུང་གིས་རང་བཙན་ཡིན་ནའི་རེད། དབུ་མའི་ལམ་ཡིན་ནའི་རེད། སྤྲད་ཀྱི་ནུས་པ་མེད་པ་ཅིག་ཀུན་དགའ་ལགས་ཀྱིས་མཁྱེན་གྱི་རེད། དཔེ་གསལ་པོ་མཁྱེན་གྱི་རེད། རྒྱ་ནག་ནང་ལོགས་ལ་ཡ། ཀུན་དགའ་ལགས་རྗེས་ལ་བཀའ་ལན་ཞུ་ཡ། རྒྱ་ནག་ནང་ལོགས་ལ་འདི་འདྲའི་ཅིག་གི་བོད་ནང་ལོགས་ལ་ཡ་ཅིག་ད་བོད་གཅིག་པོ་ཅིག་ལ་ཡ་ཨ་ནི་རང་སྲིད་རང་སྐྱོང་སྤྲད་ཡ་ཅིག་དང་། ཨ་ནི་ཤར་ཏུར་ཀི་སི་ཐན་དང་སོག་པོ་ནང་སོག་ལ་ཡ་ཁོང་ཚོ་ཡ་དེ་ཡ་མེད་བཏང་ཡ་འགྲོ་ཅིག་རྩ་བ་ཉིད་སྤྲད་ཐུབ་པའི་གི་ཡོད་མ་རེད་བསམ་གི་ཡོད། དེ་ཚོ་འདྲ་ལ་ད་ཡང་འདི་ད་ལྟའི་དཔེར་ན་རྒྱ་ནག་གི་སྲིད་བྱུས་ཀྱི་རིམ་པས་ད་ག་རེ་ཟེར་དགོས་རེད། རྒྱབ་ཤ་དཀར་པོ་གཅིག་པོ་དེབ་བཏོན་ཡ་ནང་ལ་ཡ་བོད་པའི་ཐོག་དམིགས་བསལ་བྱེད་ཀྱི་ཡོད་པ་དང་། དེ་འདི་སྒྲིག་འཛུགས། བོད་པའི་འཐབ་རྩོད་ཀྱི་སྒྲིག་འཛུགས་དབུ་ཁྲིད་མང་པོ་ཅིག་གི་ཁྱད་པར་འགྲོ་གི་ཡོད་རེད་བ། ད་ལྟ་ཁྱེད་རང་གསུངས་ནང་བཞིན་ཀུན་དགའ་ལགས་ཀྱིས་དེ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཁྱེད་རང་འདི་མཁྱེན་ཐག་ཆོད་རེད་གསུངས་ཡ་དེ། རྒྱ་ནག་གཞུང་གིས་གང་ལྟར་དབུ་མའི་ལམ་གྱི་ཐོག་ནས་རྩོད་པ་ཡིན་ནའི་རེད། རང་བཙན་འཐབ་རྩོད་བྱས་པ་ཡིན་ནའི་རེད། གང་ལྟར་བོད་མི་རིགས་ཀྱི་དོན་དག་ལ་ཅིག་འདོད་པ་ཁེངས་པའི་རང་དབང་ཅིག་འགྲིག་མ་རེད་ཟེར་བྱས་འདུག་གསུང་གི་ཡོད། འདི་ཐོག་ལ་ཁྱེད་རང་ག་རེ་གསུང་ཡིན་ན། རྒྱ་ནག་གི་གནས་ཚུལ་ཆབ་སྲིད་ཉམས་ཞིབ་བྱེད་དུས་རྒྱ་ནག་གི་བསམ་བློ་བཏང་སྟངས་དེ་ཞེ་པོ་ཅིག་ལྟ་ཁག་པོ་འདུག་ཟེར་གྱི་ཡོད་རེད། ད་ཡིན་ནའི་ངའི་བསམ་བློ་ག་རེ་བསྟན་འཛིན་ལགས་སྔོན་ནས་མཁྱེན་པ་དེ་ཞེ་པོ་ཅིག་དེ་རེད་ཟེར། ཁོ་ཚོས་ཞུས། སྤྲད་ཀྱི་མ་རེད་ཟེར་ཡ་དེ་ངས་ངེས་པ་ཡོད་མ་རེད་བསམ་གྱི་འདུག་ད་ལྟ་ག་རེ་རེད་ཟེར་ན། དེ་ཡིན་དུས་ཙམ་པ་ཁོང་ལ་སྤྲད་དགོས་ཡ་ཅིག་དཔེར་ན་དབུ་མའི་ལམ་ལ་ཡ་སྤྲད་བསྡད་ཡ་དང་རང་བཙན་སྤྲད་ཁག་ཁག་ཡོད་པ་འགྲེལ་བཤད་ཅིག་ག་འདྲ་སྐྱོན་ཐུབ་རེད། ངས་ཚིག་གཅིག་ངས་ཞུ་ཡ་དེ། སྤྲད་ཀྱི་ནུས་པ་ཡོད་མ་རེད་ཞུ་དགོས་རེད། ད་སྤྲད་ཀྱི་འདོད་པ་ཡོད་མེད་སྐད་ཆ་མ་རེད། ད་སྤྲད་ཀྱི་ནུས་པ་སྐོར་ཡོད་མ་རེད། གནས་སྟངས་སྐོར་ཆགས་ཀྱི་ཡོད་མ་རེད་ཞུ་དགོས་རེད། ད་འདི་ང་གཉིས་ཡང་ལྟ་སྟངས་རྦད་ཁ་ཁ་རེད་ཤག་ སྤྲད་འདོད་ཡོད་པ་ཡིན་ན་དགོང་དག་ཅིག་སྤྲད་ཐུབ་ཀྱི་རེད། རྒྱ་ནག་གཞུང་གིས་སྤྲད་འདོད་ཡོད་པ་ཡིན་ན་དགོང་དག་ཅིག་སྤྲད་ཐུབ་ཀྱི་རེད། ང་ཚོས་ད་གལ་ཆེན་པོ་ཞིག་ག་རེ་འདུག་ངས་ག་དུས་ཡིན་ནའི་བསམ་བློ་བཏང་པའི་སྐབས་ལ་ཡ། ང་ཚོས་ག་རེ་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་ཟིན་པ་རེད། ངས་ནམ་རྒྱུན་དེ་ཞུ་གི། ཕལ་ཆེར་བསྟན་རྡོར་ལགས་མཁྱེན་གྱི་རེད། ངས་ནིའུ་ཡོག་ནང་མང་པོ་བཤད་ཡོད། ལྕགས་གཅིག་དང་གསེར་གཅིག་ལ་དཔེ་བཞག་ང་རང་ཚང་མ་བོད་པ་རེད་པ་ད། བྱུང་བ་ཡིན་ན་ང་ཚོ་ཚང་མ་ལ་སྐད་ཆ་དྲིས་པ་ཡིན་ན་རང་བཙན་དགོས་མི་ཤེས། གཞན་དག་དེ་བཞག་བྱས་ང་འདི་དགོས་ཟེར་མཁན་ཧ་ལམ་འདི་ན་ཡོད་མ་རེད། བོད་པའི་འདི་ན་མ་དགོས་ཧ་ལམ་བོད་པའི་ནང་ཡོད་མ་རེད། ད་ལྕགས་གཅིག་དང་གསེར་ལ་དཔེ་བཞག་པ་ཡིན་ན། ང་གསེར་དེ་རག་གི་ཡོད་ན། ངས་གསེར་དེ་གཡུག་བཞག་བྱས་ངས་ལྕགས་དེ་ལེན་གྱི་རེད་པས། དེ་འདྲས་ཅིག་དཔེ་ལ་དགོངས་པ་བཞེས་པ་ཡིན་ན། བྱས་ཙང་དེ་འདྲས་ཡིན་དུས་སྤྲད་པ་ཡིན་ན་སྤྲད་ཡག་གི་ནུས་པ་ཆ་ཚང་རྒྱ་ནག་གཞུང་ཡོད་རེད། ད་ད་ལྟ་བར་དུ་རྒྱ་ནག་གཞུང་ག་རེ་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་མ་རེད། ད་དེ་སྐད་ཆ་རིང་པོ་ཆགས་ཀྱི་རེད་མ་གཏོགས་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་བསམ་བློ་བཏང་མཁན་ནང་ལོགས་ལ་ཁག་གཉིས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། རིགས་གཅིག་གིས་ག་རེ་ཟེར་དུས་བོད་ཀྱི་གནད་དོན་འདི་མགྱོགས་པོ་སེལ་དགོས་འདུག་ཟེར་མཁན་གཅིག་རིགས་གཅིག་གིས་འདི་སེལ་བ་ཡིན་ན་ཨ་ནི་སོག་པོ་དང་ཤིན་ཅང་དང་རྙོག་དྲ་ལངས་ཀྱི་རེད་ཟེར་མཁན་འདི་གཉིས་ཡོད་པ་དེ་གསལ་པོ་རེད། ད་ངས་རྒྱུན་རིང་པོ་བསམ་བློ་བཏང་པའི་སྐབས་ལ་ཡ་ང་རང་ཚོའི་ད་ལྟའི་སྲིད་བྱུས་འདིའི་ཐོག་ལ་ཡ། དབུ་མའི་ལམ་གྱི་སྲིད་བྱུས་འདི་ད་གསལ་པོ་ཞུས་ན་བརྩོན་འགྲུས་ལགས་མཁྱེན་གྱི་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ཡ་ང་ཚོ་ཐོབ་ཐང་རྩོད་ཀྱི་ཡོད་ཟེར་བྱས་པ་རེད་པ། བྱས་ཙང་རྩ་ཁྲིམས་ནང་ལོགས་འདི་ག་ཡོད་ཟེར་ལབ་ཡོད་རེད། ཡིན་ནའི་ལག་ལེན་བསྟར་ཡ་འདི་ལ་འདི་མེད་ཙང་ང་ཚོའི་སྲིད་བྱུས་འདི་ལ་ག་རེ་ཟེར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་ཀྱི་འདུག་ཟེར་ལབ་རེད་པ། བྱས་ཙང་ང་རང་གལ་སྲིད་རྒྱ་ནག་ནང་ལ་ཡ་འགྱུར་བ་ཅིག་ཕྱིན། ད་ངས་གསལ་པོ་ང་རའི་བསམ་བློ་རང་ཞུས་པ་ཡིན་ན་ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་ལས་ཏོག་ཙམ་ཁོ་རང་འདོད་པ་ཡོད་པ་ཅིག་རྒྱ་ནག་ནང་ལ་ཆབ་སྲིད་ཀྱི་འགྱུར་བ་ནི་ད་ལྟ་བརྩོན་འགྲུས་ལགས་གསུངས་སོང་རེད། ཞེ་པོ་ཅིག་འགྲོ་གི་ཡོད་རེད། དབུ་མའི་ལམ་གལ་སྲིད་མ་སྤྲད་པ་ཡིན་ན། རང་བཙན་ཁོ་ཚོས་དེ་བས་ཀྱང་སྤྲད་ཀྱི་མ་རེད། སྤྲད་འདོད་ཡོད་ན་དབུ་མའི་ལམ་ཁོ་ཚོས་སྤྲད་ཆོག་ཆོག་རེད། ག་རེ་ཟེར་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་གཞི་བཞག་བྱས་བྱས་བཟོས་བཞག་པའི་ཡིག་ཆ་རེད་པ། བྱས་ཙང་འདི་ཡིན་དུས་རྒྱ་ནག་གཞུང་གིས་ད་ལོ་སྤྱི་ཟླ་4པའི་ནང་ལོགས་ཡ་བཏོན་བཞག་པའི་རྒྱབ་ཤ་དཀར་པོའི་དེབ་འདི་ནང་གི་བརྒྱ་ཆ་90དེ་དབུ་མའི་ལམ་ལ་དགག་པ་བརྒྱབ་ཡོད་རེད། རེད་དེ་འདིའི་ནང་ལ་ཡ་ང་ཚོས་རྒྱ་ནག་གཞུང་གི་ལག་པར་བླུགས་པའི་ཡིག་ཆ་འདིའི་ཐོག་ལ་ཡ་ཚིག་གཅིག་ལབ་ཡོད་མ་རེད་དེ། འདི་དགག་པ་བརྒྱབ་ཐུབ་ཀྱི་ཡོད་མ་རེད། དོན་དག་སྙིང་པོ་རྐྱང་བཤད་བཞག་རེད། ཁོང་ལ་ད་ལྟ་གསུང་ཡ་འདི་ནས་དཔེར་ན་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་ད་རང་བཙན་གྱི་སྐོར་དེ་བོད་མིའི་སྒྲིག་འཛུགས་ད་སྐྱབས་མགོན་རིན་པོ་ཆེ་གི་ད་དམིགས་བསལ་སྐུ་ཚབ་དང་དམིགས་བསལ་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་ཕ་གིར་ཕེབས་མཁན་དང་ཡིག་ཆ་ཕུལ་བའི་སྐབས་ལ་ཡ་གང་ལྟར་སྒྲིག་འཛུགས་གཅིག་གི་ངོ་བོའི་ཐོག་ནས་ཡིག་ཆ་ཕུལ་བཞག་པ་དེ་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ལ་ཡ་ད་ལོ་བོད་ཀྱི་ལས་དོན་ཐད་ཀྱི་བཞུགས་མོལ་ཚོགས་འདུ་འཚོགས་པའི་སྐབས་ལ་ཡ། སྔ་མའི་ཁས་ལེན་མེད། ད་ལྟའི་ཁས་ལེན་མེད། མ་འོངས་པའི་ཁས་ལེན་བྱེད་ཀྱི་མེད་ཞེས་ཟེར་བ་རེད། འདི་ཡིན་དུས་ཙམ་པ། འདིའི་ཐོག་ལ་ཡ་གྲོས་མོལ་བྱེད་ཡག་གི་ད་འདིའི་ཐོག་ནས་དཀའ་རྙོག་སེལ་ཡག་གི་ལམ་ཁ་རྦད་དེ་འགག་པའི་ཚོར་ཅིག་མ་རེད། མ་འདི་ངས་ཡག་པོ་བྱུང་སོང་། འདི་ཁ་ཅིག་གིས་ད་གཅིག་དེ་ཐུག་པ་ཨ་ཡོད་ག་རེ་ཟེར་ན་རྒྱ་ཡིག་ཟེར་གྱི་ཡོད་མ་རེད་པ། ཉེ་ཆར་ཁ་ཅིག་ང་ཚོའི་སྤྱི་ཚོགས་ནང་རླུང་འཕྲིན་བཅར་གནང་དུས་འདི་འདྲ་གསུངས་སོང་། ངས་ཉན་པ་ཡིན། ཞི་ཅིན་ཕིང་གིས་དབུ་མའི་ལམ་སྔོན་མ་ཁས་ལེན་མེད། ད་ལྟའི་ཁས་ལེན་མེད། མ་འོངས་པ་ཁས་ལེན་མེད་ལབ་ཡོད་རེད། ཡིན་ནའི་ཞི་ཅིན་ཕིང་གིས་དབུ་མའི་ལམ་སྐོར་ལ་ཚིག་གཅིག་བཤད་ཡོད་མ་རེད་ད། བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་དེ་སྤྱི་ཟླ་ཉེ་ཆར་ཚོགས་པ་རེད། སྤྱི་ཟླ་8པའི་ནང་ལ། དེའི་སྐབས་ལ་ཡིག་ཆ་བྱུང་བ་རེད། ཡིག་ཆ་བཀྲམ་པ་དེ་ད་ཚང་མས་གཟིགས་ཡོད་རེད། ད་ག་རང་རེད། དེའི་ནང་ལོགས་ལ་ཡ། ཟེར་ན་དབུ་མའི་ལམ་ཞི་ཅིན་ཕིང་རང་གི་གཏམ་བཤད་ནང་ལོགས་ལ་དབུ་མའི་ལམ་བཤད་བཞག་ནས་དབུ་མའི་ལམ་གྱི་ཚིག་ཁོ་རང་བེད་སྤྱོད་བཏང་ཡོད་མ་རེད། ད་ལྟའི་སྐད་ཆ་དེ་ག་ནས་བྱུང་བ་རེད་ཟེར་ན་འཐབ་ཕྱོགས་གཅིག་གྱུར་ནང་ལོགས་ཀྱི་སྐལ་བཟང་ཟེར་མཁན་གྱི་མི་གཅིག་གིས་བོད་པ་ཡིན་མདོག་མདོག་བྱས་བྱས་དེས་ག་རེ་བཤད་ཡོད་རེད་ཟེར་ན་སྔོན་མ་ཡོང་གི་མ་རེད། ད་ལྟ་ཡོང་གི་མ་རེད། མ་འོངས་པ་ཡོང་གི་མ་རེད་དེ་བཤད་ཡོད་རེད། དངོས་ཡོད་གནས་ཚུལ་རེད་དེ། བཤད་ཡོད་རེད་དེ་དེའི་ནང་ལ་ཡང་སྐད་ཆ་གསར་པ་དེ་འདྲ་ཡོད་རེད། ཁོ་རང་གི་དེའི་ནང་ལ་ག་རེ་ཡོད་རེད་ཟེར་ན་དབུ་མའི་ལམ་ཟེར་ཡ་དེ། ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཁས་ལེན་བྱེད་ཐུབ་ཀྱི་མ་རེད། རྒྱུ་མཚན་གསུམ་བཤད་ཡོད། དང་པོ་དེ་ག་རེ་ཟེར་ན་51གོང་ལ་ཡང་བོད་དེ་རང་བཙན་ཡིན་པ་ཁས་ལེན་བྱེད་ཀྱི་འདུག་དབུ་མའི་ལམ་གྱི། འདི་བྱས་ན་ང་ཚོས་ཁས་ལེན་བྱེད་ཐུབ་ཀྱི་མི་འདུག་གཉིས་ནས་ག་རེ་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་ནང་ལོགས་ལ་ཡང་ཨ་ནི་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་ཡིན་པ་ཁས་ལེན་བྱས་མ་སོང་། འདི་བྱས་ན་ང་ཚོས་ཁས་ལེན་བྱེད་ཐུབ་ཀྱི་མི་འདུག་ད་དབུ་མའི་ལམ་གྱི་ག་རེ་དགོས་ཡོད་ཟེར་གྱི་ཡོད་རེད་ཟེར་ན། ད་སྐལ་བཟང་ཟེར་དེ་ཚིག་ཇི་མ་ཇི་བཞིན་རེད་ད། དབུ་མའི་ལམ་གྱི་བོད་རང་སྐྱོང་ལྗོངས་དང་རྒྱ་ནག་གི་མངའ་སྡེ་བཞིའི་ནང་ལ་ཡོད་པའི་བོད་རིགས་ས་ཁུལ་འདི་གས་འདི་ལ་འཛིན་སྐྱོང་གཅིག་གི་འོག་ལ་ཡ་རང་དབང་དགོས། རང་སྐྱོང་ཅིག་དགོས་ཀྱི་ཡོད་ཟེར་ལབ་བཞག་འདི་ཁ་བྲལ་རེད་ཟེར་ལབ། ད་སྐལ་བཟང་གི་སྐད་ཆ་ངོ་མ་འདི་རེད། འདི་རེད་མ་གཏོགས་ཞི་ཅིན་ཕིང་གི་ཐོག་ནས་འདི་ཅིག་བཤད་ཡོད་མ་རེད། རྒྱ་ནག་གཞུང་གིས་ཕྱི་ལོགས་དྲིལ་བསྒྲགས་བྱེད་ཡག་གཅིག་དང་ནང་ལོགས་ལས་ཀ་བྱེད་ཡག་གཅིག་གཉིས་ཡོད་རེད། ད་རྒྱ་ནག་གནས་ཚུལ་རྒྱུས་ཡོད་ཡོད་པ་ཡིན་ན། ཕྱི་ལོགས་ལ་ཡང་སང་ཉིན་གལ་སྲིད་བོད་རྒྱ་ཞི་མོལ་གྲོས་མོལ་གནང་གི་ཡོད་ནའི་ད་རེས་དབུ་མའི་ལམ་ཁས་ལེན་ཡོད་ཟེར་ལབ་གི་མ་རེད། དེ་རྒྱ་ནག་གི་ཆབ་སྲིད་འགྲོ་སྟངས་རེད། ཨ་ཅག་དེ་ད་ལྟ་སྐུ་ངོ་ལགས་བཀའ་མོལ་ནང་ནས་ད་གསལ་པོ་ག་རེ་ཆགས་ཀྱི་འདུག་ཟེར་ན། དབུ་མའི་ལམ་ཟེར་མཁན་འདི་རྒྱ་ནག་གཞུང་ལ་ཡ་རྒྱ་ནག་གཞུང་ངོས་ནས་སྤྲད་ཐུབ་ཡ་ཡོད་མ་རེད། སྤྲད་འདོད་པ་ཡོད་མ་རེད་ཅེས་འདི་གསལ་པོ་ཆགས་འདུག་དེ་ད་འདི་གལ་ཏེ་ད་ཁྱེད་རང་གིས་རང་བཙན་དང་དབུ་མའི་ལམ་གཉིས་ཀ་ད་འདིའི་ཐོག་ལ་མོས་མཐུན་གནང་གི་ཡོད་ན། རང་བཙན་སྒྲུབ་ཐབས་སྒྲུབ་ཐུབ་ཡ་ཡོད་མ་རེད། དབུ་མའི་ལམ་གྱི་ཐོག་ནས་ད་བོད་མིའི་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད་ཅེས་འགྲེལ་བཤད་རྒྱག་དགོས་རེད། ད་རྣམ་པ་གཉིས་ཀྱིས་འདིར་ད་རྣམ་པ་གཉིས་ཀྱི་གསུང་སྟངས་ལ་གལ་ཏེ་ རྒྱ་ནག་གཞུང་ལ་འདོད་པ་ཡོད་པ་ཡིན་ན་དཀའ་རྙོག་དེ་ཉི་མ་གཅིག་སེལ་གྱི་རེད་གསུང་བའི་ཁྱེད་རང་གི་ཚིག་དེ་རེད། དེ་ནས་ཁྱེད་རང་གིས་གསུང་ཡ་ལ་རྒྱ་ནག་གཞུང་གིས་དབུ་མ་དང་རང་བཙན་ག་རེ་རྩོད་པ་ཡིན་ནའི། ད་ང་ཚོ་འདི་རང་བཙན་དབུ་མ་སྤྲད་ཟེར་དེ་ཡོད་མ་རེད། ད་རང་བཙན་སྤྲད་ཟེར་དབུ་མའི་ལམ་གྱི་ཐོག་ནས་རེད། རང་བཙན་རྩོད་པ་ཡིན་ནའི་བོད་མིའི་མངོན་འདོད་སྒྲུབ་ཐུབ་ཡག་གི་ནུས་པ་ཡོད་མ་རེད་གསུང་གི་ཡོད་རེད། ད་ནུས་པ་དེ་སུ་ལ་ཡོད་རེད། ང་དུས་རྒྱུན་ད་ལྟ་ད་བཙན་བྱོལ་གཞུང་གི་ལངས་ཕྱོགས་ཀྱི་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡས་ཀྱི་ལངས་ཕྱོགས་དེ་འདྲས་ཅིག་མུ་མཐུད་ཅིག་ཟིན་པ་ཡིན་ནའི། ང་འདི་ལ་ཡ་དངངས་འཚབ་འདྲ་ཅིག་དང་ཞེད་སྣང་ཅིག་རྩ་བ་ཉིད་ནས་སྐྱེ་གི་མེད། ག་ན་འདི་སྲིད་བྱུས་ཅིག་རེད་བསམ་གྱི་ཡོད། ག་ན་ང་རང་གི་གདེང་ཚོད་གཙོ་བོ་དེ་ག་རེ་རེད་ཟེར་ན་བོད་མི་མང་བརྩི་གི་ཡོད། 51ལ་ཡ་གྲོས་མཐུན་དོན་ཚན་17བཞག་པ་རེད། 59ལ་ཡ་མི་མང་གིས་སྒེར་ལངས་བྱས་པ་རེད། བརྒྱད་ཅུ་གྱ་གྲངས་ལ་ཡ་རྒྱ་ནག་མཉམ་དུ་འབྲེལ་བ་བྱས་པ་རེད། ང་ཚོ་སྐུ་ཚབ་དོན་གཅོད་བཏང་བ་རེད། 87 88 89ལ་ཡ་མི་མང་གིས་ལངས་བྱས་རང་བཙན་དགོས་ལབ་པ་རེད། ང་ཚོ་2008བར་དུ་ང་ཚོས་སྐུ་ཚབ་དོན་གཅོད་བཏང་བ་རེད། འདི་སྐུ་ཚབ་དོན་གཅོད་2000འདི་བར་དུ་10བར་དུ་བཀའ་མོལ་བྱུང་བ་རེད་དེ། 2008ལ་ཡ་མི་མང་ལངས་བྱས་རང་བཙན་དགོས་ལབ་འདུག་བ། ང་རའི་བསམ་ཚུལ་ལ་ཡ། ལངས་ཕྱོགས་ཟིན་མ་ཟིན་གྱི་ཨ་ནི་འཐབ་རྩོད་ཀྱི་དམིགས་ཡུལ་འདི་འགྱུར་བ་ཐེབས་ཀྱི་རེད་བསམ་གྱི་མེད། བོད་པའི་འཐབ་རྩོད་ཀྱི་དམིགས་ཡུལ་འདི་མུ་མཐུད་བྱས་མི་མང་གིས་ཟིན་བྱས་འདི་རང་བཙན་རང་ཡང་ཟིན་བཞག་འདི་ཟིན་པ་འདི་ད་དུང་ཡིན་ནའི་མུ་མཐུད་བྱས་གསལ་པོ་རེད་ཤག་བྱས་ཙང་འདི་ང་གདེང་ཚོད་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། བོད་པའི་འཐབ་རྩོད་ཀྱི་དམིགས་ཡུལ་འདི་མི་མང་གིས་ཟིན་འདུག་འདུག་འདི་ཡང་ནས་ཡང་དུ་མི་མང་གིས་སྒེར་ལངས་བྱས་ཡོང་གི་འདུག་སྒེར་ལངས་བྱས་པའི་སྐབས་ལ་ཡང་སྲོག་བློས་བཏང་བྱས་བྱས་ལངས་ཡོང་གི་འདུག་ད་རང་བཙན་གསུངས་པ་རང་བཙན་གྱི་དམིགས་ཡུལ་འདི་ བྱས་ཙང་ད་ད་ལྟ་ཁྱེད་རང་བཀའ་འདྲི་གནང་ཡས་འདི་ལ་ཡ་འདི་རེད། ངས་ད་ལྟ་སྔོན་ནས་ཞུས་ཡིན། ད་ལྟའི་གནས་སྐབས་ཛ་དྲག་གི་ཐོག་ནས་ལངས་ཕྱོགས་ཟིན་པ་ཡག་པོ་རེད། ངོས་འཛིན་རེད། ཡིན་པ་ཡིན་ནའི་ད་ལྟ་ལམ་སང་འགྲུབ་ཡས་ཅིག་ཡོད་མ་རེད། འདི་ལས་རང་བཙན་གྱི་དམིགས་ཡུལ་བྱས་ནས་རྒྱ་ནག་ནང་ལོགས་ལ། འདི་མ་ཚད་རྒྱ་ནག་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཁྲོམ་ར་གི་ཚོང་ཆེན་པོ་ཞེ་པོ་ཅིག་རྒྱག་གི་ཡོད་སོང་ཙང་། ད་ལྟའི་གནས་སྐབས་ལ་ཡ་རང་བཙན་འདི་རྒྱ་ནག་གིས་མི་འདོད་པ་མ་ཚད་ཨ་མི་རི་ཀའི་གཞུང་ཡིན་ནའི་འདོད་ཀྱི་ཡོད་རེད་བསམ་གྱི་མེད། ང་ཚོའི་རང་བཙན་འཐབ་རྩོད་ཀྱི་ནུས་པ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་ཡིན་ན་ཨ་མི་རི་ཀ་ཡིན་ནའི་ད་ལྟའི་གནས་སྐབས་ལ་གནོད་སྐྱེལ་ཉེན་ཁ་ཡོད་རེད་བསམ་བསྡད་མཁན་དྲན་མཁན་ཅིག་ཡིན། འདི་ཡིན་པ་སོང་ཙང་། ཨ་མི་རི་ཀ་དང་ཡོ་རོབ་མང་པོ་ཅིག་གིས་རྒྱ་ནག་མཉམ་དུ་ཚོང་འབྲེལ་ཆེན་པོ་བྱས་བྱས་འདིའི་གི་ཚོང་འབྲེལ་འདི་ད་ལྟ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་བཞིན་པ་རེད། དེ་འདྲ་ཡིན་པ་སོང་ཙང་ཚོང་འབྲེལ་གྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་བྱས་ན་རྗེས་མ་ཏན་ཏན་ཨ་མི་རི་ཀ་གི་ལོ་10 15འདི་འདྲ་ཞིག་ནང་ལ་ཡ་རྒྱ་ནག་ནང་ལོགས་ལ་དམངས་གཙོ་དགོས་ཀྱི་རེད་ལབ་ཡ་ཅིག་ཏན་ཏན་སྦྱིན་བདག་བྱེད་ཀྱི་རེད། ཨ་མི་རི་ཀ་སྦྱིན་བདག་བྱེད་དགའ་པོ་ཡོད། དེ་འདྲ་ཅིག་གི་འགྱུར་བ་ཤུགས་ཆེན་པོ་འགྲོ་གི་རེད་ལབ་དགོས་རེད་ངས་བྱས་ན། ངས་འདི་ད་བགྲོ་གླེང་འདི་ནང་གལ་ཆེན་པོ་གཅིག་ག་རེ་མཐོང་གི་འདུག་ལབ་ཡིན་ན་རེད། ད་ང་ཚོ་བསམ་ཚུལ་གསུང་ཡག་གི་འདི་རེད། ཡིན་པ་ཡིན་ན་ཡང་ཚོད་དཔག་གི་རང་བཞིན་ཐོག་ནས་ད་ཚང་མ་གཏན་འཁེལ་བ་ཡིན་ན་ངས་དེ་དེ་མ་རེད། མ་རེད། དཔེར་ན་ཁྱེད་རང་གིས་ད་ཨ་མི་རི་ཀས་རྒྱ་ནག་ནང་ལ་ཡང་དམངས་གཙོ་ཏན་ཏན་སྦྱིན་བདག་བྱེད་ཀྱི་རེད་གསུངས། ཏན་ཏན་སྦྱིན་བདག་བྱེད་ཀྱི་རེད་གསུང་ཡ་དེ་ད་སི་ཊེ་ཊི་མེན་ཊི་ཁོ་ད་གཏམ་བཤད་ཤུགས་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་རེད་པ། ཨ་ནི་ཐེ་ཚོམ་གྱི་ཐོག་ནས་ད་འཛམ་བུ་གླིང་གི་སྲིད་བྱུས་ཟེར་དེ་ག་འདྲས་འགྱུར་བ་འགྲོ་གི་ཡོད་མེད་ད་ང་ཚོས་ལབ་ཐུབ་ཀྱི་མ་རེད་པ། ཀུན་དགའ་ལགས། བསྟན་འཛིན་ལགས་གསུངས་པ་འདི་གལ་ཏེ་རྒྱ་ཆེའི་མང་ཚོགས་བོད་ནང་ལ་བཞུགས་པ་འདི་རང་བཙན་གྱི་ཐོག་ལ་ཡ་ག་ད་དམིགས་ཡུལ་བརྟན་པོ་ཅིག་བཟུང་བྱས་རང་བཙན་མུ་མཐུད་ནས་འཐབ་རྩོད་བྱེད་ཀྱི་ཡོད་ན། ཕྱི་ལོགས་ནས་དབུ་མའི་ལམ་གྱི་སྲིད་བྱུས་ད་ལྟ་བར་དུ་དངོས་སུ་བོད་ནང་གི་དཀའ་ངལ་ཆེན་པོ་སེལ་ཐུབ་ཡ་ལ་གྲུབ་འབྲས་བྱུང་ཡོད་མ་རེད། མེད་དུས་མུ་མཐུད་བྱས་བོད་ནང་གི་རྒྱ་ཆེའི་མང་ཚོགས་ཀྱི་གང་ལྟར་རང་བཙན་གྱི་ལམ་བུ་དེར་ཤར་རྒྱག་སྐྱོད་དགོས་རེད་བསམ་ན། ཕྱི་ལོགས་ལ་ཡོད་པའི་བོད་པ་འདི་གས་འདི་གྲངས་ཉུང་མི་རིགས་ཅིག་ཆགས་བསྡད་ཡོད་རེད། བོད་པའི་ནང་ལོགས་བོད་རྒྱ་ཆེའི་མང་ཚོགས་དེ་ག་རེ་བྱས་ནས་དབུ་མའི་ལམ་ལ་ཡ་ཨུ་ཚུགས་སྐྱོན་བྱས་བཞུགས་དགོས་རེད། འདི་བོད་ནང་གི་བོད་མིའི་ལངས་ཕྱོགས་འདི་དངོས་གནས་ད་ག་གོང་ལ་བསྟན་འཛིན་ལགས་གསུངས་པ་འདི་མཚོན་གྱི་ཡོད་རེད་པས། ད་འདི་ངས་དངོས་ཡོད་གནས་ཚུལ་གཅིག་གཉིས་ཞུ་དགོས་པ། ཁ་ཤས་ཡང་ཁོ་བསམ་ཚུལ་ཟེར་ཏེ་ཏག་ཏག་བསྡད་མ་བསྡད་ཡོང་གི་ཡིན་ནའི་ང་ཚོ་དངོས་ཡོད་གནས་ཚུལ་བལྟས་པ་ཡིན་ན། ད་དཔེར་ན་ངས་ད་གིན་ཞུ་ཞུ་ང་བོད་ལ་སྐྱེས་པ་རེད། རྒྱ་གར་ལ་བསྡད་པ་རེད། མི་རིགས་ལ་ཞེན་ཁོག་མེད་པ་ད་ང་རང་ཚོ་ཧ་ལམ་བོད་ནས་སྐྱེས་པ་ཞིག་ཡིན་ན་མི་རིགས་ལ་ཞེན་ཁོག་དེ་ཧ་ལམ་རྒྱ་གར་ལ་བསྡད་མཁན་ལས་ལྷག་ཅིག་ཡོད་རེད། ད་རང་བཞིན་གྲུབ་ཆའི་ཐོག་ནས། དེ་འདྲ་ཡིན་དུས་ད་ལྟ་ང་ཚོས་ག་རེ་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་འདི་1970ནས་འགོ་བཙུགས་ད་ལྟ་བར་དུ་ལོ་41འགྲོ་གི་ཡོད་རེད། རྩ་དོན་སེལ་ཡག་ལ་དོན་ཕན་ལྡན་པའི་གྲུབ་འབྲས་བྱུང་ཡོད་རེད་པས་ཟེར་ན་བྱུང་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་རེད། འདི་སྐུ་མདུན་ནས་བཀའ་གནང་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱིས་ཁས་ལེན་གནང་གི་ཡོད་རེད། ཡིན་ན་ཡང་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་རྐྱེན་གྱིས་1979ནས་ཀྱི་ད་ལྟ་བར་དུ་ང་ཚོ་ལ་ཡང་རྒྱལ་སྤྱིའི་ཐོག་ལ་རེད། བོད་ནང་ལ་རེད། ང་ཚོ་གྲུབ་འབྲས་མང་པོ་བྱུང་ཡོད་རེད། ངས་དཔེ་མཚོན་གཅིག་གཉིས་ཞུ། དེའི་རྐྱེན་བྱས་ནས་ང་ཚོ་1979ལོ་ལ་ཕན་ཚུན་གཉེན་འཕྲད་འགོ་ཚུགས་པ་འདི་ང་རང་ཚོ་གྲུབ་འབྲས་ཆེན་པོ་རེད། 79འི་གོང་ལ་ཡང་བོད་ནང་ལ་ག་རེ་བྱེད་ཀྱི་ཡོད་པ་ང་ཚོས་ཤེས་ཀྱི་ཡོད་མ་རེད། བཙན་བྱོལ་ནང་ལ་ཡང་རྒྱལ་བ་རིན་པོ་ཆེའི་མཛད་རིམ་དང་བོད་མིའི་མང་གཙོའི་ལམ་སྲོལ་དེ་ག་དེ་བོད་ནང་མཁྱེན་གྱི་ཡོད་མ་རེད། དེ་གྲུབ་འབྲས་ཆེན་པོ་བྱུང་ཡོད་རེད། གཅིག། གྲུབ་འབྲས་གཉིས་པ་དེ་ག་རེ་ཟེར་ན་རྒྱལ་སྤྱིའི་ཐོག་ནས་འདི་ལ་ཡ་རྒྱུ་མཚན་ལྡན་པ་ཡིན་པའི་སྲིད་བྱུས་ད་རྒྱབ་སྐྱོར་ག་འདྲ་ཡོད་མེད་ངས་ཞུ་བར་རྣམ་པ་ཚོས་མཁྱེན་གསལ་རེད། ད་དེ་འདྲའི་གཅིག་གི་གནས་སྐབས་ནང་ལོགས་ལ་ཡ་རྒྱ་རིགས་སྤྱི་ཚོགས་ནང་ལ་ཡ་གནམ་ས་བླ་འོག་འགྱུར་བ་བྱུང་ཡོད་རེད། ད་ངས་རྒྱ་རིགས་མང་པོ་ཐུག་པ་རེད། འདས་པའི་ལོའི་ནང་ལ་ཡ། ངས་ཐུག་པའི་དང་ད་ངས་གསལ་པོ་ཅིག་ཞུས་པ་ཡིན་ན་བྱང་ཨ་རི་དེ་ང་རྒྱུས་ཡོད་ཆེ་ཤོས་རེད་རྒྱ་རིགས་སྤྱི་ཚོགས་ནང་ནས། བྱང་ཨ་རིའི་ནང་ལ་ཡ་ཁ་ཞེ་གཉིས་མེད་ཀྱི་རང་བཙན་རྒྱབ་སྐྱོར་བྱེད་མཁན་མཛུབ་གུ་གྲངས་ཀ་བརྒྱབ་པ་ཡིན་ན་མི་ལྔ་དྲུག་ཅིག་ཡོད་རེད། མི་ལྔ་དྲུག་ཅིག་ཡོད་རེད། དངོས་གནས་ལྷག་བསམ་རྣམ་དག་རེད། འགོ་བཙུགས་ནས་ད་ལྟ་བར་དུ་རང་བཙན་དེ་ནས་སྤྲོད་པ་ཅིག་གལ་སྲིད་ཚད་བཀག་ཕྱིན་པ་ཡིན་ན་དྲང་པོ་བཤད་ན་ཡོད་མ་རེད། ད་བདུན་ལབ་མ་ལབ་གནས་ཚུལ་གཅིག་རེད། བྱས་ཙང་རྒྱ་རིགས་ཀྱི་སྤྱི་ཚོགས་ནང་ལོགས་ནས་རྒྱལ་བ་རིན་པོ་ཆེས་ད་ལྟ་ལམ་སྟོན་གནང་བ་འདི་བོད་པ་ཙམ་མ་ཡིན་པའི་རྒྱ་རིགས་ལ་ཕན་ཐོགས་འདུག་ཅེས་ད་བཤད་ཀྱི་ཡོད་པ་འདི་ང་ཚོས་བཟོས་བཞག་པ་རྩ་ནས་མ་རེད། བསྟན་རྡོར་ལགས་ཕལ་ཆེར་གསལ་པོ་མཁྱེན་གྱི་རེད། ང་ཚོ་རྒྱ་རིགས་ཚོགས་འདུ་སྒང་ལ་མང་པོ་ཕེབས་ཡོད་རེད། ཁོང་ཚོ་ཚང་མས་འདི་ལ་ཡ་ག་སོ་རེད་བསྔགས་བརྗོད། ད་དེ་ཚོ་གང་ག་ལོག་དེ་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་གྲུབ་འབྲས་རེད་བསམ་གི། དེ་ལས་གྲུབ་འབྲས་ཆེ་ཅིག་བོད་པའི་སྤྱི་ཚོགས་ནང་གི་60%་དང་གྲངས་ཆུང་7་གྱི་སྲིད་བྱུས་དེ་ཡག་པོ་འདུག་ཟེར་བྱས་རྒྱབ་སྐྱོར་ཞུ་ཡ་དེ་ངས་གྲུབ་འབྲས་ཆེན་པོ་ངོས་འཛིན་བྱེད་དགོས། བྱས་ཙང་དེ་འདྲའི་ཅིག་གི་གནས་སྟངས་ནང་ལོགས་ལ་ཡ་ད་ང་ཚོ་ངས་ད་ཐད་ཀར་ཞུས་པ་ཡིན་ན་རང་བཙན་འཐབ་རྩོད་ཐོག་ལ་ད་མི་མང་ཚོགས་དམངས་ཀྱི་འདོད་པ་བྱས་བྱས་སྲིད་བྱུས་འགྱུར་བ་བཏང་ན་ང་ཚོ་འགྲོ་དགོས་རེད་མ་གཏོགས་དེ་ལས་རྒྱ་ཁོངས་ཁ་གས་ཡོད་མ་རེད་པ། ད་དེ་འདྲའི་ཕྱིན་པ་ནི་ངས་ཉེན་ཁ་ཞིག་མཐོང་གི་ཡོད་རེད། ངས་དཔེ་མཚོན་ཞུ། 2008་ཀྱི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་ཚོགས་པའི་སྐབས་ལ་ཡ། ལྡི་ལི་ལ་ཡོད་པའི་འཇར་མ་ནིའི་གཞུང་ཚབ་ཀྱིས་ལྡི་ལི་དོན་གཅོད་སྐུ་ངོ་བསྟན་པ་ལགས་ལ་ཡ་ད་རེས་གལ་སྲིད་དམིགས་བསལ་ཚོགས་ཆེན་སྒང་ལ་ཡ་རང་བཙན་ལམ་ཁར་ཕྱིན་པ་ཡིན་ན་འཇར་མ་ནིའི་གཞུང་གིས་བོད་པ་དང་རྒྱལ་བ་རིན་པོ་ཆེར་རྒྱབ་སྐྱོར་ཞུ་ཐུབ་ཀྱི་མ་རེད་ད། ཨ་རི་གཞུང་ལྡི་ལི་ལ་ཡོད་པའི་གཞུང་ཚབ་ཀྱིས་ད་ག་རང་བཀའ་གནང་ཡོད་རེད། རྒྱ་གར་གཞུང་གིས་ད་ག་རང་བཀའ་གནང་ཡོད་རེད། དེ་གས་ངས་བཟོས་འགྱོག་མ་རེད། དེ་སྔོན་ལ་སྐུ་མདུན་འདི་པ་ཕོ་བྲང་ནང་ལ་ཡ་ཚོགས་འདུ་ཕེབས་མཁན་མཇལ་ཁ་གནང་དུས་བཀའ་གནང་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་རེ་ཟེར་འདི་སྡུག་ཅག་རེད། ལམ་ཁ་འདི་འགྲིག་གི་མ་རེད་གསུངས། ང་ཚོ་ད་ལྟའི་གནས་སྐབས་ལ་ངའི་ལྟ་ཚུལ་ག་རེ་ཟེར་ན་ད་ལམ་ཁ་འདི་ང་རང་ཚོ་ཕན་ཐོགས་ཤོས་དང་ཡག་ཤོས་དེ་རེད། ད་ངས། ད་ཁོང་ལ་ད་ལྟ་བཀའ་སློབ་གནང་ཡ་ཞེས་ར་འདི་ན་ཚིག་མཇུག་སྡོམ་དེ་སྡུག་ཅག་ཅིག་གསུངས་སོང་ཨ། དེ་སྡུག་ཅག་ལབ་མཁན་དཔེ་ཆ་འདི་ལབ་འོས་པ་འདྲ་ཅིག་མ་རེད་བསམ་གྱི་ཡོད། འདི་འདྲའི་ཅིག་གི་ང་འགྲོ་ཆེ་ང་གཉིས་དང་རྩོད་པ་ཞིག་ཡོད་ན་ངས་སྡུག་ཅག་རེད་ལབ་དགོས་སྐོར་ཆགས་ཀྱི་ཡོད་མ་རེད། དེ་ནས་ངས་ད་ལྟ་སྔོན་ག་རེ་ཞུས་རེད་ཟེར་ན་འདི། སྲིད་བྱུས་ཅིག་གི་ཐོག་ནས་ལངས་ཕྱོགས་ཟིན་པ་འདི། ལྷག་པར་དུ་བཙན་བྱོལ་གཞུང་གི་ངོས་ནས་ལངས་ཕྱོགས་ཟིན་པ་འདི་འགྲིག་གི་འདུག་ཡིན་པ་ཡིན་ནའི་འདིའི་གི་ཐོག་ནས་འདི་གི་ཧོལ་རྒྱུག་འདྲ་བོ་ཅིག་དང་འདིའི་གི་ད་ལྷག་པར་དུ་ནི་རྒྱལ་བ་རིན་པོ་ཆེ་བཀའ་རེད། ང་ཚང་མ་བྱེད་དགོས་རེད་ལབ་བྱས་ད་ལྟ་དཀའ་ངལ་འཕྲད་དེ་འདི་གི་འཕྲད་དགོས་རེད་ད། འདི་རྒྱལ་བ་རིན་པོ་ཆེ་བཀའ་རེད། འདི་བོད་གཞུང་བཀའ་རེད། འདི་མ་བྱེད་མཁན་འདི་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བཀའ་མ་བརྩི་མཁན་དང་བོད་གཞུང་མ་བརྩི་མཁན་རེད་ཟེར་བྱས་ད་ད་ལྟ་འདི་ཡིན་འདི་གི་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། བྱས་ཙང་འདི་མ་འཕྲད་ཡ་ལ་ཡ་ང་ཚོའི་སེམས་པའི་ནང་ལོགས་ལ་ཡ་གཅིག་གི་ད་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་དེ་རིང་གྲོས་བསྡུར་བྱེད་དགོས་རྒྱུ་མཚན་ངོ་ལྟར་བ་སྤྱི་ཚོགས་ནང་ལོགས་ལ་ཡ་གཉིས་ཆར་གྱི་དམིགས་ཡུལ་འདི་བོད་རྒྱལ་ཁབ་དང་མི་རིགས་དོན་དག་རེད། འདི་ཡིན་པ་སོང་ཙང་ང་རང་ནང་ལོགས་ལ་ཡ་འདི་འདྲའི་ཨ་ནི་དཀའ་ངལ་ཅིག་ག་རེ་བྱས་འཕྲད་ཀྱི་ཡོད་རེད། ག་རེ་བྱས་འཕྲད་ཡོད་རེད་ཟེར་ན་འདི་འདྲའི་གི་ཞེན་ཁོག་འཁྱེར་ཡ་ཅིག་འདི་བོད་གཞུང་གི་བཀའ་རེད། འདི་མ་བརྩིས་ན་ཨ་ང་ཚོ་བོད་གཞུང་བཀའ་བརྩི་གི་ཡོད་མ་རེད། འདི་རྒྱལ་བ་རིན་པོ་ཆེ་ཐུགས་དགོངས་པ་རེད། འདི་མ་བརྩིས་ན་ཨ་རྒྱལ་བ་རིན་པོ་ཆེ་ལ་འགལ་ཟླ་འགྲོ་གི་ཡོད་རེད་ཅེས་དཀའ་ངལ་འདི་འདྲ་ཡོང་གི་ཡོད་རེད་ད། མ་གཞི་འདི་ད་ལྟ་འདི་སྤྱིར་བཏང་ངའི་བགྲོ་གླེང་འདི་ངས་འདི་ནང་ཁ་ཚུར་གླེང་འདོད་ཞེ་དྲག་མ་བྱུང་། ད་འདི་མི་མང་གི་བགྲོ་གླེང་ནང་ལོགས་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་ན་བཟའ་ལུང་དྲངས་པ་ཡིན་ན་ཅིག་གསུང་མ་བདེ་ཟེར་བཀའ་མོལ་ཞུ་གི་ཡོད་རེད་བ། ཡིན་པས་ན་ཁྱེད་རང་གསུངས་པ་རེད། འཐབ་རྩོད་ཀྱི་རང་བཞིན་ཅིག་ནང་ལ་ཡ་ཆ་བཞག་སའི་འགོ་ཁྲིད་ཅིག་དགོས་ཀྱི་ཡོད་རེད་དགོས་ཀྱི་ཡོད་མ་རེད། འགོ་ཁྲིད་འདི་ལ་ཡ་རྒྱབ་སྐྱོར་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་དེ་གཅིག་ན་གནད་འགག་ཆེན་པོ་ཆགས་ཡོད་རེད། ད་འདི་ད་དྲི་བ་ཡོང་དགོས་སྐོར་ཡོད་མ་རེད། མ་རེད། སྐལ་ལྡན་ལགས། མ་རེད། སྐལ་ལྡན་ལགས། འདི་དྲི་བ་ཡོང་། ཁྱེད་རང་གིས་འདི་ངས་འདི་གི་དྲི་བ་ནང་བཅད་ཡོད་མ་རེད། མེད་དུས་ཙམ་པ་ཡ་འདི་བསམ་ཚུལ་ཁྱེད་རང་གིས་ཐག་གཅོད་བྱས་ནས་བསམ་ཚུལ་གསུང་དུས་ཙམ་པ་ད་ངས་བཀའ་འདྲི་ཞུ་ཡ་གཅིག་ཡོད་རེད་བ། ཡོད་དུས་མ་རེད། འཐབ་རྩོད་རང་བཙན་གྱི་འཐབ་རྩོད་ཡིན་པ་ཡིན་ནའི་རེད། དབུ་མའི་ལམ་གྱི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་ནའི་ཅིག་འགོ་ཁྲིད་ཀྱི་རང་བཞིན་ཅིག་དགོས་ཀྱི་རེད་དགོས་ཀྱི་མ་རེད། ད་འདི་འཐབ་རྩོད་ཀྱི་རང་བཞིན་ནང་ལ་འགོ་ཁྲིད་ཀྱི་རང་བཞིན་མེད་པ་ཟེར་དེ་འགོ་ཁྲིད་ཀྱི་ནུས་པ་སྟོན་བྱས་རང་བཞིན་ག་ཚོད་རེད། གྲུབ་འབྲས་ཐོན་པ་ཟེར་དེ་ཁག་པོ་ཞེ་དྲག་རེད་བ། ད་གིན་ཁྱེད་རང་གིས་རྒྱ་གར་གྱི་ད་ལྟ་མཧཱ་ཏྨ་གྷན་དྷི་གི་སྐབས་ལ་ཡ་ག་ད་རྒྱ་གར་རང་བཙན་འཐབ་རྩོད་བྱེད་ཡ་དེ་ཨ་ནི་ད་42་ཀྱི་ལོ་ནས་ད་ནང་ལོགས་ལ་ཡ་སྐད་ཆ་འདྲ་མ་འདྲ་མང་པོ་ཡོང་ཡ་དེ་གཙོ་བོ་བཀའ་མོལ་ཡོང་ཡ་ད་ནང་ལོགས་ལ་ཡ་ཅིག་རྒྱ་གར་མཐའ་གཅིག་ཏུ་རང་བཙན་ལ་འགྲོ་དགོས་རེད་གསུང་ཡ་དེ་42་ནས་འགོ་བཙུགས་པ་རེད་གསུངས་པ་རེད། དཔེར་ན་ད་དེའི་སྐབས་ཀྱི་འགོ་ཁྲིད་དང་དེ་ཚོའི་ཁྱད་པར་བཟོས་ཡོད་རེད་བཟོས་ཡོད་མ་རེད། སྐལ་ལྡན་ལགས། ཁྱེད་རང་ད་ལྟ་བཀའ་འདྲི་གནང་ཡ་ཅིག་ཡོད་རེད་བ། འདི་ཉེན་ཁ་ཆེན་པོ་རེད་ད། ཧ་ལམ་མ་སོང་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འགོ་ཁྲིད་ཅིག་དགོས་མ་རེད་ལབ་ཡ་ཅིག་རྩ་བ་ཉིད་ནས་མ་རེད། རྒྱལ་བ་རིན་པོ་ཆེ་ད་ཞུ་བ། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གཟིགས་པ་ཡིན་ན་བོད་ཕྱི་ནང་གཉིས་ནས་བོད་པ་ཚང་མས་ཀྱི་གུས་བརྩི་བྱེད་ས་མགོ་སྒུར་ས་གཅིག་རེད། བྱས་ཙང་འདི་འདྲས་ཅིག་དགོས་ཀྱི་ཡོད་རེད། ད་ལྟ་བར་དུ་བོད་པ་ཚང་མས་ཀྱི་གུས་བརྩི་བྱས་བྱས་རྡོག་རྩ་གཅིག་སྒྲིལ་འདི་གི་གནས་བསྡད་ཡོད་རེད། བྱས་ཙང་དགོས་ཀྱི་རེད་མ་རེད་ཟེར་དེ་སྐད་ཆ་དེ་ཉེན་ཁ་ཆེན་པོ་རེད། དེ་དབྱེ་འབྱེད་ཀྱི་སྐད་ཆ་རེད། དེ་གནང་རྒྱུ་ཡོད་མ་རེད། རྩ་བ་ཉིད་ནས་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། ང་ཚོ་རང་བཙན་བྱེད་ཀྱི་ཡིན་ནའི་རེད། དབུ་མའི་ལམ་བྱེད་ཀྱི་ཡིན་ནའི་རེད། བོད་ཕྱི་ནང་གཉིས་ནས་ཚང་མས་ཀྱིས་རྒྱལ་བ་རིན་པོ་ཆེ་བརྩི་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་གནང་རྗེས་ང་ཚོ་རྡོག་རྩ་གཅིག་སྒྲིལ་ཚ་རུག་རུག་དེ་བྱུང་དགོས་རེད་བ། འདི་ལ་ཡང་ང་ཚོ་དོགས་པ་འདི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། བྱས་ཙང་ངས་དང་པོ་ཐོག་མ་ནས་སྐད་ཆ་བཤད་དེ། ཀུན་སློང་ལ་ཡང་དོགས་པ་མ་གནང་ཨང་ཞུ་ཡ་དེ་འདིར་ད། དེ་རྩ་བ་ཉིད་གནང་གི་ཡོད་མ་རེད། ད་ང་ཚོ་ད་ལྟ་སྐད་ཆ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ངོས་ནས་ད་དབུ་མའི་ལམ་གྱི་བརྒྱུད་ནས་རང་སྲིད་རང་སྐྱོང་གི་དབུ་ཁྲིད་ཅིག་གནང་གི་ཡོད་རེད། འདི་ད་ལྟའི་བར་ལ་ཡ་ད་ཅི་སྐུ་ངོ་ལགས་གསུངས་པ་ནང་བཞིན། མཐའ་གཅིག་ཏུ་དོན་དག་འཁྱོལ་ཡོད་མ་རེད། ཡིན་ནའི་འབད་བརྩོན་གྱིས་འགྲོ་བསྡད་ཡོད་རེད། ང་རང་བསམ་ཚུལ་ཡིན་པ་ཡིན་ནའི་གནས་སྐབས་ཀྱི་ཁེ་ཕན་མང་པོ་འདུག་ད་ཅི་དེ་འཇར་མ་ནི་དང་ཨ་མི་རི་ཀ་མང་པོ་གསུངས་སོང་བ། དེ་གནས་སྐབས་ཀྱི་ཁེ་ཕན་རེད། འདི་རྒྱ་གར་གཞུང་ཡིན་པ་ཡིན་ནའི་ཁོ་རང་ཚོ་ལངས་ཕྱོགས་དང་མཐུན་པའི་གི་གནས་སྐབས་ཀྱི་ཁེ་ཕན་རེད་བསམ་གྱི་ཡོད། འདིའི་ཐོག་ནས་གནས་སྐབས་ཁེ་ཕན་འདིའི་ཐོག་ནས་དགོས་ཡ་གཅིག་དང་དགོས་ཡ་གཅིག་དང་། ཡིན་པ་ཡིན་ནའི་བོད་རྒྱལ་ཁབ་དང་མི་རིགས་འདི་གནས་སྐབས་ཁེ་ཕན་གཅིག་པུ་གིས་འགྲིག་གི་ཡོད་མ་རེད། འདི་རྒྱལ་ཁབ་དང་མི་རིགས་འདི་ད་ལྟ་བར་དུ་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ལོ་60་བཙན་བྱོལ་ག་རེ་བཙན་འོག་ལ་ཤོར་བ་ནང་བཞིན་ཤོར་མྱོང་ཡོད་མ་རེད། འདི་མུ་མཐུད་གནས་དགོས་ཀྱི་རེད། གནས་འདིའི་དོན་དག་ལ་ཡ་རང་བཙན་གྱི་དམིགས་ཡུལ་ཟེར་མཁན་འདི་བོད་རྒྱལ་ཁབ་མི་རིགས་ལ་ཡ་གཅིག་གི་ག་ད་བརྗེད་མ་ཐུབ་པའི་ཆེད་དུ་བསུབ་མ་ཐུབ་པའི་ཅིག་གནས་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་དེ། སྐུ་ངོ་ལགས་ངའི་དྲི་བ་དེ་གཅིག་པ་རེད། འདི་ག་ད་འཐབ་རྩོད་ཅིག་གི་རང་བཞིན་གྱི་ནང་ལོགས་ལ་ཡ་ཅིག་གི་གཏན་འཁེལ་བའི་འགོ་ཁྲིད་ཅིག་དང་འདི་འདི་ཅིག་དགོས་ཀྱི་རེད། ད་ག་ད་འདིར་ད་ངས་བཀའ་མོལ་ཞུ་ཡ་འདི་སུ་གཅིག་ལ་ཞེན་ཁོག་ཞུ་བའི་བཀའ་མོལ་འདི་དེ་གས་མ་རེད་བ། ད་ག་ད་བཀའ་མོལ་འདི་ནང་ལ་ད་ལྷུག་པོ་བྱས་དགོས་ཀྱི་ཡོད་དུས་ཙམ་པ། ངས་དེ་གའི་ཞུས་པ་ནང་བཞིན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ལུང་འདྲེན་བྱས་བྱས་ང་ཚོ་བཀའ་མོལ་ཞུ་ཡ་དེ་ངས་འདོད་པ་གང་ཡང་མེད། ཡིན་པས་ན་ད་ལྟ་བཀའ་མོལ་འཕྲོས་དུས་ཙམ་པ་ཁྱེད་རང་གི་འདི་ཐོག་གཟིགས་ཚུལ་ག་རེ་ཡིན་ན། རེད། ད་འདི་ང་ཚོ་དེ་འདྲས་བྱས་ཟེར་དགོས་རེད་བསམ་གྱི་འདུག་ག་རེ་ཟེར་ན། ད་གིན་ང་ཚོ་གོང་ལ་ཡ་བཀའ་མོལ་མང་བྱུང་ན་ད་རེད། ང་རང་ཚོ་ད་ཐུབ་ནས་མ་ཐུབ་ནས་ང་རང་ཚོ་སོ་སོ་སོའི་དུས་ཚོད་བཏང་བྱས་སྤྱི་པའི་དོན་དག་ལས་ཀ་བྱེད་ཀྱི་ཡོད་རེད། འདི་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ང་ཚོ་དམིགས་ཡུལ་འདི་རྐང་འདི་ཆབ་སྲིད་ཀྱི་ལྟ་གྲུབ་ག་རེ་ནས་བོད་ནང་གི་མི་མང་ལ་གྱོང་མ་རག་པ་བྱེད་ཡ་འདི་ང་ཚོའི་དམིགས་ཡུལ་ཡིན་ཟེར། ད་འདི་ངས་ང་རང་ཚང་མ་ལོག་འདི་རྩ་དོན་འདི་མ་བརླག་པ་བྱེད་དགོས་རེད་བསམ་པ་རེད། དང་པོ་དེ། ད་གཉིས་པ་དེ་ད་གིན་བརྩོན་འགྲུས་ལགས་གསུང་ཡ་ཞིག་འདུག་ག་ག་རེ་ཟེར་ན་ཀུན་སློང་ལ་དོགས་པ་བྱས། ཨ་ནི་གཅིག་གི་འདི་ག་རེ་རང་བཙན་འཐབ་རྩོད་བྱེད་མཁན་ཡིན་ན་རྒྱལ་བ་རིན་པོ་ཆེ་ལ་གཅིག་བྱེད་མཁན་རེད་འདུག་དེ་ཚོ་བཤད་མཁན་ཡོད་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ད་སྔ་རྗེས་བཀའ་གནང་ཡོད་རེད་བ། འདི་ཐོབ་ཐང་རེད། ད་ཡིན་ནའི་ལས་རྩོད་པ་འདི་རྩོད་ས་ཁ་ཕྱོགས་ནོར་བ་དང་རྩོད་སྟངས་མ་ཤེས་ན་འདི་རྐྱེན་འགྲོ་གི་རེད། འདི་རྐྱེན་འགྲོ་དུས་ཨ་ནི་སྤྱི་ཚོགས་ནང་ལ་ཡང་སྐད་ཆ་འདྲ་མི་འདྲ་ཕྱིན། ཨ་ནི་ཕྱོགས་གཉིས་ཀྱི་བར་ལ་འདི་ག་རེ་ཆབ་སྲིད་ཀྱི་ལྟ་གྲུབ་མ་འདྲ་ཡ་འདི་ནང་ཁུལ་གྱི་འཐབ་རྩོད་སུ་འདྲ་ཅིག་ལ་ཕྱིན་ན། གྱོང་དེ་སུ་ལ་རག་ཟེར་ན་ང་ཚོ་ཚང་མར་རག་གི་ཡོད་རེད་མ་གཞི་ཕྱོགས་གཅིག་ལ་གྱོང་རག་གི་ཡོད་མ་རེད། ད་འདི་མ་ཡོང་ཡག་ལ། ད་རེས་ང་ཚོ་བགྲོ་གླེང་དམིགས་ཡུལ་དེ་རེད་བསམ། འདི་མ་ཡོང་ཡག་ལ་ང་རང་ཚོ་ལས་ཀ་བྱེད་མཁན་དེ་གའི་ངོས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། གཞུང་གི་ནང་ལོགས་ཡོད་པ་ཡིན་ནའི་རེད། ང་རང་འདི་མ་ཡོང་ཡག་དེ་ག་རེ་དགོས་རེད་ཟེར་ན། དེ་གའི་གི་སྲིད་ཇུས་འདི་འདྲས་ཅིག་གི་དགོངས་པ་བཞེས་དགོས་ཡག་གི་སྔ་ཕྱིའི་ལོ་རྒྱུས་རྒྱབ་ལྗོངས་འདི། ངས་ད་གིན་ཞུ་ཞུས་རེད། གསེར་དེ་མ་ལེན་བྱས་ལྕགས་དེ་བསྡམས་བཞག་པ་རེད་འདུག་གས། བློས་བཏང་འདི་དེ་མ་རེད། དེའི་དགོངས་པ་ལ་ངེས་པར་དུ་དགོས་རེད་བསམ་གྱི་འདུག་དེ་ཡོད་པ་བྱས་བྱས་དཔེ་དུ་མགོ་ནས་མཇུག་བར་དུ་མགོ་གསལ་པོ་ཚོས་ནས་ཨ་ནི་ལྟ་གྲུབ་ག་འདྲས་ཅིག་ལ་རྒྱབ་སྐྱོར་བྱས་པ་ཡིན་ནའི་དེ་དངོས་གནས་རྣམ་དཔྱོད་ལྡན་པའི་རྒྱབ་སྐྱོར་རེད། དེ་མིན་པ་བྱས་བྱས་ཚོར་ཤུགས་ཅིག་གི་བསམ་བློ་འཁྱེར། ཞེན་ཁོག་ཅིག་གི་བསམ་བློ་འཁྱེར་ཨ་ནི་རྒྱབ་སྐྱོར་བྱས་ན་ང་ཚོ་སྤྱི་ཚོགས་ནང་རྙོག་དྲ་ཡོང་གི་རེད། དེ་འདྲས་ཅིག་གི་དགོངས་པ་བཞེས་བྱས་གནང་བ་ཡིན་ན་ངས་ད་ལྟའི་ང་ཚོའི་འདི་ཞེ་པོ་ཅིག་འབ་སུ་མ་འདུས་པའི་དཀའ་ངལ་འདི་གས་རེད་བསམ་གྱི་མི་འདུག་མ་བསམ་ཡ་རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་གཙོ་བོ་གཅིག་གི་རྒྱུ་མཚན་གཉིས་ཡོད་ང་ཡིན་ན། དང་པོ་དེ་ག་རེ་ཟེར་ན་བོད་ནང་ལ་ཡོད་པའི་མི་རབས་གསར་པ་འདི་གས་འདི་སེམས་ཤུགས་རི་སྤུངས་པ་ཞིག་ཡོད་རེད། ག་ཚད་སྡུག་པོ་བལྟས་པ་ཡིན་ནའི་ལས་འགྱུར་བ་ཡོད་མ་རེད། གཅིག་འདི་རེད། གཉིས་པ་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་ཕེབས་ཀྱི་ཡོད་རེད་དེ་འཛམ་བུ་གླིང་རྒྱལ་སྤྱིའི་ཐོག་མཛད་པ་འདི་སུ་གཅིག་གིས་བསྡུར་ཐུབ་ཡ་ཡོད་མ་རེད། རྩ་བའི་མི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་གི་རེད་དེ་ལས་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་རྗེས་དྲན་འདི་བོད་མི་མང་གི་སེམས་ནང་ནས་དགོངས་པ་བཏང་ཡོད་མ་རེད་པ། བྱས་ཙང་འདི་འདྲའི་གཅིག་གི་སྟོབས་ཤུགས་ཡག་པོ་ཅིག་རྙེད་ཡོད་དུས་ང་རང་ཚོ་ནང་ཁུལ་གྱི་སྤུངས་ས་འདི་གཅིག་ལ་སྤུངས། དཔེར་ན་རང་བཙན་རྩོད་གནང་མཁན་གྱི་བོད་དེ་རྒྱ་མིའི་མངའ་ཁོངས་མ་རེད། བོད་དེ་ལོ་རྒྱུས་ཐོག་ལ་ཡང་རང་བཙན་གཙང་མ་རེད་ཟེར་ཡག་གི་ལོ་རྒྱུས་ཀྱི་སྒྲུབ་བྱེད་དེ་ཚོ་བོད་པའི་ནང་ལོགས་རྒྱག་དགོས་ཀྱི་ཡོད་མ་རེད། བོད་པའི་ནང་ལོགས་བོད་རྒྱ་མིའི་མངའ་ཁོངས་རེད་ཟེར་ལབ་མཁན་མེད་པ། གོ་ས་དེ་ག་པར་དགོས་རེད། རྒྱ་ནག་གཞུང་ལ་ཕར་རྒྱག་དགོས་ད། དངོས་གནས་ངས་བསྟན་རྡོར་ལགས་བཀའ་མོལ་བྱུང་། SFT གིས་གནང་དགོས་ཀྱི་འདུག་ག་རེ་གནང་དགོས་ཀྱི་འདུག་ཟེར་ན་གཞོན་སྐྱེས་ཀྱི་ནང་ལོགས་ལ་ཡ་བོད་དུ་ལོ་རྒྱུས་ཐོག་ལ་རང་བཙན་ཡིན་སྟངས་ཡིན་ལུགས་དེ་གས་དེ་འགོ་ཁྲིད་ཅིག་གནང་དགོས་ཀྱི་འདུག་ངས་སྔོན་མ་ཞུ་མྱོང་། དེ་གས་དེ་དངོས་གནས་ཀྱི་སློབ་གསོ་རེད་པ་ད། ད་འདི་མིན་པ་བྱས་བྱས་ཨ་ནི་སྤྱིར་བཏང་གི་ང་ཚོའི་ནང་ལོགས་ཀྱི་རྩོད་པའི་ཐོག་ལ་མགོ་འཁོར་ཨ་ནི་བཀའ་མོལ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེའི་མཚན་བོས་པ་ཡིན་ནའི་རེད། དབུ་ཁྲིད་སུའི་མཚན་བོས་པ་ཡིན་ནའི་ཨ་ནི་འདི་ལ་ཡ། སྣང་བ་དག་འགྲོ་དུས་ཨ་ནི་ཁོ་ཟུར་ཟའི་རྣམ་པ་ལ་འགྲོ་ཡོང་དུས་ཨ་ནི་མི་མང་ཚང་མ་བློ་ཕམ། ཨ་ནི་འདི་བློ་ཕམ་མིའི་ཁྱད་ཆོས་འདི་རེད་བ། གཅིག་གི་སེམས་གསལ་ན་ཨ་ནི་ཕར་ཕྱོགས་འདི་ད་འདི་འཇིག་རྟེན་མིའི་ཆོས་ཉིད་རེད་བ། འདི་འདྲས་ཅིག་ང་ཚོ་གཙང་མ་བཟོས་གནང་ཐུབ་ན་ཨ་ང་ཚོའི་འཐབ་རྩོད་དེ་དངོས་གནས་ནུས་པ་གཅིག་ལ་ཡ་སྤུངས་དགོས་ཡ་ཅིག་རེད་བ། ཨ་ནི་འདི་སྤུངས་ཡག་ཐོག་ལ་ཡ་ཏན་ཏན་ནུས་པ་ཐོན་གྱི་རེད་བསམ། ད་ང་རེད། རྣམ་པ་གཉིས་ད་ལྟ་དྲི་བ་ཞུ་བའི་དྲི་བ་མཐའ་མ་གཅིག་ཞུ་གི་ཡིན། ཨ་འདི་ནས་ང་ཚོ་དེ་ཆེད་དུ་གདན་འདྲེན་ཞུས་པའི་སྐུ་མགྲོན་ཡོད་རེད། རྣམ་པ་ཚོ་དྲི་བ་ཞུ་བའི་གོ་ཕུལ་གྱི་ཡིན། ད་གིན་གོང་ལ་ཀུན་དགའ་ལགས་བཀའ་མོལ་གནང་བའི་སྒང་ལ་ཡ་བསྟན་རྡོར་ལགས་དང་བསྟན་རྡོར་ལགས་ཟེར་མང་པོ་ཞུ་ས་དེ་ད་ལྟ་ཨ་མེ་རི་ཀ་ནམ་རྒྱུན་བཞུགས་མཁན་བོད་རང་བཙན་སློབ་ཕྲུག་ཚོགས་པའི་ཨ་ནི་འགན་འཛིན་ཟུར་པ་བསྟན་རྡོར་ལགས་རེད། ཁོང་དེ་རིང་རྡ་རམ་ས་ལ་དེར་ཕེབས་པའི་ཞོར་ལ་ཡ་ཨ་ནི་དེ་རིང་ང་ཚོའི་བགྲོ་གླེང་དེ་ལ་ཡ་ཆེད་མངགས་དུ་ཕེབས་ཤག་མཐའ་མ་དེ་ལ་ཡ། རྣམ་པ་གཉིས། ད་ངའི་དྲི་བ་འདི་ཐུང་ཐུང་ཡིན། ཀུན་དགའ་ལགས་སྔོན་ལ་ཡ་ཨུ་ཚུགས་གནང་འགྲིག་འདུག་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ནས་བོད་དོན་བདེན་མཐའ་ཟེར་དུས་ཙམ་པ་ད་ང་ཚོ་རང་བཙན་དང་འདི་སྐོར་ཞིག་མེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ནང་ལོགས་ལ་འཁོད་པའི་དགོས་དོན་དམིགས་ཡུལ་འདི་ག་འདྲས་སྒྲུབ་ཐུབ་ཀྱི་རེད། འདིའི་རྗེས་ལ་ངས་དྲི་བ་དམིགས་བསལ་ཞུ་མ་དགོས་བྱས། རང་བཙན་ད་ལྟའི་གནས་སྐབས་ལ་ག་འདྲས་སྒྲུབ་ཐུབ་ཀྱི་རེད། རྣམ་པ་གཉིས་བཀའ་མོལ་འདི་གནང་ཚར་སོང་ན་ང་ཚོ་མང་ཚོགས་ལ་བཀའ་མོལ་ཞུ་གི་ཡིན། ལགས་རེད། དེ་ངའི་བསམ་སྟངས་དང་དེ་རེད། དེ་ག་ཟེར་ནས། ད་ལྟའི་སྲིད་བྱུས་འདི་ལ་ཡང་ལོ་41ནང་ད་འདི་ཚིག་ལ་ཁྱད་པར་ཡོད་རེད་ད། རྩ་དོན་སེལ་ཡག་ལ་དོན་ཕན་ལྡན་པའི་གྲུབ་འབྲས་བྱུང་ཡོད་མ་རེད། རེད་དེ། དབུ་མའི་ལམ་གྱི་གཞན་དག་གི་དགེ་མཚན་མང་པོ་ཡོད་རེད། འདི་འདྲའི་གི་གནས་བབ་ཀྱི་འོག་ལ་ཡང་གལ་སྲིད་རྒྱ་ནག་གཞུང་གིས་བོད་ཀྱི་དཀའ་རྙོག་འདི་སེལ་ཡག་གི་ཆབ་སྲིད་ཀྱི་འདོད་མོས་དེ་ཡོད་པ་ཡིན་ན། དབུ་མའི་ལམ་གྱི་ཐོག་ནས་སེལ་བ་ཡིན་ན་འགོག་རྐྱེན་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་འོག་བསྡད་ཀྱི་ཡིན་ཟེར་དུས་བོད་དེ་རྒྱ་ནག་ནས་ཁ་བྲལ་གྱི་ཡིན་ཟེར་གྱི་ཡོད་མ་རེད། དེ་ཡིན་དུས་རྒྱ་ནག་ལ་ཡང་གལ་སྲིད་ཐག་གཅོད་བྱེད་ཡག་གི་ཆབ་སྲིད་འདོད་པ་ཡོད་ན་བྱེད་ཆོག་ཆོག་རེད། ད་དེ་ཟེར་དུས་ཡང་ང་ཚོའི་ཕྱོགས་ནས་ཞེ་པོ་ཅིག་གི་འཁུམས་བྱས་བྱས་ཨ་ནི་བོད་དེ་རྦད་དེ་བཙོངས་པའི་གནས་ཚུལ་མ་རེད། ལོ་རྒྱུས་ཐོག་ལ་རང་བཙན་རེད། བྱས་ཙང་རྒྱ་ནག་གཞུང་གིས་ང་ཚོའི་སྐུ་ཚབ་ལ་ག་དུས་ཡིན་ནའི་བསྙད་དགོས་དེ་ག་རེ་རེད་ཟེར་ན། དོན་དག་ཆུང་ཆུང་དེ་ག་འགྲིག་འགྲོ་གི་རེད། སྔོན་ལ་དོན་དག་ཆེན་པོ་ཅིག་ཡོད་རེད། འདི་གནང་དགོས་རེད། དོན་དག་ཆེན་པོ་དེ་ག་རེ་རེད་ཟེར་ན། ཏཱ་ལའི་བླ་མས་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་མངའ་འོག་ཡིན་པ་ཁས་ལེན་ན་རི་བོ་རྩེ་ལྔ་ལ་ཕེབས་ཡག་དེ་ཚང་མ་འགྲིག་འགྲོ་གི་རེད་ལབ་དགོས་རེད། དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱིས་རྒྱ་ནག་གཞུང་ལན་སྤྲད་ཡ་ལ་ཡ། ཡིག་ཐོག་ལན་སྤྲད་ཡ་ལ་ཡ། དེ་ང་ཚོའི་ནམ་ཡང་འགྱུར་བ་མེད་པའི་རྩ་དོན་ཡིན། ལོ་རྒྱུས་ཀྱི་གནས་བབ་དེ་སུ་གཅིག་གིས་འགྱུར་བ་བཏང་ཐུབ་ཀྱི་མ་རེད་པ། བྱས་ཙང་འདི་འདྲས་ཡིན་དུས་རྒྱ་ནག་ལ་ད་ལྟ་སེམས་ཁྲལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། བོད་དེ་ཁ་ཁ་འགྲོ་གི་འདུག་ཟེར། བྱས་ཙང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་སྒྲོམ་གཞིའི་འོག་བསྡད་ཀྱི་ཡིན་ཟེར་དུས་གོ་དོན་དེ་ག་རེ་ཟེར་ན། ང་ཚོ་ཁ་ཁ་འགྲོ་གི་མེད། མིང་དོན་མཚུངས་པའི་རང་སྐྱོང་བྱུང་སོང་ན། དེ་འདྲས་ཅིག་གི་གནས་བབ་ཡོད་དུས་གལ་སྲིད་རྒྱ་ནག་གི་ད་ལྟའི་འགོ་ཁྲིད་ཚོ་ལ་ཡ་ཆབ་སྲིད་ཀྱི་འདོད་མོས་དེ་ཡོད་པ་ཡིན་ན་སེལ་ཡག་ལ་སྟབས་བདེ་པོ་ཆགས་ཡོད་རེད། ཟེར་ལགས། ཕལ་ཆེར་གསལ་པོ་ག་རེ་ཆགས་འགྲོ་གི་འདུག་ཟེར་ན། ད་ལྟའི་རྒྱ་ནག་གཞུང་ལ་ཡ་ཨ་ནི་རང་སྲིད་རང་སྐྱོང་སྤྲད་ཡག་གི་ནུས་པ་ཡང་མེད་པ། ཨ་ནི་སྤྲད་ཡག་གི་འདོད་པ་ཡང་མེད་པ་ཅིག་གསལ་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བ། ཅིག་ང་ད་ལྟ་རང་བཙན་སྐོར་ལ་ཡ་ཞུ་ཡ་དེ་ག་རེ་རེད་ཟེར་ན། ངའི་དྲི་བ་དེ། ངའི་དྲི་བ་བྱེད་རོགས། ངའི་དྲི་བ་དེ་རང་བཙན་སྐོར་ལ། བྱས་ཙང་ད་ལྟའི་གནས་སྐབས་ལ་ལམ་སང་རང་བཙན་སྒྲུབ་ཡས་ཅིག་ད་ལྟ་གནས་སྐབས་ལ་ལམ་སང་ཡོད་མ་རེད། རྒྱ་ནག་ནང་ལོགས་ལ་འགྱུར་བ་ཅིག་འགྲོ་དགོས་ཡོད་རེད། རྒྱ་ནག་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཚོང་འབྲེལ་གྱི་ཐོག་ནས་ད་ལྟ་གཅིག་གིས་གཅིག་གི་ཁེ་ཕན་སྒྲུབ་བྱས། ཨ་ནི་བོད་སྒང་ལ་ཡ་རྒྱ་མིས་བཙན་གནོན་བྱས་བྱས་བོད་པ་ལ་མནར་གཅོད་བཏང་པ་འདི་གིས་ནུབ་ཕྱོགས་ལ་ཁེ་ཕན་ཡོད་པ་སོང་ཙང་། འདི་འདྲའི་གི་ཁེ་ཕན་གྱི་འགྱུར་བ་འདི་འགྱུར་བ་ཅིག་འགྲོ་དགོས་ཡ་གཅིག་དང་། ལམ་ལ་ཡ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ། དཔེ་ཆ་བཞག་ན་ཤར་ཏུར་ཀི་སི་ཐན། སོག་པོ་ནང་སོག་ང་རང་ཚོ་བོད་པ། འདི་མ་ཡིན་པའི་རྒྱ་ནག་གིས་ད་ལྟ་དཔལ་འབྱོར་གྱི་ཐོག་ནས་རེད། དམག་དོན་གྱི་ཐོག་ནས་རེད། ཉེ་འཁོར་རྒྱལ་ཁབ་མང་པོ་ཅིག་ལ་ཡ་ད་གནོན་ཤུགས་དང་ཞེད་སྣང་སླེབས་བསྡད་ཀྱི་དུས་ཚོད། དཔེར་ན་ཐའེ་ཝན་ཆ་བཞག་ན། ཧྥི་ལི་པིན་ཆ་བཞག་ན། ཝེ་ཏི་ནམ་ཆ་བཞག་ན། ད་ཁོང་ཚོ་མང་པོ་ཅིག་མཉམ་དུ་ང་ཚོ་ཐབས་ཤེས་རེ་བྱས་བྱས། ཏན་ཏན་ཁོ་རང་ཚོ་ལ་ཡ་ཉེན་ཁ་མེད་པ་དང་། ཨ་ནི་ཐའེ་ཝན་ཡིན་པ་ཡིན་ནའི་ད་རང་བཙན་ལྡན་པའི་རྒྱལ་ཁབ་ཡོང་ཐུབ་ཡ་ཅིག་དང་། ཧོང་ཀོང་ཡིན་ནའི་དམངས་གཙོའི་དོན་སྙིང་ལྡན་པ་ཅིག་ཡོང་ཐུབ་ཡ་ཅིག་དང་། ཨ་ནི་ཤར་ཏུར་ཀི་སི་ཐན། སོག་པོ་ནང་སོག་བོད་ཡིན་པ་ཡིན་ན། སྔོན་མ་རང་བཙན་ཡིན་པ་འདི་མ་འོངས་པ་རང་བཙན་བྱེད་ཐུབ་པའི་གི་ནུས་པ་ཅིག་བྱས་ཙང་འདི་འདྲའི་ཐབས་ཤེས་ཅིག་བྱེད་ཡ་འདུག་ཡིན་པ་ནི་བྱས་ཙང་ངས་ད་ལྟ་ཞུ་ཡ་ལ་ཡ། དེ་ཕྱི་ལོགས་ཀྱི་འཐབ་རྩོད་རེད་བ། ཚང་མ་བོད་པ་ནང་ལོགས་ནས་ད་འདི་འདྲའི་གི་གོ་སྐབས་ཅིག་ད་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་སོང་ཙང་། རྒྱ་ནག་ནང་ལོགས་ལ་འགྲོ་གི་ཡོད་རེད། ཕྱི་ལོགས་ལ་འགྲོ་གི་ཡོད་རེད། གོ་སྐབས་དམ་འཛིན་བྱེད་ཡ་ལ་ཡ་ང་རང་ཚོ་ནང་ལོགས་ལ་ཡ་མི་མང་གི་ཆབ་སྲིད་གོ་རྟོགས་སྤེལ་ཐུབ་ཡ། ང་རང་ནང་ལོགས་ལ་ཡ་གྲ་སྒྲིག་བྱེད་ཐུབ་ཡ། རྗེས་མ་འདི་འདྲའི་གོ་སྐབས་ལེན་པ་ནི་གོ་སྐབས་དམ་འཛིན་བྱེད་ཐུབ་ཡ་ཅིག་ངའི་བསམ་ཚུལ་དེ་ག་རེ་ཟེར་ན། ད་ལྟ་ང་ཚོ་འདི་གྲ་སྒྲིག་མེད་པ་བྱས། མ་འོངས་པ་གོ་སྐབས་བྱུང་པ་ཡིན་ནའི་དམ་འཛིན་བྱེད་མ་ཐུབ་པའི་གི་སེམས་ཁྲལ་ཅིག་ཡོང་བསྡད་འདུག་ལགས་ལགས་སོ། ད་ད་ལྟ་ང་ཚོའི་བགྲོ་གླེང་གི་རིམ་པ་དེ་ད་ཕྱེད་ཀ་ལྷག་ཙམ་ཕྱིན་ཚར་བ་རེད། དེ་ད་ལྟ་གོང་ལ་བཀའ་མོལ་བྱུང་ཡང་གསན་མཁན་རྣམ་པ་ཚོ་ལ་ཡ། དེ་རིང་ང་ཚོའི་བགྲོ་གླེང་ཞུ་ཡ་འདི་ད་དབུ་མའི་ལམ་གྱི་སྲིད་བྱུས་དང་ཨ་ནི་རང་བཙན་གྱི་ད་ ལངས་ཕྱོགས་འདི་གཉིས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་འགལ་ཟླ་མ་བཟོས་བྱས་ནུས་པ་སྤུངས་དགོས་སའི་གདོང་ལེན་བྱ་ས་ཅིག་ལ་ཡ་ག་འདྲས་སྤུངས་དགོས་རེད་ང་ཚོ་བཀའ་མོལ་ཞུ་གི་ཡོད། བཀའ་མོལ་ཞུ་ཡུལ་འདི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལྷན་ཁང་གི་ཨ་ནི་དྲུང་ཆེ་ལས་པ་ཀུན་དགའ་བཀྲ་ཤིས་ལགས་དང་ཨ་ནི་བོད་རང་བཙན་ལས་འགུལ་ད་སྤེལ་གནང་མཁན་རྒྱུན་དུ་ཨ་ནི་རྒྱ་གར་བོད་ཀྱི་གྲོགས་ཚོགས་པའི་དྲུང་ཆེ་ཟུར་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་འདུག་ཟིན། ད་ད་ལྟ་དེ་ང་ཚོའི་བགྲོ་གླེང་གི་ར་བ་འདིའི་ནང་ལོགས་ལ་ཡ་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་གནང་མཁན་ཁག་ཅིག་དང་ཨ་ནི་རང་བཙན་གྱི་ལྟ་གྲུབ་ཐོག་ལ་རྒྱབ་སྐྱོར་གནང་མཁན་ཁག་ཅིག་འདུག་ཕེབས་ཡོད། ཡིན་དུས་ཙམ་པ་ང་ཚོས་ཁོ་རང་ཚོ་ལ་ཡ་བཀའ་འདྲི་ཞུ་ཡ་གོ་སྐབས་ཅིག་འདུག་ཕུལ་གྱི་ཡིན། ཐོག་མར་དེ་ད་རང་བཙན་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་ཁོངས་ནས་བཀའ་འདྲི་གནང་ཡ་དེ་ཡོད་པ་ཡིན་ན། ད་ལྟ་རྣམ་པ་ཚོ་སུས་གསུངས་པ་ཡིན་ནའི་བཀའ་འདྲི་གནང་རོགས་གནང་ཞེས་ཞུ་གི། ཨ་ནི་སོ་སོའི་མཚན་དང་ཨ་ནི་ད་ལྟའི་ཅིག་ལས་གནས་ཡིན་ན་ལས་གནས། དེ་མིན་པ་ཡིན་ན་ཨ་ནི་བཞུགས་གནས་དེ་ཅིག་གསུང་རོགས་གནང་། ལགས་སོ། བསྟན་རྡོར་ལགས་གསུངས་གནང་བ་ལ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་རྡོར་ཡིན། ཨ་ནི་ངའི་དྲི་བ་དེ་འདི་ཡིན་རེད་བ། ཀུན་དགའ་ལགས་ལ་ཡིན། རྩ་བའི་ལོ་རྒྱུས་ནང་ལོགས་ལ་ད་ཅིག་རྒྱལ་ཁབ་ཀྱི་རང་དབང་རང་བཙན་གྱི་འཐབ་རྩོད་ཡོད་རེད་བ། རང་སྐྱོང་ཡིན་ནའི་རང་སྐྱོང་འཐབ་རྩོད་དེ་འདྲ་མང་པོ་ཅིག་ནང་ལོགས་དམིགས་བསལ་གྱི་དམངས་གཙོ་འཐབ་རྩོད་མང་པོ་ཅིག་ནང་ལོགས་ལ་ད་ལྟ་འཐབ་རྩོད་བྱེད་པའི་སྐབས་ལ་འཐབ་རྩོད་བྱེད་མཁན་ནང་ལོགས་ལ་སྡེ་ཚན་མ་འདྲ་མ་འདྲ་ཤོག་ཁག་མ་འདྲ་མ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཨ་ནི་དེའི་ནང་ལོགས་ནས་འཐབ་རྩོད་བྱེད་མཁན་གྱི་ཅིག་ནང་ལོགས་ནས་ཤོག་ཁག་ཅིག་ལྟ་བ་དམ་པ་ཟིན་བསྡད་མཁན་འབྱོར་བ། དམིགས་ཡུལ་དམ་པ་ཟིན་བསྡད་མཁན་འདི་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོང་པ་ཡིན་ན། འདི་གི་ནུས་པ་དེ་ཆེ་རུ་ཆེ་རུ་ཆེ་རུ་འདུག་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་ཡང་ལྟ་བ་འཇམ་པ་ཟིན་མཁན་གྱི་ཁག་ཅིག་ཡོད་རེད་བ། ཁོ་རང་ཚོ་ལ་ཨ་ནི་ཁ་གཏད་བཅག་ས་གི་གཞུང་འདི་གི་སྐད་ཆ་བཤད་ཡས་དང་གྲོས་མོལ་བྱེད་ཡས་ཨ་ནི་གནད་དོན་ཐག་གཅོད་བྱེད་ཡས་ཀྱི་རེ་བ་འདི་ཞེ་དྲག་གི་ཆེ་རུ་འགྲོ་བསྡད་ཀྱི་འདུག་ད་དེ་ཡིན་དུས་བོད་པའི་གི་གནད་དོན་འདི་ལ་ཚུར་དཔེ་བཞག་ཡོང་བ་ཡིན་ན། ཨ་ནི་ད་ལྟའི་དུས་ཚོད་ལ་ང་རང་ཚོ་རང་བཙན་གྱི་འཐབ་རྩོད་ཀྱི་སྡེ་ཚན་ཅིག་ཡོད་རེད་བ། འདི་གི་རང་བཙན་འཐབ་རྩོད་བྱེད་མཁན་ཁོ་རང་ཚོ་གི་ནུས་པ་འདི་རྒྱ་ནག་གཞུང་ལ་ཨ་ནི་ཅིག་ཞི་བའི་ལས་འགུལ་གྱི་ཐོག་ནས་གྱོང་གུན་བཏང་ཡས་ཀྱི་ནུས་པ་ཅིག་ཡོད་རེད་བ། འདི་ཆུང་དུ་ཆུང་དུ་ཆུང་དུ་ཕྱིན་པ་ཡིན་ན། འདི་གི་ཨ་ནི་དབུ་མའི་ལམ་ལ་ཁེ་ཕན་ཡོད་རེད་གྱོང་ཡོད་རེད་ཞུ་བ་ཡིན། ལགས་རེད། ད་ལྟ་དེ་ཁོ་རང་ཚོ་ཡང་གཙོ་བོ་གཅིག་འདི་ཆབ་སྲིད་ཀྱི་ལངས་ཕྱོགས་ནང་ལོགས་ལ་ཡ་མཁྲེགས་བཟུང་ཅན་གྱི་ད་ཆབ་སྲིད་ཀྱི་ལངས་ཕྱོགས་མཁྲེགས་པོ་བཟུང་མཁན་དེ་ལ་ཡ་རང་བཞིན་གྱི་ཨ་ནི་ཕར་ཕྱོགས་ནས་མནན་ཡག་གི་འབད་བརྩོན་བྱེད། ད་ཁོ་རང་ཚོ་ཡང་ལ་ཡ་ད་ལྟ་རང་བཙན་འཐབ་རྩོད་མུ་མཐུད་གནང་པ་ཡིན་ན། འདི་དབུ་མའི་ལམ་གྱི་ཐོག་ནས་དམིགས་ཡུལ་སྒྲུབ་ཡ་ལ་ཁེ་ཕན་ཡོང་གི་རེད་གྱོང་ཡོང་གི་རེད་ཟེར་གནོད་ཀྱི་རེད་གནོད་ཀྱི་མ་རེད་གསུངས་འདི་འདྲ་ཕྱིན་པ་འདྲ། བསྟན་རྡོར་ལགས་ཀྱིས་ཐུགས་རྗེ་གནང་དྲི་བ་གནང་། གཅིག་བྱས་ན་ངས་ཁྱེད་རང་གི་མཚན་མང་པོ་བཏོན་ཙང་དྲི་བ་དེ་ང་བཏང་ན་མེད་འགྲོ་ས་ཡིན། དེ་བྱས་འདི་འདི་རེད་བསམ་གྱི་འདུག་ག་རེ་ཟེར་ན་ད་གིན་ང་ཚོ་གོང་དུ་བཀའ་མོལ་བྱུང་བ་རེད། འདིའི་སྔོན་ནས་ཁ་ཤས་ཀྱིས་ཡང་དྲི་བ་འདི་བཏོན་ཡག་ལ་ཡང་དགའ་པོ་བྱེད་ཀྱི་འདུག་རང་བཙན་འཐབ་རྩོད་ལ་ཕྱིན་པ་ཡིན་ན་དབུ་མའི་ལམ་གནོད་ཀྱི་རེད་མ་རེད། འདི་ཁ་ཤས་ཀྱིས་དྲི་བ་འདི་ལ་དགའ་པོ་འདུག་ད་བསྟན་རྡོར་ལགས་དེ་ཡང་ཕན་གྱི་རེད་མ་རེད་ཕན་གྱི་མ་རེད། ལགས་རེད། འདི་རེད། འཐབ་རྩོད་ཀྱི་ཤུགས་ཆུང་དུ་ཕྱིན་པ་ཡིན་ན། འདི་གི་དབུ་མའི་ལམ་ལ་ཕན་གྱི་རེད་གནོད་ཀྱི་རེད། ལགས་རེད། ད་འདི་དེ་འདྲ་རེད་བསམ་གྱི་འདུག་ད་འདི་ད་གིན་གོང་དུ་བསྟན་རྡོར་ལགས་འདི་གསུངས་སོང་ང་། ལྟ་བ་དམ་པ་ཟེར་མཁན་དེ་ཟེར་ནས་མི་འདུག་རང་བཙན་འཐབ་རྩོད་ཟེར་མཁན་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་པ་ཡིན་ན། ང་ཚོའི་སྲིད་བྱུས་ཁོ་རང་འགྱུར་བ་འགྲོ་གི་ཡོད་རེད། གལ་སྲིད་འདི་མང་ཆགས་པ་ཡིན་ན་ང་ཚོ་རང་བཙན་ལམ་ཁ་འགྲོ་ཡ་རེད། མང་གཙོའི་ནང་ཁྱད་ཆོས་འདི་རེད་པ། དེ་འགྲོ་ཡ་རེད། ད་འདི་མང་པོ་ཆགས་པ་ཡིན་ན་རེད། ད་ཆགས་པ་དང་ལྟ་བ་འདི་ཟེར་མཁན་གྱི་མི་ཕྱག་ལས་གནང་བྱས་གལ་སྲིད་དམངས་འདི་ལམ་ཁ་འདིའི་ཐོག་ལ་ཁྲིད་པ་ཡིན་ན། དམངས་གཙོའི་ནང་ལོགས་ལ་ཉུང་བའི་མང་འདི་ལ་བརྩི་བཀུར་བྱེད་དགོས་ཡ་འདི་ཁོ་འགྲོ་སྟངས་རེད་པ། འདི་གཅིག་རེད། ད་འདི་གནོད་ཀྱི་ཡོད་རེད་ཕན་གྱི་ཡོད་རེད་ཟེར་ད་སྐད་ཆ་འདི་ག་འདྲས་ལབ་ཡིན་ནའི་རེད་པ། འདི་ཕན་དང་གནོད་ཀྱི་ངའི་སྐད་ཆ་མ་རེད་བསམ་གྱི་འདུག་ང་ཚོ་དམིགས་ཡུལ་འདི། ངས་ད་གིན་ཞུ་རྒྱུ་རེད། སྤྱི་པའི་དོན་དག་དང་བོད་ནང་མི་མང་གི་དཀའ་སྡུག་སེལ་ཡག་ཐོག་ལ་ཡིན་པ་ཡིན་ན། ད་ད་ལྟ་རང་བཙན་དང་དབུ་མ་ཟེར་གལ་སྲིད་ཉི་མ་གཅིག་ལམ་ཁ་འདི་མིན་པ་བྱུང་ནའི་ལས་འདི་གནོད་ཡག་ག་གེ་ཡོད་མ་རེད། ད་ཡིན་ནའི་འཐབ་རྩོད་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡི་གེ་བྲིས་སྟངས། སྐད་ཆ་བཤད་སྟངས། འགྲེལ་བཤད་རྒྱབ་སྟངས་འདི་ཡག་པོ་མ་བྱུང་ན་ཨ་ནི་གནོད་ཀྱི་ཡོད་རེད། འདི་ངས་བསམ་བློ་རྒྱུན་རིང་པོ་བཏང་བ་ཡིན། ག་ཚོད་འདི་འགྲེལ་བཤད་འདི་རྒྱབ་དུས་ཙམ་པ་ལ་རྣ་བ་དག་ཅིག་འགྲེལ་བཤད་རྒྱབ། ད་ངས་དཔེ་མཚོན་རུ་ཞུས་པ་ཡིན་ན་ད་ད་ལྟ་བར་དུ་ག་གེ་བྱུང་ཡོད་མ་རེད། ཁ་གཏད་ས་དེ་ལོག་པ་ཡིན་ན་ཨ་ནི་ཁོ་གནོད་ཀྱི་འདུག་དེ་མ་ལོག་པ་ལ་བསམ་པ་རྣམ་དག་གི་ཐོག་ནས་སོ་སོའི་ལམ་ཁ་འདི་ལ་འབད་བརྩོན་བྱས་པ་ན་ངས་གནོད་ཡ་ཡོད། ང་ཚོ་མཐའ་མའི་དམིགས་ཡུལ་འདི་བོད་ནང་མི་མང་དཀའ་ངལ་སེལ་ཡ་རེད། ད་འདི་ངས་འདི་འདིར་བསམ་གྱི་འདུག་བསྟན་འཛིན་ལགས་འདིའི་ཐོག་ག་གསུང་ཡ་ཡོད་པས། དྲི་བ་གཞན་པ་ཞིག་ལགས། ཨ་ནི་ད་ང་ཚོ་འདི་ཚུར་ཕྱོགས་ད་ལྟ་དབུ་མའི་ལམ་ཡ་རྒྱབ་སྐྱོར་གནང་མཁན་ཚོས་བཀའ་འདྲི་ཞུ་ཡ་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་ཞུ་གི། དང་པོ་ད་དཔེ་ཆ་འདི་ཕྱག་བརྐྱང་ཡ་དང་པོ་འདི་རྒྱབ་ལོགས་དེ་གསུང་རོགས་གནང་། ཁྱེད་རང་གསུང་རོགས་གནང་། མཚན་གཅིག་གསུང་རོགས་གནང་། ངོ་སྤྲོད་ཞིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་བསམ་ཚུལ་མང་པོ་མི་དགོས་པའི་ཆེད་ཐད་ཀར་དུ་དྲི་བ་དེ་བསྟན་བརྩོན་འགྲུས་ལགས་ཡིན། རྩ་བའི་ཆབ་སྲིད་ཀྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ཡིན་ན་ད་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཆབ་སྲིད་ཀྱི་ལངས་ཕྱོགས་དེ་མི་རེ་ངོ་རེ་ལ་ག་རེ་ཟིན་པ་ཡིན་ན་དེ་ལ་དགག་བྱ་གང་ཡོད་མ་རེད། སོ་སོ་གི་ལངས་ཕྱོགས་ཅིག་རེད། ཡིན་ན་ཡང་ང་དབུ་མའི་ལམ་གྱི་ལངས་ཕྱོགས་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་ཅིག་དང་དེ་འཛིན་མཁན་ཅིག་ཡིན། ཡིན་ན་ཡང་རང་བཙན་ལ་དགག་པ་བཞག་གི་མེད། ཡིན་ན་དེ་རིང་བསྟན་བརྩོན་འགྲུས་ཀྱི་སྐད་ཆ་དེ་ལ་ཅིག་ཞིབ་ཚགས་པོ་རྣ་བ་གཏད་པའི་ཉན་པའི་སྐབས་ལ། ད་གོ་སྐབས་དམ་འཛིན་བྱེད་ཡ་དང་གོ་སྐབས་ལ་སྒུག་བསྡད་པ། ཕུགས་རྒྱང་རྒྱ་རིང་པོ་ཅིག་ལ་བསམ་བློ་གཏང་དགོས་པ། འོ་དེ་འདྲ་བསམ་གི་གསུངས་བསྡད་ཀྱི་འདུག་དེའི་གོང་ནས་ཀུན་དགའ་ལགས་ཀྱིས་ཨ་ནི་ཚིག་གཅིག་བེད་སྤྱོད་བཏང་བ་ཡིན་ན། ཆོལ་གསུམ་མྱུར་སྐྱོབ་ཟེར་བ་དེ། དེ་རིང་ཁ་སང་བོད་ནང་གི་གནས་སྟངས་ག་འདྲ་ཞིག་ཆགས་འདུག་འདི་འདྲའི་གསུམ་ལ་བསམ་བློ་ཅིག་བཏང་ཡོང་བ་ཡིན་ན། ཁྱེད་རང་གིས་རང་བཙན་ཟེར་བ་དེ་ག་འདྲ་ཅིག་གི་སྒང་ལ་གོ་སྐབས་དེ་སྒུག་དགོས་པ་རེད། གལ་སྲིད་གོ་སྐབས་དེ་སྒུག་པ་ཡིན་ན། གོ་སྐབས་རག་གི་ཉིན་མོ་དེ་ལ་བོད་ལུང་པ་དེ་ལ་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་རྩ་བརླག་ཏུ་སོང་། བོད་མི་རིགས་དེ་ངོ་བོ་རྩ་མེད་དུ་སོང་། སྐབས་དེ་ལ་རང་བཙན་རག་ན་དགོས་པ་དང་རྒྱུ་མཚན་ཡོད་པ་རེད་པས་ཡོད་པ་མ་རེད། ངས་ད་ལྟ་གོ་སྐབས་དམ་འཛིན་ལབ་པའི་སྐབས་ལ་ཡ་སྒུག་བསྡད་ཡ་ཅིག་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། ང་རང་འདྲ་བོ་ཆ་བཞག་ན་ད་སློབ་གྲྭ་ཐོན་པ་ནས་བྱས་ད་ལོ་20་ཙམ་ཅིག་འཐབ་རྩོད་རང་འདི་ཡས་ཉི་མ་རྟག་པར་ལས་ཀ་བྱེད་བསྡད་མཁན་འདི་འདྲ་ཅིག་ཡིན། བྱས་ཙང་ང་རང་བསམ་ཚུལ་ཁོ་རང་ལ་ཡ་ང་རང་གི་འདོད་པ་འདྲ་བོ་ཅིག་ལ་ཡ་བོད་པ་ཚང་མས་ཉི་མ་རྟག་པར་དཀའ་ལས་ཅིག་བརྒྱབ་ན་བོད་ཡིག་ཡག་ག་ཞིག་སྦྱང་ཐུབ་ན། ཨ་ནི་ཡང་བོད་པའི་བསམ་བློ། ལྷག་པར་དུ་སྒྱུ་རྩལ་གྱི་ངོས་ནས་བོད་པའི་གནས་ཚུལ་འགྲེལ་བཤད་རྒྱབ་ཐུབ་ཡ། བོད་ནང་ལ་ཆ་བཞག་ན་ཞིང་པ་དང་འབྲོག་པས་ས་མ་ལྷོད་པ་བྱས་བྱས་མུ་མཐུད་བྱས་དམ་འཛིན་བྱེད་ཐུབ་ན། བོད་པའི་གཞོན་སྐྱེས་ཀྱིས་བོད་ཡིག་ཡག་ག་སྦྱང་། བོད་པའི་ཆོས་དང་རིག་གཞུང་ངོས་འཛིན་བྱེད། ང་འདི་འདྲ་བསམ་བསྡད་མཁན་ཅིག་བྱས་ཙང་། ངས་གོ་སྐབས་དམ་འཛིན་ལབ་ཡོང་དུས། བོད་པའི་འཐབ་རྩོད་ནང་ལོགས་ལ་ཡ། དུས་རྒྱུན་བྱས་བསྡད་ཡ་གི་ཨ་ནི་ཆོས་དང་རིག་གཞུང་ཉར་ཚགས་བྱེད་ཡ་དང་ནང་ལོགས་ལ་ཡ་ཆབ་སྲིད་གོ་རྟོགས་དམ་འཛིན་བྱེད་ཐུབ་ཡ་དང་གོ་རྟོགས་སྤེལ་ཐུབ་ཡ་དང་ཕྱི་ལ་ཡ་བོད་དོན་དྲིལ་བསྒྲགས་བྱེད་ཡ་དང་ལས་ཀ་ཚང་མ་མུ་མཐུད་བྱས་རྒྱུན་འཛིན་བྱས་པའི་བརྒྱུད་ནས་ཨ་ནི་གོ་སྐབས་དམ་འཛིན་ཅིག་འདི་འདྲས་ཅིག་ཞུ་གི་ཡོད། ད་ང་ད་ལྟ་ད་ཅི་ཀུན་དགའ་ལགས་གསུང་ཡ་འདི་ད་ལྟ་བོད་ནང་ལ་ཡ་ཛ་དྲག་གི་གནས་སྟངས་འདི་འདྲས་ཅིག་ཐོག་ནས་འདི་སྐྱོབ་ཡ་རེད་ཞེས་བྱས་གསུངས་པ་རེད། འདི་ཀུན་དགའ་ལགས་ཡིན་ནའི་རེད། ད་ལྟ་བོད་གཞུང་ཡིན་པ་ནའི་རེད། ལངས་ཕྱོགས་འདི་འདྲས་ཟེར་གྱི་ཡོད་རེད། ངས་གུས་བརྩི་ཞུ་གི་ཡོད། འདི་ཁྱེད་རང་ཚོ་དགོངས་པ་ཞེ་དྲག་འདྲ་ཞེ་དྲག་རེད། གུས་བརྩི་ཞུ་གི་ཡོད། ང་བསམ་བློ་དེ་དེ་འདྲས་ཡིན། ངས་འདི་བྱེད་ཀྱི་ཡོད་མ་རེད། བཀག་སྡོམ་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་དགོས་ཀྱི་མ་རེད་བསམ་གྱི་ཡོད། ང་བརྩི་སྟངས་འདི་འདྲས་ཡིན། ལགས་རེད། ད་ལྟ་ཁོ་རང་གི་བཀའ་འདྲི་ཞུ་ཡ་གཅིག་གི་ནང་ལོགས་ལ། ད་དེ་གིན་རྣམ་པ་གཉིས་ཀ་བཀའ་མོལ་དེ་ན་རེད། ཀུན་དགའ་ལགས་གསུང་ཡ་བྱས་པ་ཡིན་ན། རྒྱ་ནག་གི་ཆབ་སྲིད་ཀྱི་འདོད་པ་ཅིག་ཡོད་པ་ཡིན་ན། ཐག་གཅོད་བྱ་ཡི་འདོད་པ་ཡིན་ན་དགོང་དག་གཅིག་ནང་སེལ་ཐུབ་ཀྱི་རེད་གསུང་ཡ། ད་ཁྱེད་རང་གིས་རྒྱ་ནག་འགྱུར་བ་འགྲོ་དུས་ཙམ་པ་དེ་གོ་སྐབས་ཅིག་ཡོད་རེད་གསུང་གི་རེད། ད་གང་ལྟར་གཉིས་ཀ་གོ་སྐབས་འདི་ཚོད་མ་ཐེབས་ཅིག་དུས་ཚོད་འདི་ག་དུས་ཤར་གྱི་ཡོད་མེད་ཚོད་མ་ཐེབས་རེད། ཁོ་རང་གི་དྲི་བའི་ནང་ལོགས་ལ་ཡ། འདི་འདྲས་ཀྱི་རྒྱུན་རིང་པོ་སྒུག་དགོས་ཡ་དང་། ད་རང་བཙན་འཐབ་རྩོད་དེ་ལ་ཕྱིན་པ་ཡིན་ན་ཁོ་རང་ད་ག་ཚོད་རེད། ད་རྒྱུན་རིང་པོ་སྒུག་དགོས་ཡ་ཅིག་ཡིན་པ་ཡིན་ན། འགྲིག་པའི་ཉེན་ཁ་དེ་ལ་ཡ། ཨ་ནི་ཅིག་བོད་མི་རིགས་ངོ་བོ་རིག་གཞུང་འདི་གས་དེ་ཚང་མ་རྩ་བརླག་ཕྱིན་ཚར་བའི་ཉེན་ཁ་ཅིག་ཡོད་མ་རེད་གསུང་ཡ་དེ། ང་འདི་ང་དེ་ཏན་ཏན་བོད་ནང་ལ་ཡ་གནས་སྟངས་ཁག་པོ་རེད། ཡིན་པ་ཡིན་ནའི་གལ་སྲིད་ང་ཚོ་50། རྒྱ་ནག་རྒྱ་མི་དང་པོ་བོད་ལ་འཛུལ་བའི་སྐབས་ལ་ཡ་49་གི་གནས་སྟངས་ཅིག་ལྟ། འདི་ནས་59་གི་གནས་སྟངས་ཅིག་ལྟ། ཨ་ནི་2008་ཀྱི་གནས་སྟངས་གཅིག་དང་ད་ལྟ་2015་གནས་སྟངས་བལྟས་པ་ཡིན་ན། ང་རའི་བསམ་ཚུལ་ནང་ལ་ཡ་བོད་པའི་འཐབ་རྩོད་བརྒྱུད་རིམ་ནང་ལ། ག་དུས་ཡིན་ན་སེམས་ཤུགས་སྐྱེད་དགོས་ཡ་གཅིག་དང་སྤོབས་པ་བྱེད་དགོས་ཡ་གཅིག་ག་རེ་འདུག་ཟེར་ན། སྔོན་མ་ཡིན་པ་ཡིན་ན་བོད་ནང་ལོགས་ལ་ཆབ་སྲིད་གོ་རྟོགས་ཞེ་དྲག་གསལ་པོ་ཡོད་མ་རེད། ཆོལ་ཁ་གསུམ་ཁྱོན་ཡོངས་ནང་ལོགས་ལ་གཅིག་གི་རྡོག་རྩ་གཅིག་སྒྲིལ་པ་དང་ཚང་མ་ལངས་ཆོག་ཆོག་རུག་རུག་བྱས། ད་ལྟའི་གནས་སྐབས་བརྩིས་པ་ཡིན་ན་སྔོན་མ་འདི་འདྲ་ཡོད་མ་རེད། ད་ལྟའི་གནས་སྐབས་ཚོ་ན་བོད་ཡིག་སྦྱང་ཡིན་ནའི་རེད། བོད་པའི་ཆོས་དང་རིག་གཞུང་ཡིན་ནའི་རེད། ཆབ་སྲིད་གོ་རྟོགས་ཞེ་དྲག་གི་ཡག་ག་ཅིག་ཆགས་བསྡད་ཡོད་རེད། ཁོར་ཡུག་ཡིན་པ་ཡིན་ནའི་ད་ད་ལྟ་དམ་འཛིན་བྱས་ནས་མི་མང་གིས་དཔེ་དེ་ལས་འགུལ་སྤེལ་ཡ་རེད། བོད་ལྷག་པར་དུ་བོད་ནང་ལ་ཡ་སེམས་ཤུགས་ཞེ་པོ་ཅིག་གིས་ལས་འགུལ་བྱས་བསྡད་མཁན། དཔེར་ན་ང་རང་འགྲོ་ཡིན་དེ་རྒྱ་གར་སྐད་འཚར་ལོངས་བྱས་བསྡད་མཁན་རེད་དེ། ང་བོད་ལ་འགྲོ་མྱོང་། ལྷ་སའི་བཙོན་ཁང་ནང་ལོགས་ལ་ཟླ་བ་3་བསྡད་མྱོང་། བོད་ནང་ལོགས་ལ་ཡ་བཙོན་པ་དེ་ཚོ་གི་སེམས་ཤུགས་བྱེད་སྟངས་དཔེ་དེ་ཧང་སང་ཡ་རེད། ཕྱི་ལོགས་ལ་ཡ་རྒྱབ་སྐྱོར་བྱེད་མཁན་རྩ་བ་ཉིད་མཐོང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ཡོད་མ་རེད་དེ། སེམས་ཤུགས་བྱེད་སྟངས་ཀྱི་ཐོག་ནས་ང་ཁོང་ཚོར་བལྟས་རེད། སེམས་ཤུགས་འཕར་ཡ་རེད། བྱས་ཙང་གཅིག་གི་རྩ་བརླག་འགྲོ་ཡས་ཀྱི་བསམ་བློ་གཅིག་དེ་ག་གཅིག་གིས་ང་ལ་སེམས་ཁྲལ་མི་ཡོང་གི་མི་འདུག་ང་གདེང་ཚོད་ག་རེ་འདུག་ཟེར་ན། བོད་རྒྱལ་ཁབ་དང་མི་རིགས་ཀྱི་གནས་ཚུལ་དུས་ཚོད་ག་ཚོད་ལྷག་པ་ཡིན་ནའི་དམ་འཛིན་བྱས་བྱས་མུ་མཐུད་བྱས་འཐབ་རྩོད་མུ་མཐུད་བྱས་ཉར་ཐུབ་ཡས་ང་རང་ཚོ་ཡིན་པ་ཡིན་ནའི་ད་བགྲོ་གླེང་དེ་འདྲ་བྱེད་དགོས་ཀྱི་རེད། ཡིན་པ་ཡིན་ནའི་སོ་སོའི་གི་ལངས་ཕྱོགས་དང་ལས་ཀ་བྱེད་སྟངས་ཐོག་ནས་ཧུར་ཐག་པ་ཐག་བྱེད་ཡ། ད་བབ་ས་གཙོ་བོ་དེ་ནི་ཧུར་ཐག་པ་ཐག་བྱེད་ཡ་འདི་རེད་འདུག་བ། ད་དེ་ཚོ་ལ་གོ་སྐབས་གཉིས་ཕུལ། ཁྱེད་རང་འདི་ཐོག་གསུང་གི་ཡིན་ན། ངས་གནས་ཚུལ་གཅིག་ད་ལྟ་བོད་ནང་ལ་སོང་ང་གཅིག་དྲན་སོང་། ངས་རྣམ་པ་ཚོས་ དགོངས་པའི་དཔྱད་གཞི་ལ་ཡ་ཞུས་པ་ཡིན་ན། ནིའུ་ཡོག་ནང་ལ་ཡ་ང་རྒྱ་རིགས་རྩོམ་པ་པོ་ཞིག་ཡོད། ང་ཚོ་ལོ་མང་པོ་མཉམ་དུ་ལས་ཀ་བྱས་རྦད་དེ་ད་བློ་ཉེ་ས་རེ་ཕྱིན། ཁོ་རང་2012ཀྱི་ལོ་ལ་ཡ་བོད་ཀྱི་ས་ཁུལ་མང་པོ་ཅིག་ཕྱིན་པ་རེད། ཕྱིན་བྱས་རྗེས་ཨ་ནི་ཞོར་ལ་ཡ་བོད་རིགས་ལས་བྱེད་ཟུར་པ། ཨ་ནི་རྒྱུན་རིང་པོ་བོད་ནང་ལས་ཀ་ད་ལྟ་རྒས་ཡོལ་འགྲོ་མཁན་གཅིག་གིས་མི་བཞི་ཐུག་ཤག་ཁོ་རང་གིས། མི་བཞི་ཐུག་བྱས་ད་གཅིག་དེ་ངས་གཉིས་ངས་མཚན་ཞུས་ན་སྐྱོན་མི་འདུག་གྲོངས་ཚར་རེད། གཅིག་འབའ་ཕུན་ཚོགས་དབང་རྒྱལ་ལགས་རེད། གཅིག་དེ་འདི་རེད། ད་ལྟ་མགོ་ལོག་ཀྲོའུ་གི་ཀྲོའུ་ཀྲང་དར་རྒྱས་ཀྲོའུ་ཀྲང་། གཞན་དག་གཉིས་ད་ལྟ་བསྡད་ཡོད་རེད། བྱས་བྱས་ཁོ་གཉིས་ཐུག་བྱས་དགོང་དག་ཅིག་ཁོ་ཚོ་ཁ་ལག་ཟས་བྱས་བསྡད་པ་ཡིན་ས། བསྡད་དེ་ཁོ་རང་གཉིས་ཀྱིས་ཨ་ནི་རྒྱ་གར་འདི་ཕྱི་རྒྱལ་ནང་ལོགས་སྐུ་མདུན་ཕེབས་པའི་མཛད་པར་འདི་ད་སྐད་ཆ་བླང་ཡག་ཡ། མཛད་པར་འགྲེལ་བཤད་རྒྱབ་བྱས་ཡོང་དུས་གང་འཚམ་སོང་ནས་ཁ་ལག་རུ་ཟས་ད་ཕར་ཚུར་ཏོག་ཙམ་འགྲིག་པོ་རུ་ཆགས། སྐད་ཆ་གྲོལ་ཡོང་པའི་སྐབས་ལ་ཡ། འདི་ནང་ནས་ལས་བྱེད་ཅིག་འདི་ཟེར་གྱི་ས། ད་ང་ཚོ་ལོ་རྒྱུས་ཐོག་ལ་ཡ་རང་བཙན་གཙང་མ་རེད། རང་བཙན་གཙང་མ་རེད། འདི་ང་ཚོ་བོད་ནང་ལོགས་ནས་ཧ་ལས་པའི་དོ་སྣང་ཆེན་པོ་ཡོད། ད་ཡིན་ནའི་ད་ལྟའི་གནས་སྟངས་ལ་ཡ་ང་ཚོ་བསྐྱར་དུ་ཕར་ལོག་ཡ་དེ་ཞེ་པོ་ཅིག་ཁག་པོ་རེད་ཤག་ད་དེ་ཡིན་དུས་ད་ལྟ་བོད་ནང་ལ་ཡོད་མཁན་གྱི་ཤེས་ཡོན་ཅན་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ། ད་མ་འོངས་པ་ང་ཚོ་ལམ་ཁ་ག་འདྲ་ཅིག་ལ་འགྲོ་དགོས་རེད་ཅེས་བསམ་བློ་བཏང་དང་བཏང་མུས་ཡིན། ད་ཟིན་ན་སྐད་ཆ་ཚིག་དེ་ལ་བསམ་བློ་བཏང་བཏང་མུས་ཡིན། ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་གིས་མ་འོངས་པའི་ལམ་ཁ་དེ་བསྟན་གནང་ཚར་འདུག་ཨང་། ང་འདི་ཞེ་པོ་ཅིག་དགའ་སོང་། ག་ཟེར་ན་དབུ་མའི་ལམ་ཟེར་ཚིག་དེ་བེད་སྤྱོད་བཏང་མི་འདུག་སྟེ། འདི་ལ་རྒྱབ་སྐྱོར་གྱི་རྣམ་པ་ཞིག་མེད་འགྲོ་ས་ང་རའི་གོ་བ་ལེན་སྟངས་འབྱོར་བ། བྱས་ཙང་འདིའི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལྟའི་སྲིད་བྱུས་འདི་ལ་ཡ་ད་བོད་ནང་ལོགས་ལ་འདོད་པ་བྱས་བྱས་འོས་ཤོག་བླུག་ཡ་དེ་ཡོད་མ་རེད་པ། ཡོད་མ་རེད་པ། ལངས་ཕྱོགས་འདི་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་ཞེ་པོ་ཅིག་ཡོད་པ་དེ་ངས་དཔེ་མི་སྲིད་རིན་ཐང་ཆེན་པོ་རེད་བསམ་གི། ང་ཚོས་དེ་ནས་ག་རེ་བྱས་པ་ཡིན་ནའི་ལས་བོད་ནང་ལོགས་རྒྱབ་སྐྱོར་མེད་ན་ང་ཚོ་སྟོང་པ་སྟོང་པ་རེད། ལགས་སོ། ད་ཡང་བཀའ་འདྲི་ཞུ་མཁན་གཞན་དག་ཞིག་ཁྱེད་རང་མཚན་གསུང་རོགས་གནང་། ངའི་མིང་ཆོས་ཉིད་ཟེར། དྲི་བ་དེ་ད་ཕལ་ཆེར་ཀུན་དགའ་ལ་བཤད་དགོས་དགོས་ཟེར་འདུག་དེ། ཇི་ལྟར་ང་ལབ་པ་ན་དྲི་བ་རྐྱང་རྐྱང་ཡིན། ཚང་མ་ཡོད་དེ་ཡོད། ཡིན་ན་དང་པོ་དེ་ཀུན་དགའ་ལ་བཤད་ཡིན། ད་ཞིག་ཀུན་དགའ་ལགས་དང་པོ་གཅིག་དེ་ས་གནས་མི་རིགས་རང་སྐྱོང་འཐབ་ཕྱོགས་གཅིག་གྱུར་དགག་པ་རྒྱག་ཐུབ་ཡོད་མ་གསུང་ཡ་ཅིག་ཡོད་ར། ས་གནས་མི་རིགས་རང་སྐྱོང་གི་བསམ་འཆར་ཡིག་ཆ་ལ་ཨ་ནི་འཐབ་ཕྱོགས་གཅིག་དགག་པ་རྒྱག་ཐུབ་ཡོད་མ་རེད་གསུང་བ་ཅིག་ཡོད་ར། སྐུ་ཚབ་རྒྱ་རི་རིན་པོ་ཆེ་གི་ཡིག་ཆ་དེ་སྤྲད་ནས་ད་ཡར་སླེབས་ནས་གསར་འགོད་གསལ་བསྒྲགས་སྒང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཡིག་ཆ་ནི་མགོ་ནས་མཇུག་བར་དུ་དགག་པ་བརྒྱབ་སོང་ད་གསུངས་ཡོད་རེད། ངས་ཚིག་གསལ་བོ་དྲན་གི་ར། ཨ་ནི་གཉིས་པ་དེ་ལ་དབུ་མའི་ལམ་གྱི་གྲུབ་འབྲས་སྐོར་གསུང་ཡ་ཅིག་ཡོད་ར། གྲུབ་འབྲས་དེ་བོད་ནང་གཉེན་འཕྲད་དེ་འདྲ་འགྲོ་ཐུབ་པ་རེད་གསུང་གི་ཡོད་ར། སྤྱིར་བཏང་རྒྱ་ནག་གི་ག་རེ་ཕྱི་འབྲེལ་དེ་སྒོ་ཕྱེ་བ་དང་དེ་ཟིག་ཕྱི་ལོགས་འགྲོ་ཡ་ད་རག་ཡོད་རེད། ཡིན་ནའི་ཨ་ནི་མ་གཉེན་འཕྲད་ཁ་ཤས་བོད་པ་འགྲོ་ཡོད་དེ་དངོས་ཡོད་གནས་ཚུལ་རེད། ཡིན་ནའི་འགྲོ་མཁན་དེ་ཚོ་ཡིག་ཆ་འདྲ་མི་འདྲ་ས་ཡིག་རྒྱབ་འདྲ་མི་འདྲ་བྱེད་དགོས་མོད། ཁྱེད་རང་མ་ཤོག་བོད་ནང་ལྟ་སྐོར་གྱི་གཉེན་འཕྲད་དེ་འདྲ་ཅིག་འགྲོ་གི་མ་རེད། དེ་ཚང་མ་མཁྱེན་གི་ར། གཉིས་པ་དེ་ལ་ཡ་ད་ག་རང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་ཡ་སུ་བཏང་ཡོད་རེད། དཔེ་མ་སྲིད་དཀོན་པོ་ར། དཀོན་པོ་ཡིན་པ་ཙམ་མ་ཟད་རྡ་རམ་ས་ལ་སླེབས་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཨ་འདྲ་བྱས་ན་དཔེ་གསང་བ་དགོས་ཡོད། ཨ་ནི་མང་པོ་ཟིག་དཔེ་དེ་བྲོས་ཡོང་གི་ཡོད་རེད་མ་གཏོགས་དབུ་མའི་ལམ་གྱི་སྲིད་བྱུས་གང་ཡང་དག་པ་ཡོང་གི་མ་རེད། ཨ་ནི་ཁ་ཤས་ཟིག་བོད་ཡིག་ལ་ཡིག་ཆ་འདྲ་ལ་དེ་ཡ་བྲོས་ཡོང་གི་རེད། གཅིག་བྱས་ངས་ཀུན་དགའ་ལ་ཡིན་གྱི་རེད་བསམ་འདུག་དབུ་མའི་ལམ་གྱི་སྲིད་བྱུས་འོག་ནས་ཡར་ཕེབས་ཡོད་ཀྱི་རེད་བསམ་གི་མི་འདུག་ང་ཡིན་ན་བྲོས་ཡོང་གི། རི་ཆུ་མང་པོ་བརྒལ་ནས་བྲོས་ཡོང་གི། དེ་འདི་ཚང་མ་ངས་དེ་གཅིག་གྲུབ་འབྲས་ཅིག་རེད་གས་བསམ་གི་མི་འདུག་དེ་སྒང་ལ་གཅིག་ཡིན་པ་འགྲོ་དེ་གསལ་བོ་སོང་། ཨ་ནི་གཅིག་དེ་ལའོ་ལའོ་གྲུབ་པ་ཡོད། གཅིག་དེ་རྒྱ་ནག་དམངས་གཙོ་དོན་གཉེར་བ་དེ་ཚོ་གི་རྒྱབ་སྐྱོར་སྒང་ནས་ཡིན་ན་ད་རེད། རྒྱ་ནག་དམངས་གཙོ་དོན་གཉེར་བ་དེ་ཚོ་རེད། ད་ལྟ་ང་ཚོས་རྒྱབ་སྐྱོར་བྱེད་མཁན་དེ་རྒྱ་ནག་དམངས་གཙོ་དོན་གཉེར་བ་དེ་ཚོ་རེད། ང་ཚོས་རྒྱ་ནག་གི་རྩ་ཁྲིམས་འོག་གི་བསྡད་གི་དམངས་གཙོ་བརྩི་གི་མིན་ལབ་འོང་དུས་ཙམ་པ། ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་དང་ཨེ་འདྲ་འདྲའི་སྒང་ལ་དེ་ཟིག་ཉེ་བོ་བྱེད་གི་ཡོད་རེད་མ་གཏོགས། མ་འོངས་པ་ང་ཚོས་དམངས་གཙོ་མང་བོ་བརྩི་ཙམ་པ་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དེ་ཚོས་རྒྱབ་སྐྱོར་ག་ཚོད་ཡོང་ཐུབ་ས་རེད། དེ་ངས་བསམ་པ་ཁག་པོ་ཞིག་མཐོང་གི་འདུག་ར། གཉིས་པ་དེ་ལ་གཅིག་བྱས་ཡ། དྲི་བ་འདི་ཀུན་དགའ་ལགས་རང་འཇགས་ཡིན་ན་ཚོར་བ་རེད། ད་རྡོག་རྡོག་ཅིག་གསུངས་ན་ད་ར། གཉིས་པ་དེ་ལ་ང་ཚོས་ཆིག་སྒྲིལ་དང་གཅིག་གཅིག་གཅིག་མང་པོ་གསུང་དགོས་རེད། ནམ་རྒྱུན་དེ་རིང་འདི་བ་ནས་དེ་ཆིག་སྒྲིལ་ཡོང་ཡ་དེ་མཉམ་པོ་དེ་འགལ་ཟླ་མ་ཡོང་བ་གསུང་དགོས་ར། ང་ཚོ་སྤྱིར་བཏང་གི་འཐབ་རྩོད་སྒང་ལ་ག་རེ་བྱས་ནས་མ་མཐུན་པའི་དེ་ཆགས་པ་རེད་ཟེར་ན། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་འབེབས་བྱས་ནས་ཨ་ནི་ང་ཚོའི་སྲིད་བྱུས་བར་ལ་འཐབ་རྩོད་ཀྱི་བར་ལ་འགལ་ཟླ་བྱུང་བ་ར། མ་གཏོགས་རང་བཙན་འཐབ་རྩོད་རང་གིས་བྱས་བསྡད་པ་ནི་དེའི་འགལ་ཟླ་དེ་ཡོད་མ་རེད། ལགས་ལགས། ཀུན་དགའ་ལགས་ད་མ་གཞི་དྲི་བ་མང་པོ་འདུག་ཨ་ནི་ཡང་འདིའི་ནང་ནས་སྙིང་བསྡུས་སྙིང་བསྡུས་ཅིག་གལ་ཆེ་ཟེར་ཡོད་ན་གསུང་རོགས་གནང་། ཡང་འདི་ནང་ལ་ད་བཀའ་མོལ་གནང་མཁན་མང་པོ་རེད། ཡང་ཚང་མ་ལ་གོ་སྐབས་ཅིག་ཕུལ་ཐུབ་ཡ་ཞུ་གི་ཡིན། ལགས། ངས་ད་ལྟ་འདི་ནས་ཆོས་བཟང་ལགས་གསུངས་ཡ་འདི་ད་སྤྱི་ཡོངས་རེ་ཅིག་ཞུ། ད་ད་ལྟ་ ཆོས་ཉིད་འོད་ཟེར་ལགས། ཆོས་ཉིད་འོད་ཟེར་ལགས། ད་ལྟ་འདི་ནང་ལ་གསལ་བཤད་སུ་འདྲ་བྱས་འདུག་ཡང་དྲི་བ་སུ་འདྲ་བྱས་འདུག་འདྲ་མི་འདྲ་མི་རེ་ཅིག་རེད་འདུག་ ངས་འདྲ་མི་འདྲ་བ་ཞིག་ཕར་ཞིག་བཞག་རེད། ད་གལ་ཆེ་ཤོས་དེ་དགོངས་པ་བཞེས་ཡ་ལ། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ཀྱི་ངོས་ནས་རྒྱ་ནག་གཞུང་ལ་ཡང་ཡིག་ཆ་ཕུལ་བ་དེ་འཐབ་ཕྱོགས་གཅིག་གྱུར་གྱི་དགག་པ་ཡོད་མ་རེད་གསུང་ཡ་འདི་རྒྱ་རི་རིན་པོ་ཆེས་དགག་པ་བརྒྱབ་སོང་གསུང་གི་འདུག་དབུ་མའི་ལམ་གྱི་ཐོག་ནས་ནི་ཁྱེད་རང་གསུང་ཡ་ལ་ཡང་བོད་མི་གཉེན་འཕྲད་འགྲོ་ཡ་དེ་འདྲ་ཕན་ཐོགས་ཡོད་རེད་གསུང་ཡ། ད་རྒྱ་ནག་གི་མཁས་པ་ཚོས་མི་ཁ་ཤས་ཅིག་གིས་འདི་སྐུ་མདུན་མཇལ་ཏེ་ཅིག་གི་གྲུབ་འབྲས་རེད་གསུངས་སོང་། དེའི་གྲུབ་འབྲས་ལ་ཡང་ཁོ་རང་ངོས་འཛིན་གནང་གི་མེད། ཨ་ནི་མཐའ་མ་དེ་ལ་ཁ་ཚོར་ད་བོད་མི་ནང་ཁུལ་འགལ་ཟླ་ཡོང་ཡ་འདི་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་བྱས་ནས་བྱུང་བ་རེད། ད་ཁོ་རང་དོན་དག་གཙོ་བོ་ཅིག་རེད་ཟེར་བ། འདི་ད་ལྟ་ཞུས་པ་ཡིན་ན། ངས་ད་གིན་ག་རེ་ཞུས་པ་རེད་ཟེར་ན། སྤྱི་ཟླ་4པའི་ནང་ལ་བཏོན་པའི་རྒྱབ་ཤ་དཀར་པོའི་ནང་ལོགས་ལ་བརྒྱ་ཆ་90ཡན་ཐོབ་དེ་དབུ་མའི་ལམ་ལ་སྐྱོན་བརྗོད་བྱས་ཡོད་རེད། ཤོག་གུ་ཕལ་ཆེར་40་50ཡོད་རེད། དེའི་ནང་ལོགས་ལ་དབུ་མའི་ལམ་ལ་སྐྱོན་བརྗོད་བྱས་ཡོང་དུས་གཞས་དེ་མ་བཟོས་ནས་རྙིང་པ་དེ་བཏང་ཡོད་རེད་མ་གཏོགས། ང་ཚོའི་སྐུ་ཚབ་ཀྱིས་ང་ཚོ་ལ་ཡང་དགོས་ཡ་འདི་ཡིན་ཟེར་བྱས་བྱས་མིང་དོན་མཚུངས་པའི་རང་སྐྱོང་གི་བསམ་འཆར་དང་། དེ་ལ་དོགས་པ་སླེབས་པའི་འགྲེལ་བརྗོད་དོན་ཚན་བདུན་འདི་ཚིག་གཅིག་དེ་ནང་ལབ་ཡོད་མ་རེད། ད་ངས་རྒྱབ་ཤ་དཀར་པོའི་ནང་ལ་དེ་ལབ་ཡོད་མ་རེད། དེ་ལབ་མ་ཐུབ་དགོས་དུས་དེའི་ཐོག་ནས་ང་ཉམས་ཞིབ་ཡིན་པའི་ཆ་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་དགོས་ཡོད་ཟེར་ཡ་དེ་ལ་ཁོང་ཚོས་ལན་བརྒྱབ་ཐུབ་ཀྱི་མི་འདུག་ལན་བརྒྱབ་ཐུབ་ཀྱི་ཡོད་ན་ང་ཚོས་རྒྱ་ནག་དབུས་གཞུང་གི་ལག་པར་བླུགས་པའི་ཡིག་ཆ་གསར་ཤོས་དེ་ལ་ལངས་ཕྱོགས་མཚོན་པའི་རྒྱབ་ཤ་དཀར་པོའི་དེབ་ནང་ལ་བརྒྱབ་དགོས་ཀྱི་རེད། དེ་མི་འདུག་ད་ངས་ལབ་སྟངས་གཅིག་དེ་རེད། ངས་གཉིས་པ་དེ་ག་རེ་ཟེར་ན། དབུ་མའི་ལམ་གྱི་རྩ་དོན་སེལ་ཡ་ལ་ཡ་དོན་ཕན་ལྡན་པའི་གྲུབ་འབྲས་བྱུང་ཡོད་མ་རེད། དེ་ལས་དེ་མིན་པའི་གྲུབ་འབྲས་མང་པོ་བྱུང་ཡོད་པའི་ནང་ལོགས་ནས་དཔེ་མཚོན་ལ་ཡ་ངས་གཉེན་འཕྲད་དེ་བཞག་པ་རེད། དེ་ཁྱེད་རང་གསུངས་སོང་རེད། ཡོང་མཁན་ནང་ནས་ཚུར་ཡོང་མཁན་ནང་ལས་ཕ་གིའི་པ་སེ་ཁྱེར་བྱས་ཡོང་དགོས་རེད། ཆོས་ཐོག་ཡོང་དགོས་རེད། ཕར་འགྲོ་མཁན་ནང་ལས་པ་སེ་འདྲ་མི་འདྲ་ཁྱེར་བྱས་འགྲོ་མཁན་ཡོད་རེད། ད་དེ་ཡིན་དུས་ཚུར་ཡོང་ཡག་འདིའི་ནང་ལ་ཡང་ངས་དགེ་མཚན་ད་དེ་ལས་ཏིག་ཁ་གསལ་ཞུས་ཡོད་ན་ཞུས་པ་ཡིན་ན། ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་གདན་ས་གསུམ་ལ་བསླབ་པ་སློབ་གཉེར་བྱེད་མཁན་དང་མི་ཁྲི་1ལྷག་ཙམ་ལ་ཡང་སློབ་སྦྱོང་གོ་སྐབས་ཐོབ་ཡོད་རེད། ཉེ་ཆར་ད་ལྟ་དགའ་ལྡན་ཕོ་བྲང་ནས་བཏོན་གནང་བའི་ནང་ཆོས་དང་ཚན་རིག་གི་ལྟ་གྲུབ་ཀྱི་དེབ་ཀྱི་ནང་ལོགས་ལ་ཡང་དེའི་ནང་ལ་ཞིབ་འཇུག་རྐང་བྱས་བྱས་བཀའ་འགྱུར་བསྟན་འགྱུར་ནང་ནས་རིག་པ་བཏོན་བྱས་བྱས་མ་འུ་མ་སུ་ནས་བཏོན་ཐུབ་མཁན་མི་བཞིའི་ནང་ནས་གཅིག་མ་གཏོགས་གསུམ་དེ་ཆུང་དུས་བོད་ནས་ཡོང་བྱས་སློབ་སྦྱོང་བྱེད་མཁན་གྲས་རེད། དེ་འདྲས་ཀྱི་ད་ནུས་པ་ཐོན་ཡོད་རེད། ད་འདི་ངའི་ལྟ་སྟངས་རེད་བ། ད་འདི་ལ་ཡང་གཞན་དག་ཅིག་འདོད་པ་མེད་ནས་ཁོ་མཐོང་དུས་རེད་མ་གཏོགས་ངའི་ལྟ་སྟངས་འདི་ལ་མཐའ་གཅིག་ཏུ་མོས་མཐུན་བྱེད་དགོས་ལབ་ཡ་གལ་ཡོད་མ་རེད་བ། གསལ་བོ་ཅིག་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་འབེབས་བྱས་ཙང་ཡོང་གི་རེད། ཁོ་ཚོས་དཀྲུག་ཡོང་གི་རེད། འོ་དེ་ཟེར་དགོས་རེད། ད་འདི་ཡིན་ད། ད་འདི་ང་ཚོ་འདི་མཚམས་ཅིག་བཟོས་འོག་ཏུ་བཀའ་འདྲི་གནང་མཁན་ཅིག་གནང་བྱས། ད་འདི་འཕྲོས་དོན་གྱི་དྲི་བ་གནང་མེད་ན་ང་ཚོ་ལས་རིམ་ཁོ་རང་སྟངས་འཛིན་ཁོ་རང་ཡོང་ས་མ་རེད། ཡིན་དུས་ཙམ་པ་འདི་བཀའ་འདྲི་ཅིག་གནང་ཚར་སོང་ན་ཨ་ནི་བཀའ་མོལ་གནང་། འདི་རྗེས་ལ་ང་ཚོ་སྐོར་ར་འཁོར་བྱས་དུས་ཚོད་ཕུལ་གྱི་ཡིན། འདི་ང་ཚོ་རང་ལངས་ཆ་ང་སོར་ཆགས་འགྲོ་ཡ་ཉེན་ཁ་ཡོད་རེད། འདི་བྱས་འདི་ད་ངས་འདིར་བ། ད་རེས་ངའི་བསམ་ཚུལ་བཤད་ཀྱི་ཡོད་རེད་པ། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གྲུབ་འབྲས་བྱུང་པའི་ནང་ནས་བོད་ལ་གཉེན་འཕྲད་འགྲོ་འོང་འགོ་བཙུགས་པ་དེ་དང་པོ་རེད་ཟེར་བ་ངས་གཅིག་དེ་རེད། ད་འདི་སྒོ་ཕྱེ་བ་འདི་ཚུར་ཡོང་ཐུབ་དེ་དགེ་མཚན་ཡོད་རེད། ཕར་ཕྱིན་ཐུབ་དེ་དགེ་མཚན་ཡོད་རེད། འདི་ངས་བཤད་ཀྱི་ཡོད་རེད་པ། ད་འདི་ཉི་མ་གཅིག་མེད་པའི་ཆ་ལ་ཆགས་པ་ཡིན་ན་ང་ཚོ་གྱོང་ཆེ་རག་པ་རེད་པ། ད་ད་ལྟ་གྱོང་དེ་རག་གི་ཡོད་རེད། 2012ནས་བྱས་བྱས་བོད་ལ་གཉེན་འཕྲད་འགྲོ་ཡ་དེ་ཉུང་རུ་ཕྱིན་པ་རེད་ད། སྔོན་མ་ཡིན་ན་ལོ་གཅིག་ལ་ཡ་ཆ་སྙོམས་2500ནས་3000ཡོད་རེད། བོད་ནས་ཚུར་ཡོང་མཁན། དེ་ང་ཚོས་གསལ་པོ་ཤེས་ཀྱི་ཡོད་རེད། སྣེ་ལེན་ཁང་དེ་ང་ཚོ་བདེ་སྲུང་ལས་ཁུངས་འོག་ལ་རེད། དེ་གས་ཡོང་དུས་ཞེ་པོ་ཅིག་ཕན་གྱི་ཡོད་རེད་ང་ཚོ་ལ། མ་འོངས་པའི་མི་སྣ་གསོ་སྐྱོང་བྱེད་ཡ་ལ། ཕར་འགྲོ་མཁན་ནང་ལོགས་པ་སེ་ག་རེ་ཁྱེར་བྱས་ཕྱིན་པ་ཡིན་ནའི་དངོས་གནས་ཀྱི་ད་བསམ་བློ་ཀྱོག་ཀྱོག་མེད་མཁན་མི་ཅིག་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་མཛད་པ་འགྲེལ་བཤད་རྒྱག་ཡ། བོད་མིའི་དམངས་གཙོའི་གྲུབ་འབྲས་འགྲེལ་བཤད་རྒྱག་རླབས་ཆེན་གྱི་གྲུབ་འབྲས་ཐོན་ཡོད་རེད། ད་2012ནས་བྱས་བྱས་ག་རེ་བྱས་ནས་འགག་པ་རེད་ཟེར་ན། རྒྱ་ནག་གི་པ་སི་པོར་ལག་འཁྱེར་གྱི་ཁྲིམས་གསར་པ་བཟོས་བྱས་བཀག་པ་རེད། ས་མཚམས་ཐོག་ནས་ཆོས་ཐོག་ཡོང་མཁན་འདི་གས་འདི་ཚང་མ་ལོ་ས་མཚམས་དམ་དྲག་བྱས་བྱས་སླེབས་བཅུག་ཡོད། ད་ད་ལྟ་གདན་ས་ཁག་ལ་ཡ་གྲྭ་རྒྱུན་ཆད་ཡག་གི་དཀའ་ངལ་འདི་འདིས་འཕྲད་ཀྱི་ཡོད་རེད། ད་འདི་སྐད་ཆ་འཕྲོས་པས་སོང་ད་རྗེས་སུ་འདི་གཅིག་རེད། ངས་གཉིས་པ་ཞུ་ཡ་འདི། ད་ད་གིན་གསུམ་པ་འདི་ག་རེ་ཡིན་གོ། ཨོ་འདི་རེད། གསུམ་པ་འདི་ང་ཚོ་ཆིག་སྒྲིལ་དགོས་ཡོད་ཟེར་གྱི་ཡོད་རེད། ད་ད་ལྟ་དེ་ཆིག་སྒྲིལ་མ་ཡོང་ཡ་དེ་དབུ་མའི་ལམ་གྱི་སྲིད་བྱུས་ཟིན་ནས་ཆགས་པ་རེད་ཟེར་གྱི་ཡོད་རེད་པ། ད་འདི་ག་མེད་འདི་ནོར་འཁྲུལ་ཆེན་པོ་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་ཆོལ་གསུམ་ཆོས་ལུགས་དང་བཅས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱེད་རྒྱུ་རེད། འདི་ང་ཚོ་ག་རེ་གཞིས་བྱེས་མི་མང་གཉིས་ཀྱི་ཚབ་མཚོན་ཡག་ངོམ་ཡག་ཡོད་ན་མེད་ན་དེ་རེད་པ། ད་དེ་འདྲས་ཅིག་གི་མི་རིག་པ་ཡོད་མཁན། མི་མང་གིས་བདམས་བཞག་པའི་གཏན་འབེབས་བྱས་པའི་འདི་ལག་ལེན་བསྟར་ནས་ང་ཚོ་ཆིག་སྒྲིལ་འཐོར་བ་རེད་ཟེར་ན། ཨོ་ད་འདི་ང་ཡིན་པ་ཡིན་ན་སྐད་ཆ་དེ་ལ་མོས་མཐུན་བྱེད་ཐུབ་མ་རེད། ལགས་ལགས། ད་དེ་ནས་ད་ལྟ་ཚུར་ཕྱོགས་ནས་བཀའ་མོལ་ཞུ་ཡི་རྒྱབ་ལོགས་ཁྱེད་རང་ངོ་སྤྲོད་ཞིག་གནང་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ད་ལྟ་ཤར་ཕྱོགས་ཁུག་རྟ་ཟེར་གྱི་ཡོད། དེ་ནས་ངས་བསྟན་འཛིན་བརྩོན་འགྲུས་ལགས་ལ་ དྲི་བ་ཅིག་ཡོད། དྲི་བ་དེ་མ་ཞུས་པའི་གོང་ལ་བརྒྱུད་ལམ་སྡིངས་ཆ་བརྒྱུད་ལམ་འདི་བརྒྱུད་ནས་མི་མང་ལ་གསལ་བོ་ག་རེ་བཟོ་དགོས་ཀྱི་འདུག་ལབ་ན། ད་ལྟ་རང་བཙན་དང་དབུ་མའི་ལམ་གྱི་བར་ལ་འགལ་ཟླ་ཅིག་ཡོད་པ་དེ། ཨ་ནི་མ་འོངས་པ་ལ་མ་ཡོང་ཡ་གི་ཐོག་ལ་ཨ་ནི་བགྲོ་གླེང་དེ་གནང་གི་ཡོད་གསུང་ཡ་དེ་རེད། ད་ལྟ་མང་གཙོ་གི་བརྒྱུད་ལམ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་གནང་ནོ་གི་ཚད་གཞི་དེ་ལ་ལྟ་ན་བོད་ཕྱི་ནང་གཉིས་ཆ་ནས་ལྷག་པར་དུ་ཉེ་བའི་སྲིད་སྐྱོང་གི་འོས་བསྡུ་གི་གྲངས་བཤེར་གི་ཐོག་ནས་བལྟས་པ་ཡིན་ན་རང་བཙན་ལ་བརྩི་བཀུར་བྱེད་ཀྱི་ཡོད་དེ། དབུ་མའི་ལམ་དང་མཉམ་པོ་སྡིངས་ཆ་གཅིག་གི་ཐོག་ལ་བཞག་ཡ་གི་རིན་ཐང་ར་འདྲ་གྱི་ན་ལྗིད་ཁོག་ར་འདྲ་གྱི་ན་དེ་མི་འདུག་ཟེར་ནས་ད་ངས་དང་པོ་དེ་ཞུ་ཡ་ཡིན། དེ་ནས་ད་ལྟ་བསྟན་འཛིན་བརྩོན་འགྲུས་གི་ག་གི་ན་ད་འདི་གསུང་བཤད་གནང་ཡོང་དུས་མི་མང་སྒེར་ལངས་ཟེར་ཡ་གི་ཚིག་ཅིག་ཐོན་སོང་། དེ་ནས་ང་དེ་ཚིག་ཅིག་དཀྲོགས་སོང་། ང་ཚོས་ག་རེ་ཟེར་དགོས་རེད་ལབ་ན་བགྲོ་གླེང་འདི་ཚོ་ཚང་མ་ལོ་ཅིག་ལྷག་པར་དུ་ཅིག་དཔྱད་གཞི་གི་ཡིག་ཆ་དང་འབྲེལ་ནས་བགྲོ་གླེང་གི་གནས་ཚུལ་དེ་དེ་ཚོ་ཡག་པོ་ཅིག་གི་ཐོག་ནས་བགྲོ་གླེང་གནང་ཐུབ་ན་ཡག་པོ་ཞིག་འདུག་བསམ་གི་འདུག་དེའི་ཆ་ནས་ངས་བསྟན་བརྩོན་འགྲུས་ལ་རང་བཙན་གསུང་མཁན་ཅིག་རེད། ལོ་རྒྱུས་ཉེ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་གལ་གནད་ཆེན་པོ་ཁ་ཤས་ཅིག་དཔེར་ན་བསྟན་རྡོར་འདི་སླེབས་འདུག་ཨ། 1912་གི་རྒྱལ་དབང་སྐུ་ཕྲེང་13པ་གི་ཆུ་གླང་གི་ད་ལྟ་གསལ་བསྒྲགས་དེ་རང་བཙན་བསྒྲགས་གཏམ་ཡིན་ཟེར་ཡ་གི་དཔེར་ན་གཅིག་བྱས། 1945་གི་རྒྱ་གར་ལ་ཚོགས་ཡ་གི་ཨེ་ཤི་ཡ་གི་མི་རིགས་དཀར་པོ་གི་ཚོགས་འདུ་དེ་བྱས། 1951་གི་གྲོས་མཐུན་དོན་ཚན་ག་རེ་ཟེར་དགོས་རེད། 11་ག་རེ་17་བྱས། 59་ལོ་གི་ད་ལྟ་ཁྱོད་རང་གི་གསུང་ཡ་མི་མང་སྒེར་ལངས་དེ་ཚོ་བྱས། དེ་ཚོ་གསུམ་ཆ་ཚང་གི་ཐོག་ལ་ང་རང་ཚོ་གི་བོད་པའི་མཁས་པ་དེ་ཚོ་གི་ཐོག་ནས་འགྲེལ་བཤད་རྒྱག་ཡ་དཔེར་ན་ཆ་བཞག་ན་དང་པོ་དེ། 1912་གི་དེ་རང་བཙན་གསལ་བསྒྲགས་ཡིན་ཟེར་ཡ་དེ་རྒྱལ་དབང་སྐུ་ཕྲེང་13པ་གི་ཡིག་ཆ་ཨ་མ་ཐོག་ལ་མེད་པ། སྐུ་ངོ་ཞྭ་སྒབ་པ་གི་བཟོ་བཅོས་རྒྱབ་བྱ་རྒྱུ་ཡིན་པ་དེ་རྒྱ་ནག་གི་ཡིག་ཆ་ཁུངས་ལུང་དྲངས་ནས་དགག་ལན་སྐྱོན་བྱ་རྒྱུ་དེ་ད་ལྟ་ར་འཕྲོད་བསྡད་པ་རེད། ཁྱེད་རྣམ་པས་དེ་ཁུངས་སུ་འདྲེན་གི་ཡོད་རེད། ཡིག་ཆ་དངོས་གནས་ཀྱི་ཐོག་ནས་ཁྲིམས་མཐུན་དང་ཆབ་སྲིད་གཉིས་ཆ་གི་ཐོག་ལ་དེའི་གནས་བབ་ག་ཚོད་ཟིན་གི་ཡོད་རེད། དོན་དག་གཅིག་དེ་ཡིན། དོན་དག་གཉིས་པ་དེ་1945་གི་ལོ་རྒྱ་གར་ལ་ཚོགས་ནོ་ཨེ་ཤི་ཡ་གི་མི་རིགས་དཀར་པོའི་ད་ལྟ་ཚོགས་འདུ་དེའི་ནང་ལ། ཁོ་རང་ཚོའི་སྐུ་ཚབ་ཀྱི་ནང་ལ་འགྲོ་མཁན་གྱི་ང་ཚོའི་བོད་པ་གི་དཔེར་ན་ཕྱི་ངོས་པ་དངོས་གྲུབ་རྡོ་རྗེ་ཟེར་ཡ་ལ་སོགས་པ་དེ་ཚོ་གི་ཐོག་ནས། དེའི་སྐབས་ཀྱི་ང་ཚོས་ད་ལྟ་གནས་སྟངས་འགྲེལ་བཤད་རྒྱག་པ་དང་ཁོ་རང་ཚོའི་མིའི་ངོ་མ་གི་འགྲེལ་བཤད་རྒྱབ་བྱ་རྒྱུ་གི་ལོ་1951་གི་གྲོས་མཐུན་དོན་ཚན་17་དེ་བཙན་འོག་ནས་བཞག་པ་ཡིན་ན་ཡང་ཁྲིམས་མཐུན་དང་ཆབ་སྲིད་གཉིས་ཀྱི་ཐོག་ནས་ཨ་ནི་གལ་སྲིད་ག་རེ་ཟེར་དགོས་རེད། བཙན་འོག་ནས་བཞག་པའི་ཆིངས་ཡིག་དེ་ཚོ་ར་འཛམ་བུ་གླིང་ལ་ལས་ཀ་བྱེད་གི་བསྡད་རྒྱུ་མང་པོ་ཡོད་རེད་ཟེར་ཡ་དེ་འདྲ་ཁྲིམས་ཐོག་ནས་འགྲེལ་བཤད་རྒྱག་གི་འདུག་བ། དེ་ནས་1959་གི་དེ་དག་ཉེ་ཆར་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་གསུངས་བྱ་རྒྱུ་དེ་མི་མང་སྒེར་ལངས་ཟེར་ཡ་དེ་ང་ཚོའི་ཐོག་ནས་ངོས་འཛིན་བྱེད་ཡ་དང་རྒྱ་ནག་གི་ཕྱོགས་ནས་ངོས་འཛིན་བྱེད་ཡ་དེ། ད་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་གཞོན་ནུ་གི་ཚོགས་ཆེན་ཞིག་གི་ཐོག་ལ་བཀའ་བློན་སྦུག་ནས་གསུང་ཡ་དེ་ག་རེ་གསུངས་ཡོད་རེད་ལབ་ན། མི་མང་སྒེར་ལངས་ཟེར་ཡ་དེ་ཨ་ལོ་ཆོས་མཛད་ཀྱིས་མི་མང་ཅིག་ཁ་ཤས་ལ་བསྐོངས་ནས་ཁོའི་རྒྱབ་ལོགས་ན་ད་ལྟ་བཀའ་བློན་ད་ལྟ་ཟུར་ཁང་ཟེར་ཡ་དེ་ཡོད་པ་དེ་འགྲེལ་བཤད་སྐྱོན་རེད་ད། ད་འདི་ད་ལྟའི་དུས་ཚོད་དེ་ལ་ང་ཞེ་པོ་ཅིག་རྒྱས་པོ་ཤོད་ཡ་གི་དེ་ང་ཚོ་བགྲོ་གླེང་འདིའི་ནང་ལ་རེད། རྣམ་པ་ཚོ་ཚང་མ་གསུང་ཡ་ཡོད་རེད། དངོས་གནས་རེད། ཡིན་པའི་ནས་ད་དུས་ཚོད་མི་འདུག་རེད་བ། ཨ་ནི་ཁྱེད་རང་སྙིང་བསྡུས་ཅིག་ད་བཀའ་འདྲི་གནང་ཡ་ཅིག་ཉེ་རབས་ཀྱི་ལོ་རྒྱུས་ཀྱི་གནད་འགག་བཞི་དེའི་སྒང་ལ་གཟིགས་མྱོང་བས། ཞིབ་ཚགས་པོ་གཟིགས་ཡོད་ན། ཨ་ནི་དེ་ཚོ་གི་ཐོག་ལ་ཡིག་ཆ་རང་བཞིན་གྱི་ཐོག་ནས་ད་ང་ཚོ་ཅིག་ཚོར་བ་བཤད་བསྡད་ས་འགྲོ་གི་ཡོད་མ་རེད། བྱས་ཙང་དེ་ཚོ་གི་ཐོག་ལ་ག་རེ་དགོངས་ཀྱི་ཡོད། ཨ་ནི་དགོངས་ཚུལ་ཡོད་ན་དེའི་སྒང་ལ་ཅིག་གསུངས་ད་ཟེར་ད་གནད་འགག་བཞི་གི་ཐོག་ལ། ཐུགས་རྗེ་ཆེ། བསྟན་བརྩོན་ལགས། ཁྱེད་རང་སྤྱི་ཚོགས་ནང་ལ་ཡ་ཅིག་མཁས་དབང་འདྲ་ཅིག་ཡིན་པའི་གི་རྣམ་པ་འདྲ་ཅིག་གི་སྟོན་ཡ་ཐབས་ཤེས་མང་པོ་ཅིག་བྱེད་བསྡད་ཡོད་རེད། ཁོ་རང་རྣམ་མཐོང་བསྡད་རེད་མི་ཚང་མས། ང་རང་ད་ལྟའི་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་འཐབ་རྩོད་བྱས་ཀྱི་བརྒྱུད་རིམ་དང་ཐོག་མར་སློབ་གྲྭ་ཚུགས་པ་ནས་སྤྱི་ཚོགས་བལྟས་ཡོང་དུས། ངས་ནི་ཁོ་ལ་ག་ལབ་དགོས་རེད། ད་ཡིག་ཆ་ལྟ་གི་ཡིན་ནི་རེད། ལོ་རྒྱུས་ལྟ་གི་ཡིན་ནི་རེད། ངས་ནི་ད་ལྟ་བར་དུ་ཡག་ཐག་ཆོད་ཅིག་མཐོང་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་སོ་སོའི་སློབ་སྦྱོང་ཅིག་གི་རྒྱུན་གྱི་ཐོག་ནས་གཞན་པ་ལ་ཡ་མ་མཐུན་པ་ཏན་ཏན་ཡོང་གི་རེད། བསམ་བློ་མ་མཐུན་པ་ཡོང་སྲིད་ཀྱི་རེད། དཔེར་ན་ད་ལྟ་དེ་བསྟན་རྡོར་ལགས་དང་ཀུན་དགའ་ལགས་བར་ལ་མ་མཐུན་པ་ཡོང་སྲིད་ཀྱི་རེད་ར། དེ་ཡིན་པ་ཡིན་ནའི་དེའི་གི་ཐོག་ནས་ཕར་ཕྱོགས་འདི་ཡང་ན་རང་ལངས་ཕྱོགས་ཅིག་ཨ་ནི་འདི་ལ་ཡ་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ལོ་རྒྱུས་བལྟས་མི་འདུག་ལབ་ཡས་ཀྱི་འབད་བརྩོན་བྱེད་ཡ་འདི་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་འཕྲད་ཡ་གཙོ་བོ་འདི་གི་འཕྲད་ཀྱི་ཡོད་རེད། ད་ང་ཚོ་ཤེས་ཀྱི་ཡོད། ང་ཚོ་ཧ་གོ་ཡོད། ཁྱེད་རང་ཤེས་ཀྱི་མི་འདུག་ལབ་ཡ་ཅིག་ད་འདི་སྤྱི་ཚོགས་ནང་ལོགས་ལ་ཡ་དེ་རིང་གི་དགའ་ལྡན་བློ་གྲོས་ལགས་དེ་རིང་ང་ཚོ་སྐད་བཏང་ཡ་འདི་ག་ལབ་རེད། ལངས་ཕྱོགས་ནང་མ་རེད། འདི་འདྲ་རེད་ཤག་འདི་ང་རང་ཚོ་ཐོག་ནས་བསམ་ཤེས་ཐུབ་བྱས། བསམ་ཚུལ་མ་མཐུན་པ་ག་རེ་ག་རེ་བྱས་བྱས་བསམ་ཤེས་ཐུབ་བྱས་སྒྲུབ་ཐུབ་ཡ་ཅིག་འདུམ་འགྲིག་འདྲ་བོ་ཅིག་ཡོང་ཐུབ་ཡ་ག་རེ་ཡོད་ཡ། འདི་རེད། བྱས་ཙང་ད་དེ་རིང་འདི་ཤར་ཕྱོགས་ཁུག་རྟ་ད་ལྟ་དྲི་བ་དྲི་ཡ་འདི་གི་ད་ངས་འདི་ཁྱད་གསོད་འདྲ་ཞིག་མ་གཏོགས་ཅིག་གི་དྲི་བ་གང་ཡང་མི་འདུག་མཐོང་གི་འདུག་ད་དེ་ཁོ་རང་བཀའ་འདྲི་ཞུ་ཡ་གཅིག་ནང་ལ་ད་ལྟ་སྐུ་ཕྲེང་13པའི་ཨ་ནི་རང་བཙན་གསལ་བསྒྲགས་གནང་བ་རེད་ཟེར་ཡ་ཡིག་ཆ་འདི་ད་རང་བཙན་ཁུངས་སྐྱེལ་མཁན་བོད་རང་བཙན་ཡིན་པའི་ད་ སྒྲུབ་བྱེད་སྒྲུབ་མཁན་ཚོས་འདི་གཅིག་རེད། དེ་ནས་ཨེ་ཤ་ཡའི་ཚོགས་འདུ་གི་ནང་ལ་ཡ་བོད་སྐུ་ཚབ་ཕེབས་རེད་ཟེར་ཅིག་དང་། ཨ་ནི་ད་གིན་ཁྱེད་རང་གསུངས་པ་ད་འདི་ག་ཚོད་51གི་ཆིངས་ཡིག་དང་59འི་གྱེན་ལངས་འདི་གི་ཚང་མ་ད་ཅིག་རྒྱུ་མཚན་གསུང་དགོས་རེད། ད་འདི་ག་ཚོད་རེད། ད་རང་བཙན་གྱི་གསལ་བསྒྲགས་བྱས་ཡིག་ཆ་འདི་ཚོའི་ནང་ལ་ཡ་ད་དོན་དག་འདི་མེད་འགྲོ། ད་ངས་ཁོ་རང་ཚབ་བྱས་འདི་ཞུ་ཐུབ་མ་རེད། འདི་ད་ཡིག་ཆ་འདི་ཚོའི་ནང་ལ་དེ་འདྲས་གསལ་ཡོད་རེད། ད་འདི་ནང་ལ་འགལ་འདུ་འདུག་གསུང་ཡ་དེ་འདི་རེད་ཤག་ད་ཡིག་ཆ་འདི་གས་འདི་གཞི་ལ་བཞག་གནང་གི་ཡོད་རེད་རྣམ་པ་ཚོས། ད་ཡིན་ནའི་དེ་ད་ང་རང་བཙན་ལངས་ཕྱོགས་བཤད་པའི་སྐབས་ལ་ཡང་ང་རང་བཙན་ལངས་ཕྱོགས་བྱེད་མཁན་ཚང་མའི་གི་ཚབ་བྱེད་ཐུབ་ཀྱི་མ་རེད་བ། ང་དེ་རིང་སྒེར་གྱི་ངོས་ནས་སླེབས་ཡོད་རེད། ཨ་ནི་ང་རའི་བསམ་ཚུལ་ཞུ་གི་ཡོད་རེད། ཨ་ནི་ཡིན་ནའི་རང་བཙན་ཡིན་པ་འདི་བཙན་བྱོལ་གཞུང་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། མི་ཚང་མས་ཀྱི་རང་བཙན་ཡིན་པ་འདི་ལོ་རྒྱུས་ནང་ལ་ཁས་ལེན་དགོས་རེད་བ། ལེན་པ་མ་ཚད་འདི་ནང་ལོགས་ལ་ཡ་ཡིག་ཆ་ཡིན་ནའི་རེད། ལོ་རྒྱུས་ཡིན་ནའི་རེད། འདི་ཆ་ཚང་ཅིག་གསལ་པོ་ཞེ་པོ་ཅིག་རེད། འདི་ད་ལྟའི་གནས་སྐབས་ལ་ཨ་མི་རི་ཀ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། རྒྱལ་ཁབ་མང་པོ་ཅིག་གིས་རང་བཙན་ཡིན་པ་ཅིག་ཁས་ལེན་གྱི་མེད་ནའི་རེད། ཡང་ཁ་ལ་འདི་ཁས་ལེན་ཡ་ལ་ཡ་གཡོ་སྒྱུ་ཅིག་བྱེད་ཀྱི་ཡིན་ནའི་རེད། འདི་སོ་སོའི་ཆབ་སྲིད་ཀྱི་ཁེ་ཕན་གྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ངོ་མ་མིན་པ་མ་རེད། ད་ཡིན་ནའི་བོད་པ་ཅིག་གིས་ད་ལོ་རྒྱུས་འདི་འདྲ་འདི་འདྲ་འདི་འདྲ་མ་རེད། འདི་རང་བཙན་མ་རེད་ཟེར་བྱས་འབད་བརྩོན་བྱས་པ་ཡིན་ན། ད་འདི་བཤད་མཁན་འདི་ག་རེ་བྱས་ནས་བཤད་དགོས་རེད། དྲི་བ་དྲི་ཡ་རེད། ལགས་ལགས། དེ་ནས་སྔོན་ལ་དྲི་བ་འདི་ཅིག་གསུང་རོགས་གནང་། དེ་ཁྱེད་རང་དེ་ཞུ་རོགས་གནང་། ཕ་གི་པར་ཅིག་དེ་ག་རེ་ཐོབ་དང་། ད་ང་འདྲ་བོ་ཡིན་ན། མཚན་གསུང་རོགས་གནང་། བློ་གྲོས་ཟེར་གྱི་ཡོད། ཨ་ནི་ང་དེ་འདྲ་འདི་དབུ་མའི་ལམ་ལས་འགུལ་ཁང་གི་ཚོགས་མི་ཁ་ཡ་མ་རེད། ཨ་ནི་རང་བཙན་འཐབ་རྩོད་པ་གི་མིན། ང་སྤྱིར་བཏང་ཆབ་སྲིད་པ་གི་མིན། ཡིན་པ་ཡིན་ན་འདི་ནང་ག་རེ་བསམ་ཚུལ་རེད་ཟེར་ན། ད་ལྟ་གི་དེ་བརྗོད་གཞི་དེ་དཔེ་ཡག་པོ་འདུག་འཐབ་རྩོད་ཀྱི་སྒང་ལ་ཨ་ནི་ཆིག་སྒྲིལ་ཡོང་བ་ཟེར་དང་། ཨ་ནི་ནང་ལོགས་ཀ་ཨ་ནི་སྐྱོན་མ་སླེབས་པ་ཟེར་དེ་ཧ་ཅང་གི་བསམ་བློ་ཡག་པོ་ཅིག་རེད། ཡིན་ན་དེ་སྒང་ང་བསམ་ཚུལ་ག་རེ་ཟེར་ན། དབུ་མའི་ལམ་འཐབ་རྩོད་པ་ཟིན་པ་ཡིན་ན་རེད། རང་བཙན་གྱི་ཕྱོགས་ཟིན་གྱི་ཡོད་ན་རེད། གལ་ཆེ་ཤོས་དེ། འཐབ་རྩོད་གཉིས་ཀྱི་ལམ་ཁ་ཡིན་ན་རེད། རྩ་བའི་བོད་ཆོལ་ཁ་གསུམ་ཡིན་ན་རེད། བོད་ཀྱི་མ་འོངས་པའི་གནས་སྟངས་གང་ཡིན་ན། ཐབས་ལམ་ཡག་ཤོས་དེ་རྒྱལ་བ་རིན་པོ་ཆེ་བླ་ན་མེད་པའི་བརྩི་བཀུར་ཞུ་ཡ་དེ་རེད། རྒྱལ་བ་རིན་པོ་ཆེ་བརྩི་བཀུར་ཞུ་ཡ་ཡིན་ན་བོད་པ་ཚང་མ་ཆིག་སྒྲིལ་ཡོང་བ་ཟེར། ད་བོད་ཀྱི་སྒང་རྒྱབ་སྐྱོར་ཡོང་བ་ཅིག་དང་། ད་ག་ནང་བཞིན་མ་འོངས་པའི་གནས་སྟངས་གང་ཡིན་ན་བོད་ཀྱི་འཐབ་རྩོད་དེ་ནུས་པ་ལྡན་པ་ཆགས་ཡ་དེ་ཁོ་གཏན་འཁེལ་རེད། ད་ནང་བཞིན་ང་ཚོས་འགྲེལ་བཤད་རྒྱག་དགོས་ཀྱི་མ་རེད། དཔེ་བཞག་ན་རྒྱལ་བ་རིན་པོ་ཆེ་མཚོན་ན་ཨ་ནི་ལོ་ངོ་600ལྷག་ཅིག་གི་རིང་བོད་ཀྱི་ཆབ་སྲིད་དང་རིག་གཞུང་སྒང་གི་ཨ་ནི་གནད་ཡོད་ཀྱི་མི་སྣ་ཆེ་ཤོས། ལྷག་པར་དུ་ལོ་ངོ་500ལྷག་ཅིག་གི་ནང་བོད་ཀྱི་ཆབ་སྲིད་ཀྱི་དཀའ་ངལ་ཆ་ཚང་གི་ཨ་ནི་ག་རེ་ཟེར་དགོས་ནོ། འགན་འཁུར་མཁན་དང་། ཨ་ནི་ད་ག་ནང་བཞིན་འདིའི་ནང་ལོགས་ལ་བྱུང་ཟིན་མཁན་དང་། ད་ལྟ་བོད་ལ་ཐོབ་ཐང་ཟེར་རང་བཙན་ལབ་ན་འདྲ། ག་རེ་ལབ་ན་འདྲ། ལོ་རྒྱུས་ནང་ག་འདྲ་ཟིག་འགྲེལ་བཤད་རྒྱག་དགོས་ན་དེ་རྒྱལ་བ་རིན་པོ་ཆེའི་ཐོབ་ཐང་སྟེང་ནས་ང་ཚོས་འགྲེལ་བཤད་རྒྱག་གི་ཡོད་རེད། དགའ་ལྡན་ཕོ་བྲང་གི་གཞུང་དང་དགའ་ལྡན་ཕོ་བྲང་ཟེར་ན་རྒྱལ་བ་སྐུ་ཕྲེང་རིམ་པ་རེད། དེ་མ་གཏོགས་ན་སོག་པོ་དང་ད་ང་ཚོའི་ད་ལྟ་གི་དེ་རྒྱ་ནག་མི་སེར་རྒྱལ་ཁབ་ཡིན་ན་འདྲ། ཁོངས་མི་ཡིན་ན་འདྲ། གུང་ཁྲན་ཏང་ཡིན་ན་རེད། འགྲེལ་བཤད་རྒྱབ་ས་ཡོད་མ་རེད། སོང་ཙང་ག་དུས་ཡིན་ནའི་ག་རེ་ཟེར་དགོས་ནོ་རོ་གོ། ལོ་རྒྱུས་ཀྱི་གནད་འགག་ནང་ནས་ཡིན་ན་རེད། ཨ་ནི་ད་ལྟ་གི་གནས་སྟངས་སྒང་ནས་ཡིན་ན་རེད། མ་འོངས་སྒང་ནས་གནས་སྟངས་སྒང་ནས་ཡིན་ན་རེད། ད་རྒྱལ་བ་རིན་པོ་ཆེ་དེ་ཨ་ནི་ག་རེ་ཟེར་དགོས་བརྩི་བཀུར་ཞུ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་ནོ་རོ་གོ། ཨ་ནི་ཅིག་ལོ་རྒྱུས་དང་ཆེ་མཐོང་ཆ་ཚང་དེ་ངོས་འཛིན་ཡག་པོ་ཅིག་དགོས་ཡ་དེ་གལ་ཆེ་ཤོས་རེད་ཟེར། དེ་གཅིག་བཤད། གཉིས་པ་དེ་དཔེ་བཞག་ན་ད་ལྟ་བསྟན་འཛིན་བརྩོན་འགྲུས་སྐད་ཆ་འདིའི་ནང་ང་ག་རེ་ཚོར་སོང་ཟེར་ན། ཚོར་སོང་ལབ་ན་ད་ནི་འདི་རེད། 59ལོའི་མི་མང་གི་སྒེར་ལངས། ཨ་ནི་89ལོའི་ཨ་ནི་མི་མང་གི་སྒེར་ལངས་གསུང་གནང་ཡོད་རེད། ད་ག་ནང་བཞིན་2008ད་ལྟ་ཐད་ཀར་གསུང་གི་ཡོད་རེད། 59ལོའི་མི་མང་གི་སྒེར་ལངས་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱས་ནས་བྱུང་བ་རེད། བོད་ཀྱི་དོན་ཚན་17ཆགས་དུས་ཙམ་པ་རྒྱ་མིས་བོད་དུ་ཡོང་དུས་ཙམ་པ་མི་མང་གི་ཁ་འགོག་བྱས་ཡོད་མ་རེད། དོན་ཚན་17ནས་ངོ་རྒོལ་བྱས་ཡོད་མ་རེད། ཡིན་ནའི་59ལོའི་མི་མང་སྒེར་ལངས་དེ་རྒྱལ་བ་རིན་པོ་ཆེ་དམག་སྒར་ནང་རྒྱ་མིས་གདན་འདྲེན་ཞུས་དུས་ཙམ་པ་དེའི་ཆེད་དུ་མི་མང་གི་སྒེར་ལངས་ཆེན་མོ་ཟིག་ལོ་རྒྱུས་ནང་ཐེངས་དང་པོ་བྱུང་བ་དེ་དེའི་ཐོག་ནས་བྱུང་བ་རེད། 89ལོའང་རྒྱལ་བ་རིན་པོ་ཆེ་སྐུ་པར་བྱས་ཏེ་རྒྱལ་བ་རིན་པོ་ཆེ་དེ་སྒང་ནས་བྱུང་བ་རེད། 2008ཡིན་ན་ད་ཚོད་ཚོད་ཤེས་ཀྱི་རེད། དེ་གསར་འགྱུར་དེ་དགོས་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་སྐུ་པར་བསྐུར། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ནས་ཁྱེར་དེ་གནད་དོན་དེ་རེད་བ། ཡིན་ནའི་ངའི་དྲི་བ་དེ་ག་རེ་ཟེར་ན་དེ་གསལ་བཤད་དེ། ཨ་ནི་ག་རེ་ཟེར་དགོས་ནོ་རོ། བོད་རང་བཙན་འཛིན་བྱུང་བ་རེད་ཟེར་ད་འདི་ཚིག་དེ་རེད་བ། མ་རེད། ངས་རང་བཙན་སྐྱོན་གཅིག་མེད་ད། ཡིན་ནའི་ལོ་རྒྱུས་ནང་གི་དངོས་ཡོད་གནས་སྟངས་དེ་ཟེར་དགོས་ནོ། ཡང་མིན་ན་གསལ་བོ་ཆགས་གལ་ཆེན་པོ་རེད་དོ། དེ་སྤྱིར་བཏང་གི་གསལ་བཤད་འདྲ་བོ་ཅིག་དེ་ནས་ད་ལྟ་གི་དཔེ་ཆ་གི་ཀུན་དགའ་ལགས་ཀྱིས་ད་ལྟ་གསུང་ཡ་དེ་དེ་གསུང་གི་འདུག་ཨ་ནི་འོག་མིན་གཅིག་དྲི་བ་གཅིག་བྱོས། དེ་གཉིས་ཀ་དྲི་བ་འདྲ་བོ་རེད་ད། གཅིག་གཅིག་རེད། ཚིག་གཅིག་མ་གཏོགས་མེད། ཀུན་དགའ་ལགས་ཀྱིས་ད་ལྟ་གསུང་བ་དེ་ང་ཚོའི་དབུ་མའི་ལམ་དེ་ཕལ་ཆེར་ང་ཚོའི་ནུས་པ་གི་མ་འདང་བ་སྟོན་བཞག་ན་འདྲ་བོ་ཅིག་འདུག་ངས་དེ་འདྲའི་སེ་ངོས་འཛིན་ཞུ་གི་མེད། རྒྱ་རིགས་མང་པོ་ཞིག་གིས་དེ་འདྲའི་ངོས་འཛིན་ཞུ་གི་མི་འདུག་དབུ་མའི་ལམ་དེ་ཧ་ལམ་ལོ་ངོ་1000ནས་2000བར་གྱི་བོད་རྒྱ་སོག་ཚང་མའི་མི་རིགས་ཀྱི་དཀའ་ངལ་དམག་འཁྲུག་བཙན་འཛུལ་གཏོར་བཤིག་ དེའི་གནད་དོན་ཆ་ཚང་དུ་ཕྱོགས་བསྡོམས་བྱེད་ཡག་གི་གསར་གཏོད་ཀྱི་ཐབས་ལམ་ཟེར་ཚང་མས་ངོས་འཛིན་ཞུ་གི་ཡོད་རེད། སོང་ཙང་འདི། ལགས་སོ། ད་དེ་ད་ལྟ་བློ་གྲོས་ལགས་བཀའ་མོལ་གནང་བ་དེ་ཕྱོགས་གཉིས་ཀ་དྲི་བ་རེད་མི་འདུག་ཡིན་པ་ཡིན་ནའི་རྣམ་པ་གཉིས་དེ་ལ་ཡ་བཀའ་མོལ་གནང་ཡོད་པ་ཡིན་ན་ངས་སྐར་ཆ་30 30ཅིག་ཕུལ་གྱི་ཡིན། བསྟན་འཛིན་བརྩོན་འགྲུས་ལགས་ལ་ཁོ་རང་གི་དང་པོ་དེ་གསུངས་སོང་། དེ་ནས་ཀུན་དགའ་ལགས་ད་སེ་ཀན་30 30ཅིག་སྐར་ཆ་30 30ཅིག་གསུང་གནང་ཡོད་ན་དེ་གསུང་རོགས་གནང་། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་རྒྱལ་བ་རིན་པོ་ཆེ་མིང་འཁྱེར་བ་ཡིན་ན་འདི་དད་གུས་ཆེ་མདོག་གི་ཞེ་པོ་ཅིག་མཐོང་ཡས་ཀྱི་རྣམ་པ་ཅིག་གི་ཆབ་སྲིད་ཅིག་འགྲོ་གི་འདུག་བ། དེ་ག་རེ་བྱས་འགྲོ་གི་ཡོད་ན། ག་ན་ངའི་གདེང་ཚོད་ག་རེ་ཟེར་ན་རང་བཙན་བཤད་ཀྱི་ཡིན་ནའི་རེད། དབུ་མའི་ལམ་བཤད་ཀྱི་ཡིན་ནའི་རེད། བོད་རྒྱལ་ཁབ་ཀྱི་མི་རིགས་ཀྱི་དབུ་ཁྲིད་དེ་ད་ལྟ་རྒྱལ་བ་རིན་པོ་ཆེ་རེད། མཐའ་གཅིག་ཏུ་བརྩི་གི་ཡོད་རེད། ཨ་ནི་འདི་ལ་ཡ་ཧ་ལམ་ཅིག་ཁྱད་གསོད་འདྲ་ཅིག་བྱེད་ཀྱི་ཡོད་པའི་རྣམ་པ་འདྲ་ཅིག་ཐོག་ནས་དམིགས་བསལ་གྱི་སྐྱོབ་ཁ་འགྲོ་དགོས་ཡ་ཅིག་འདི་ཆབ་སྲིད་རེད་བསམ་གི་འདི་བྱེད་སྟངས་འདི། རྒྱལ་བ་རིན་པོ་ཆེ་མཐའ་གཅིག་ཏུ་གུས་བརྩི་ཡོད་རེད། ད་ང་ཚོ་འདྲ་ཆ་བཞག་ན་ད་མཇིང་པ་གཏུབ་དགོས་ལབ་ནས་གཏུབ་ཐུབ་ཡས་ཀྱི་ནུས་པ་ཡོད་དེ་འདི་འདྲ་ཅིག་རེད། བྱས་ཙང་དེ་དྲི་བ་གོ་དགོས་ཡ་སྐོར་ཡོད་མ་རེད། འདི་གི་ལམ་ནས་གཞན་པ་འདི་ཡང་ཅིག་དད་པ་མི་འདུག་འདྲ་བའི་གི་རྣམ་པ་སྟོན་ཡས་ཀྱི་རྣམ་པ་འདི་འདྲ་སྟོན་ཡོང་གི་འདུག་འདི་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད་བསམ་གི་ཡོད། མཐའ་གཅིག་ཏུ་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་ཡས་ཀྱི་རྒྱུ་མཚན་འདི་རྒྱལ་བ་རིན་པོ་ཆེ་རང་རེད། དེ་ནས་འདུག་སེ་དྲི་བ་རྣམས་ཐོག་བྱས་ན་དེ་ངས་ལབ་དུས་ག་རེ་ཟེར་ན་ང་ཚོ་ནུས་པ་མེད་པ་བྱས་ཨ་ནི་དབུ་མའི་ལམ་ཕྱིན་པ་རེད་ལབ་ཡོད་མ་རེད། ག་རེ་ཟེར་ན་ད་ཁོ་སྐད་མཐོང་ཡ་ཡོད་རེད། སྒྲ་མཐོང་ཡ་ཡོད་རེད་པ་ཚང་མ། ངས་ག་རེ་ལབ་རེད་ཟེར་ན་ལམ་ཁ་མང་པོ་བལྟས་ནས་ཨ་ནི་ཡོང་པ་ཡིན་ན་ཡག་ཤོས་དེ་དང་བོད་མི་མང་ལ་ཁེ་ཕན་ཆེ་ཤོས་དེ། དེ་དང་ད་ལྟ་བོད་ནང་གི་མི་མང་འདི་གས་དེ་མི་གཅིག་ལ་ཆ་བཞག་རྗེས་ཤི་གི་དང་གསོན་གི་ཐུག་པའི་སྐབས་ལ་སྐྱོབ་ཡག་གི་ལམ་ཁ་ཡག་ཤོས་དེ་རེད། ད་ངའི་སྐད་ཆ་ངོ་མ་དེ་འདི་རེད། འོ་འདི་གཅིག་རེད། ལགས་སོ། ད་ནས་ད་ལྟ་ཁོང་དབུ་མའི་ལམ་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་ལགས་འདུག་དེ་པར་ཡོད་རེད། ཁྱེད་རང་གསུང་རོགས་གནང་དང་། མཚན་གསུང་རོགས་གནང་། ངོ་སྤྲོད་གནང་། ངའི་མིང་ལ་བློ་བཟང་ཆོས་འཕེལ་ལབ་ཀྱི་ཡོད། ད་དེ་ནས་དམིགས་བསལ་གྱི་ད་ལྟ་འདི་ནང་གསུང་ཡ་དེར་ང་དམིགས་བསལ་གྱི་ཅིག་ཆབ་སྲིད་པ་དང་དེ་འདྲ་གང་མེད་རེད་བ། ད་ཡིན་ན་དབུ་མའི་ལམ་ལ་ད་ཅིག་ད་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་རེད་བ། བྱས་ཙང་འདི་ཡིན་དུས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་ལྟ་གྲུབ་ཀྱི་ཐོག་ལ་འགྲོ་ཡ་འདི་འཛམ་གླིང་ཀུན་ཁྱབ་ཀྱི་བསམ་བློ་ཅིག་རེད། བྱས་ཙང་འདི་འདྲའི་གི་བླ་ན་མེད་པ་ཅིག་རེད། ཡིན་པ་དེ་བསྟན་འཛིན་བརྩོན་འགྲུས་ལགས་ངོས་འཛིན་གནང་གི་འདུག་རེད་བ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་བྱང་ཆུབ་སེམས་དཔའ་རེད། སངས་རྒྱས་རེད། དེ་འདྲའི་གི་རླབས་ཆེན་གྱི་བསམ་བློ་ཅིག་ནང་འགྲོ་ཡ་དེ་ང་ཚོ་ཡིན་ན་བཏང་ཐུབ་ཀྱི་མེད། ང་རང་ཚོའི་མི་རིགས་རང་གི་དོན་དག་མི་རིགས་རང་གི་དོན་དག་སྒང་ལ་འགྲོ་ཡ་དེ་གནད་འགག་ལ་བརྩི་མི་འདུག་བསམ་བློ་གི་རྒྱ་དེ་གི་ཡོང་གི་མི་འདུག་གསུང་ཡ་ཅིག་འདུག་དེའི་ཐོག་ལ་ང་དྲི་བ་ག་རེ་ཡོད་ལབ་ན། ད་ག་རེ་རང་ཚོ་མི་རིགས་མང་པོ་ཅིག་ལ་དེ་སླེབས་ཀྱི་རེད་བ། སླེབས་ཆོག་གི་རེད། སླེབས་དགོས་ཀྱི་རེད་བསམ་གྱི་ཡོད་རེད་བ། ཡིན་ན་ཡང་འདི་ནང་ལ་གནད་འགག་ག་རེ་ཡོད་རེད་ལབ་ན། དབུ་མའི་ལམ་གྱི་ལྟ་གྲུབ་ཀྱི་ཐོག་ནས་འགྲོ་ན། མ་འོངས་པའི་བོད་པ་རང་དབང་ཐོབ་པའི་ཉིན་མོ་དེ་འཛམ་བུ་གླིང་ལ་བོད་པ་གི་གཟུགས་བརྙན་ཅིག་ཡོད་རེད་བ། བཟོ་ལྟ་ཅིག་འདི་དེ་གི་ཐོག་ནས་འགྲོ་ཡ་དང་། ཨ་ནི་ང་རང་ཚོ་མི་རིགས་རང་ནས་རང་གི་ཐོག་ནས་འཐབ་རྩོད་བྱེད་རྒྱུ་འདི། སྐུ་ཞབས་ལགས་འདི་དྲི་བ་འདི་གནང་རོགས་གནང་། བསམ་བློ་དེའི་ཐོག་ནས་འགྲོ་ཡ་གཉིས་ཁེ་ཕན་ག་རེ་ཆེ་ཡོད་རེད། མི་མང་གི་གཟུགས་བརྙན་འདི་ཡོད། དྲི་བ་དང་གཅིག་འདི་ཡིན། འདི་ཚུགས་ཀྱི་ཡོད་རེད། གང་ལྟར་དབུ་མའི་ལམ་གྱི་ཐོག་ལ་ཕྱིན་པ་དང་། དབུ་མའི་ལམ་ལ་ཕྱིན་པ་གཅིག་པོ་མ་རེད། ད་ལྟ་ང་ཚོ་བསྟན་འཛིན་བརྩོན་འགྲུས་ལགས་གསུང་ཡ་དེ་ད་ལྟ་དབུ་མའི་ལམ་ལ་ཕྱིན་པ་ན་རྒྱལ་སྤྱིའི་སྤྱི་ཚོགས་དང་གང་ལྟར་ཕྱོགས་མང་པོ་ཅིག་ལ་བསམ་བློ་དེ་རྒྱ་ཆེ་བ་ཡིན་ཙང་། ཨ་ནི་ང་ཚོའི་ངོས་ནས་མི་རིགས་རང་གི་དོན་དག་མ་གཏོགས་བསམ་བློ་དང་འཚམ་དང་ཁག་པོ་ཅིག་འདུག་ཟེར་ནས་བསྟན་འཛིན་བརྩོན་འགྲུས་ལགས་འདི་གསུངས་སོང་། དེ་ངེས་པར་དུ་དགོས་ཡ་དགོས་ཀྱི་རེད་ལ་ཡོང་གི་རེད་བསམ་གྱི་འདུག་ར། ཡིན་ན་འདི་གཉིས་བར་གྱི་མ་འོངས་པ་བོད་པ་གི་གཟུགས་བརྙན་དེ་འཛམ་བུ་གླིང་སྒང་ལ་ག་གི་ཕན་གྱི་རེད་ཟེར་གྱི་རེད་བ། དྲི་བ་རྡོག་རྡོག་གཅིག་དེ་ཡིན་རེད་བ། གཉིས་པ་དེ། བསྟན་འཛིན་བརྩོན་འགྲུས་ལགས་བཀའ་སློབ་ནང་ལ་འདི་གཅིག་གླེང་འདུག་རང་བཙན་ཟེར་དེ་གཞིས་ལུས་རྒྱ་ཆེ་མི་མང་གི་མངོན་འདོད་རེད་ཟེར་གྱི་འདུག་སྐུ་ཞབས་ལགས་ད་ལྟ་དྲི་བ་གཅིག་དྲིས་ན་ཡག་མ་རེད། ད་ཡང་དེ་གོ་སྐབས་མང་པོ་ཕུལ་དུས་ཙམ་པ་དྲི་བ་ཚང་མ་ལ་ཡོད་ཀྱི་མ་རེད་ཤག་ང་ཚོ་གོ་སྐབས་བྱུང་སོང་ན་དེ་ཏན་ཏན་ཕུལ་གྱི་ཡིན་རེད་བ། སྔོན་ལ་བསྟན་འཛིན་ལགས་ཁྱེད་རང་དྲི་བ་དེ་ཡིན་དུས་ཙམ་པ་ད་དེ་དྲི་བ་ངས་གསལ་པོ་ངའི་སྣང་བར་ང་གསལ་པོ་ཞེ་པོ་ཅིག་ཆགས་མ་སོང་། རེད། ད་དེ་ད་གིན་ཕལ་ཆེར་ཁྱེད་རང་བཀའ་མོལ་གནང་བ་དང་དེ་ཚོ་བྱས་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ཆེན་པོ་ཞེ་པོ་འདི་རླབས་ཆེན་དགོངས་པ་འདི་ཆ་ཚང་ཅིག་ང་ཚོ་ལག་བསྟར་ཡོང་གི་མི་འདུག་གསུང་ཡ་ཅིག་ད་ཁྱེད་རང་ད་གིན་གསུངས་པ་འདི་དང་འབྲེལ་བ་ཕྱིན་པ་འདྲ། རེད། ང་རང་བསམ་བློ་བཏང་མཁན་ཅིག་ཡིན་ན་ང་ནམ་རྒྱུན་ལྷ་དང་བླ་མ་དང་ཅིག་སངས་རྒྱས་དང་དེ་འདྲའི་ལ་ཡིད་ཆེས་བྱེད་མཁན་དེ་མཁན་མེད། ང་རའི་ནང་ཆོས་ང་རའི་གི་ནང་ཆོས་ཉམས་ལེན་དེ་ག་རེ་ཡིན་ཟེར་ན། རང་བསམ་པ་འགྱུར་བ་བཏང་ནས་ཨ་ནི་རང་དང་གཞན་ལ་ཡང་ཕན་ཐོགས་ཐུབ་ཡས། ལྷག་པར་དུ་སྤྱི་ཚོགས་ཞབས་ཞུ་གཞན་ལ་ཕན་ཐོགས་ཡས་ཀྱི་ལས་ཀ་བྱས་ནས་ནང་ཆོས་ཉམས་ལེན་བྱེད་མཁན་འདི་འདྲས་ཅིག་འདི་འདྲས་ཅིག་གི་ཐོག་ནས་བལྟས་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གི་ད་ལྟ་ད་དགོངས་པ་བཞེས་སྟངས། སོ་སོའི་རྒྱལ་ཁབ་དང་མི་རིགས་གཅིག་པུ་མ་ཡིན་པ། འདི་ཨང་གསུམ་པ་བཞག་ཨང་དང་པོ་འདི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཞི་བདེ་ཡོང་ཐུབ་པའི། ཨ་ནི་གཉིས་པ་འདི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་བའི། གསུམ་པ་འདི་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་བཀའ་སློབ་བྱས་བྱས་ད་རིམ་པ་གསུམ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་དགོངས་པ་ཆེན་པོ་འདི་ངས་ཡོང་གི་མི་འདུག་ཞུ་གི་ཡོད། ང་ཟེར་ན་མི་དཀྱུས་མ་ཅིག་ཡིན། བོད་རྒྱལ་ཁབ་དང་མི་རིགས་གཅིག་པུ་ཐབས་ཤེས་བཏང་མཁན་ཅིག་ཡིན། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་ག་རྒྱ་ཆེན་པོ་ཅིག་འདི་ཉམས་ལེན་བྱེད་མཁན་ཅིག་ཡོད་ན་འོ་ད་ང་ནི་དཔེ་དགའ་བོ་ཡོང་ས་རེད། བོད་པ་སུས་ཀྱིས་བྱེད་ཐུབ་ཀྱི་ཡོད་ན་འདི་ག་ཉམས་ལེན་བྱེད་ཐུབ་ཀྱི་ཡོད་ན་དཔེ་ཡག་པོ་རེད། ད་ལྟ་ཁྱེད་རང་གཟུགས་བརྙན་ཕན་ཐོགས་ཀྱི་རེད་ར། འོ་ད་ཕན་ཐོགས་ཡིན་པ་ཡིན་པ་རེད། ཡིན་ནའི་ང་རྒྱལ་ཁབ་གཅིག་དང་མི་རིགས་གཅིག་མ་གཏོགས་གཞན་པ་བསམ་བཏང་ཐུབ་མཁན་མེད་ན་འོ་ད་ད་ག་རང་འགྲུབ་པ་ཡིན། ང་རའི་ལག་ལེན་འདི་ད་ག་རང་ཡིན་འདི་ཞུ་གི་ཡིན། ལགས་སོ། ད་ནས་ཁྱེད་རང་བྱུང་སོང་ན་དང་། ངའི་མིང་རྡོ་ཚེ་བརྟན་ཡིན། ཨ་ནི། ཐོག་མ་དེ་ལ་ད་ཅི་རྣམ་པ་གསུམ་གྱིས་ལོ་རྒྱུས་ཐོག་ནས་ཨ་ནི་བོད་དེ་རང་བཙན་ཡིན་པ་དེ་ད་ཡོངས་གྲགས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་ངོས་ནས་དེ་རྩ་བ་རང་ནས་ད་བློས་བཏང་ཡ་མེད་པ་གི་གནས་སྟངས་ཅིག་རེད། ཡིན་ན་ཡང་སྐབས་རེ་ང་རང་ཚོ་ནང་ལོགས་ལ་ཡང་ཅིག་འགྲེལ་བཤད་རྒྱབ་བྱས་ཡང་ཅིག་ལུང་ཞིག་དྲངས་བྱས་དེ་བློ་ཕམ་མཐོང་གི་འདུག་དངོས་གནས་ཉེན་ཁ་ཅིག་མཐོང་གི་འདུག་ཨ་ནི་བློ་ཕམ་གྱི་གནས་ཚུལ་རེད། བོད་པ་ཅིག་ཡིན་པའི་ཆ་ནས། ད་ངེད་ཀྱི་དྲི་བ་དེ་ག་རེ་ཡིན་ཟེར་བ་ན། ད་ལྟ་ཆ་ལ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ད་ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ཡས་ཀྱི་ཐབས་ཤེས་ཤིག་བྱེད་དགོས་རེད་བ། ད་ལྟ་ཤི་དང་གསོན་གྱི་གནས་སྟངས་ཛ་དྲག་འདི་གམ་ཆགས་བསྡད་ཡོད་རེད། བོད་ནང་ལོགས་གནས་ཚུལ་ཛ་དྲག་ཡིན་པ་ཚང་མས་ཀྱིས་ད་ངོས་འཛིན་ཞུ་དགོས་རེད། དེ་འདྲའི་གནས་ཚུལ་ཛ་དྲག་ད་ལྟ་བཟོ་མཁན་དེ་རྒྱ་ནག་དམར་ཤོག་གཞུང་དེ་ཆགས་བསྡད་ཡོད་རེད་བ། ད་ལྟ་བར་དུ་ད་ལོ་ངོ་དེ་གམ་རིང་ལ་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཐབས་ཤེས་བྱས་བྱས་ཨ་ནི་བཀའ་མོལ་གནང་ཡ་ཐབས་ཤེས་བྱས་དེ་ལ་རྩིས་མེད་བཏང་བྱས་ད་ལྟའི་གནས་ཚུལ་དེ་འདྲའི་ཛ་དྲག་བྱུང་བའི་སྐབས་སུ་ལ་ང་ཚོའི་གི་ཐབས་ཇུས་ངོ་བོ་ཐོག་ནས་ཅིག་རང་བཙན་རྩོད་དགོས་ཡོད་ན་རེད། དབུ་མའི་ལམ་རྩོད་དགོས་ཡོད་ན་རེད། རྒྱ་ནག་གཞུང་ལ་གདོང་ལེན་བྱས་བྱས་རེད་བ། འགྲིག་གི་མེད་པ་དང་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་འགྲིག་གི་མི་འདུག་ལབ་ནས་ཤུགས་ཆེན་པོ་ལབ་ཐུབ་ཡས་ཅིག་རེད་བ། ངོ་རྒོལ་གྱི་རང་བཞིན་ཐོག་ནས་ཡིན་ན་རེད། སྐད་འབོད་ཀྱི་རང་བཞིན་ཐོག་ནས་འདི་བྱེད་དགོས་ཀྱི་རེད་བྱེད་དགོས་ཀྱི་མ་རེད། ཉེ་བའི་ཆར་ལ་གནས་ཚུལ་ད་ད་ལྟ་དེ་རིང་ཚོགས་དགོས་དོན་རྒྱུ་མཚན་དེ་ད་འདི་ཆགས་བསྡད་ཡོད་རེད། ཡིན་ན་འདི་གི་དངོས་ཡོད་ཀྱི་གནས་སྟངས་ཀྱི་གྱོང་དེ་ག་འགྲོ་གི་ཡོད་ན་ལས་འགུལ་གྱི་ནུས་པ་དེ་གྱོང་འགྲོ་གི་ཡོད་རེད་བ། མཐའ་མ་དེ་ལ་རྒྱ་ནག་དཔོན་པོ་ཕྱི་ལོགས་སླེབས་པ་སྐབས་སུ་ལ་མི་སྐད་འབོད་རྒྱག་མཁན་ཡོད་མ་རེད། འཛམ་བུ་གླིང་ལ་འགྲེལ་བརྗོད་བྱེད་མཁན་ཡོད་མ་རེད། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་དེ་ཐོག་ལ་གཟིགས་སྟངས་ག་འདྲ་ཡོད་རེད། གཞུང་གི་ངོས་ནས་ལམ་སྟོན་ག་འདྲ་ཞིག་གནང་དགོས་རེད། ལགས་རེད། ད་ཀུན་དགའ་ལགས་ད་འདི་ད་ལྟ་རྡོ་ཚེ་ལགས་གསུང་ཡ་ཡི་དྲི་བ་འདི་སྤྱི་ཚོགས་ནང་ནམ་རྒྱུན་ད་བར་སྐབས་ནས་བཀའ་མོལ་ཆེན་པོ་རེད། ལྷག་པར་དུ་བཀའ་ཤག་སྐབས་གོང་མའི་སྐབས་ནས་རྒྱ་ནག་གང་ལྟར་ཅིག་གྲོས་མོལ་གྱི་ཁོར་ཡུག་བསྐྲུན་ཡ་ཅིག་གསུངས་ནས་སྐབས་རེ་ད་ཅིག་རྒྱ་ནག་གི་དཔོན་རིགས་ཡོང་པ་ག་ལ་ཡིག་ཆ་ནང་ལ་ཡོད་རེད་བ། ད་དེ་ཚོ་ཡོད་དུས་ཙམ་པ་ཡིན་པ་ཡིན་ནའི་མང་ཚོགས་ཀྱི་ཚོར་བ་འདི་ནང་ལ་མང་ཚོགས་ཀྱིས་བྱེད་ཐུབ་ཡ་དེ་ངོ་རྒོལ་ཅིག་རྒྱ་མིའི་དཔོན་པོ་ཡོང་པ་ག་ལ་ངོ་རྒོལ་བྱས་ད་དེ་ད་ལྟ་བར་དུ་བཀག་ཡ་ཐུབ་ཡོད་མ་རེད། མུ་མཐུད་བྱེད་ཀྱི་རེད་བསམ་གི། ཡིན་དུས་ཙམ་པ་དབུ་མའི་ལམ་གྱི་གཟིགས་པ་ན་རྒྱབ་སྐྱོར་གནང་མཁན་དང་དབུ་མའི་ལམ་ལ་ཡིད་ཆེས་ཆེན་པོ་གནང་མཁན་ཅིག་གི་ངོས་ནས། ལས་དོན་འདི་ཚོ་གལ་འགངས་ཆེ་ལོས་ལ་གཟིགས་ཡོད་ན་འདི་ཚོ་སྤེལ་བ་དང་མ་སྤེལ་བའི་ཁྱད་པར། སྤེལ་བ་ཡིན་ན་ཕན་ཐོགས་ཡོད་པ། མ་སྤེལ་བ་ཡིན་ན་ཕྱོགས་གཉིས་ཀའི་ཐོག་ནས་ཕན་ཐོགས་ལ་གཟིགས་དགོས་རེད་པ། ག་རེ་ཡོད་རེད་དགོངས་ཀྱི་ཡོད་ན། ད་འདི་རྡོ་རྗེ་ལགས་དྲི་བ་འདི་རེད། འདི་སྤྱི་ཚོགས་ནང་ལ་ཡང་བཀའ་མོལ་འདི་ཤུགས་ཆེན་པོ་རེད་པ། རྡོ་རྗེ་ལགས་ཐུགས་རྗེ་གནང་། དྲི་བ་འདི་ཏོག་ཙམ་གནད་འགག་ཆེན་པོ་རེད། སྤྱི་ཚོགས་ནང་ལ་ཡོང་དང་ཡོང་བཞིན་པའི་གནས་སྟངས་ཅིག་རེད། བཀའ་ཤག་སྐབས་གོང་མའི་སྐབས་ལ་ཡ་ཕ་གིའི་བོད་རྒྱ་ཞི་མོལ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་དགོས་པ་རྒྱུ་མཚན་གཟིགས་བྱས་བྱས་འབོད་སྐུལ་ཞིག་གནང་ཡོད་རེད། དེའི་ལེའུ་དེ་རྫོགས་ཚར་རེད། དེའི་ལེའུ་དེ་རྫོགས་ཚར་རེད། ད་ངས་ག་རེ་ལྟ་གི་ཡོད་རེད་ཟེར་ན། ད་ད་ལྟ་ང་བཀའ་འདྲི་གནང་བ་རེད་པ། དེ་ག་རེ་རེད་ཟེར་ན། ངོ་རྒོལ་ལས་འགུལ་བརྩམས་མ་བརྩམས་དེ་མི་མང་ལ་རང་དབང་ཡོད་རེད། རང་དབང་ཡོད་རེད། ངས་ཟེར་ན་ངོ་རྒོལ་ལས་འགུལ་བརྩམས་དགོས་ཀྱི་ཡོད་རེད། ད་ངོ་རྒོལ་བྱས་པ་ལ་བྱེད་ལུགས་བྱེད་སྟངས་རྣམ་པ་18་རེད། གནད་འགག་ཅིག་ཡོད་རེད་པ། ངས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་རྒྱ་ནག་གི་འགོ་ཁྲིད་ཅིག་ད་དཔེ་མཚོན་བཞག་བྱས་ཨ་རི་སླེབས་པའི་སྐབས་ལ་ངོ་རྒོལ་ལས་འགུལ་བརྩམས་པའི་སྐབས་ལ་ཡང་དབྱེ་འབྱེད་བྱེད་དགོས་ཀྱི་འདུག་རྒྱ་ནག་ད་ང་ཚོ་ཐབས་ཤེས་བྱས་བྱས་འདི་ངའི་ལྟ་སྟངས་རེད་ད། ག་རེ་ཟེར་ན་རྒྱ་ནག་འགོ་ཁྲིད་འདི་འདྲ་གཟུགས་འདྲ་མི་འདྲ་བཟོས། འདི་ལ་ཡང་རྡོག་རྫིས་བཏང་ཡ་ད། རྒྱ་མིའི་རྒྱལ་དར་ཅིག་རྡོག་རྫིས་བཏང་འདི་གས་འདི་ང་ཡིན་ན་ཡག་པོ་མཐོང་གི་མེད། འདི་མ་མཐོང་ཡ་རྒྱུ་མཚན་ཅིག་དགོས་རེད་པ་ང་ལ། ག་རེ་ཟེར་ན་ངས་ད་གིན་ཞུ་ཞུ་རེད། ཕལ་ཆེར་རྒྱ་མི་ད་བརྒྱ་ཕྲག་མང་པོ་ཐུག་ཡོད་རེད་ངས། ཐུག་ཡོང་དུས་ད་ངས་བསམ་བློ་ག་རེ་བཏང་བ་ནི་ངས་རྒྱ་མིའི་ཕྱོགས་ལ་ལངས་ཀྱི་རེད། ངས་བོད་པའི་ཕྱོགས་ལ་ལངས་ཀྱི་རེད། འདི་སྤྱིར་བཏང་མི་མང་ཅིག་ནི་ང་ལ་ཡིད་ཆེས་ཅིག་དགོས་རེད་པ། ང་ཚོའི་རྒྱལ་དར་ཅིག་གངས་སེང་རྒྱལ་དར་ཅིག་རྒྱ་མི་ཅིག་གིས་རྡོག་རྫིས་བཏང་བ་ཡིན་ན་ང་ཚོ་སེམས་ལ་ཚོར་བ་ག་རེ་ཡོང་གི་རེད། བྱས་ཙང་རྒྱལ་དར་མེ་སྲེག་བཏང་ཡ་དང་རྒྱ་ནག་གཞུང་གི་འགོ་ཁྲིད་ཀྱི་འདྲ་གཟུགས་སོགས་མེ་སྲེག་བཏང་དེ་ངས་ཕན་གྱི་མི་འདུག་འདི་རྒྱ་མི་རིགས་ཀྱི་བསམ་བློ་ལ་ཡ་ཕོག་ཐུག་ཞིག་འགྲོ་གི་འདུག་འདི་ང་ཚོ་གྱོང་རག་གི་འདུག་གསར་འགྱུར་ནང་ཐོན་ཡ་མང་ཡོང་མདོག་ཁ་པོ་རེད། ག་ཚོད་ཚགས་པར་རྒྱབ་མཁན་ཟེར་མཁན་འདི་རྦད་དེ་གནས་ཚུལ་འདྲ་མི་འདྲ་དཀྲུགས་བསྡད་ཀྱི་རེད་པ། ད་ངོ་རྒོལ་བྱེད་དུས་ག་རེ་ངོ་རྒོལ་བྱེད་དགོས་འདུག་ཟེར་ན། རྒྱ་ནག་གཞུང་གིས་བོད་ནང་ལ་འཛིན་པའི་སྲིད་ཇུས་འདི། རྒྱ་བོད་བར་དུ་ལ་འདྲ་མཉམ་མི་འདུག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི། འདི་འདྲས་ཀྱི་ལས་འགུལ་བརྩམས་པ་ཡིན་ན་དགེ་མཚན་ཏན་ཏན་ཡོད་རེད། ལས་འགུལ་དེ་བརྩམས་དགོས་ཀྱི་འདུག་ལས་འགུལ་བརྩམས་པའི་ངོ་བོ་འབྱོར་བ། ལས་འགུལ་བརྩམས་པའི་ངོ་བོ་འདི་རྒྱ་ནག་འགོ་ཁྲིད་ཁོ་རང་ལ་མ་དམིགས་པ་བྱས། རྒྱ་ནག་གཞུང་གིས་བོད་ནང་ལ་འཛིན་པའི་སྲིད་ཇུས་འདི་འགྱུར་བ་མ་བཏང་བ་ཡིན་ན། ཨ་ནི་ད་བོད་མི་མང་སྡུག་པོ་མྱང་ལ་མྱང་སྡུག་འབྱོར་བ་འདི་གམ་གྱི་ཞུ་ངས་སྐད་ཆ་བཤད་འདི་ངས་གནད་འགག་ཆེན་པོ་མཐོང་གི་འདུག་ད་ལས་འགུལ་མ་བྱས་པ་ཡིན་ན། ཨ་ནི་སྐད་གས་ཡོད་མ་རེད། ལས་འགུལ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ལས་འགུལ་བྱེད་པའི་སྐབས་འདི་འདྲ་བྱེད་རྒྱུ་མེད། ངས་དཔེ་མཚོན་ཞུ་ང་ཨ་ཁ་བསམ་བསམ་བྱུང་། ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་ཁང་ནང་ལ་ཡ་རྒྱུ་མཚན་གསལ་པོ་མེད་པ་བྱས་དགོངས་པ་རྫོགས་པའི་རྗེས་ལ་ཡ་ཨོ་སི་ཁྲེ་ལི་ཡ་གི་རྒྱལ་ས་སིད་ནི་ལ་ངོ་རྒོལ་བྱས་སོང་བ། དངོས་གནས་ངོ་རྒོལ་བྱས་སོང་། དེ་དུས་ངའི་བསམ་བློའི་ནང་ང་རའི་བསམ་བློར་ད་ངའི་བསམ་བློ་ལ་ཨ་ཁ་ད་འདི་སྐབས་དེ་དུས་འདིའི་དགོང་དག་འདི་རྒྱལ་དར་དེ་མར་ཕབ་མེད་ན། ངོ་རྒོལ་དེ་ཡག་པོ་ཞེ་པོ་བྱུང་སོང་བསམ་སོང་ངའི་བསམ་བློའི་ནང་ལ། ད་རྒྱལ་དར་དེ་བྱེད་དུས་ངས་ག་རེ་ཟེར་དགོས་རེད་ཟེར་ན། རྒྱ་རིགས་མང་པོ་ཅིག་སེམས་ལ་དགའ་གི་མི་འདུག་ད་རྒྱ་རིགས་ཀྱི་སེམས་ལ་དོ་ཕོག་ཕྱིན་པ་ཡིན་ན། ང་ཚོ་ལ་གྱོང་མི་ཤེས་ཁྱད་ཡོད་མ་རེད། ད་འདི་ང་རའི་ད་དུང་ལས་འགུལ་སྤེལ་དགོས་ཀྱི་འདུག་ཡིན་ན་སྤེལ་སྟངས་རྣམ་པ་དེ་མ་འདྲ་ཞིག་གནང་། བསྟན་འཛིན་ལགས་ཁྱེད་རང་ཅིག་གསུངས་ཡོད་ལགས། དེ་ལ་ཡ་དགག་པ་ཅིག་ཞུ་ཡས་ཤིག་འདུག་ག་རེ་ཟེར་ན། ཁྱེད་རང་ད་ལྟ་དགོངས་པ་བཞེས་སྟངས་འདི་ལངས་ཕྱོགས་ཅིག་གི་ཐོག་ནས་དགོངས་པ་བཞེས་དགོས་རེད། ཁྱེད་རང་དངོས་ནས་ཅིག་གསུང་ཡས་གསུངས་སོང་། རྒྱ་མི་མང་པོ་ཅིག་གིས་ཨ་ནི་དབུ་མའི་ལམ་ཡ་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ཅིག་རྒྱ་མི་གིས་དབུ་མའི་ལམ་རྒྱབ་སྐྱོར་བྱེད་དང་བྱེད། ག་ན་ཁོ་རང་ཚོ་ཁེ་ཕན་ཡོད་རེད་བ། ཁོ་རང་ཚོ་ཁེ་ཕན་ག་རེ་ཟེར་ན་བོད་འདི་ཨ་ནི་རང་བཙན་བྱས་བྱས་ཁ་ཁ་མ་འགྲོ་བ། ཁོ་རང་ཚོ་ནང་ལོགས་ལ་མུ་མཐུད་གནས་ཐུབ་ཡས། འདི་གི་མ་འོངས་པ་དམིགས་ཡུལ་འདི་འདྲ་ཞིག་ཐོག་ནས་ཨོ་ད་འདི་ཡག་པོ་འདུག་ལབ་ཡས་ཅིག་ཡོད་རེད། འདི་འདྲ་ཡིན་པ་སོང་ཙང་ཁོང་ཚོ་སེམས་པ་མ་གསལ་ལབ་ཡས་ཅིག་དང་ཁོང་ཚོ་ང་ཚོ་ཏོག་ཙམ་སྐད་བཤད་ཐུབ་ན་ཨ་ནི་ཁོང་ཚོས་ཨ་ནི་ཅིག་དབུ་མའི་ལམ་གྱི་རྒྱབ་སྐྱོར་ཅིག་གི་ཐོག་ནས་རྩོམ་ཅིག་བྲིས་ན་ཡང་ན་གཏམ་བཤད་ཅིག་བྱས་ན་བསམ་ཡས་ད་འདི་གནས་སྐབས་ཀྱི་ཁེ་ཕན་ཆུང་ཆུང་རེད་བསམ་གྱི་ཡོད། དཔེར་ན་ང་ཚོ་ངོ་རྒོལ་སྐད་འབོད་བྱེད་མཁན་ན་ང་ངོ་རྒོལ་སྐད་འབོད་བྱེད་མཁན་ནང་ནས་ཤུགས་ཆེ་ཤོས་ཅིག་ཡིན། ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡ་ངོ་རྒོལ་སྐད་འབོད་མང་པོ་བྱས་མྱོང་། བཙོན་ཁང་ནང་ལོགས་14་ལ་འགྲོ་མྱོང་། ང་ཚོ་ལངས་ཕྱོགས་ག་རེ་ཟེར་ན། བོད་ང་ཚོ་གཞི་རྩའི་སྐོར་མོས་མཐུན་བྱེད་ཀྱི་ཡོད་མ་རེད། སྐུ་ངོ་ལགས་ག་རེ་གསུངས་པ་རེད་ཟེར་ན་བོད་ནང་ལོགས་ལ་ཡ་རྒྱ་མིས་འཛིན་པའི་སྲིད་བྱུས་འདི་ལ་ཡ་ངོ་རྒོལ་བྱེད་གསུང་གི་ཡོད་རེད་བ། ང་ཚོས་བོད་རྒྱ་མིས་བཙན་གནོན་བྱས་པ་ཁོ་རང་ངོས་ལེན་མེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ཡ་དེ། རྒྱལ་དར་དམར་པོ་འདི་སྒང་ལ་ཡ་སྐར་མ་ལྔ་བཟོས་པ་འདི་བོད་དང་ཨ་ནི་ཤར་ཏུར་ཀི་སི་ཐན་དང་སོག་པོ་ནང་སོག་དང་མན་ཇུ་དང་བཙན་འོག་བྱས་བྱས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྒྲོམ་གཞི་ཁོ་རང་རང་ལ་ཡ་ང་ཚོ་མོས་མཐུན་བྱེད་ཀྱི་མེད། འདིའི་ཐོག་ནས་ཨ་ནི་རྒྱལ་དར་ལ་ཡ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད། ད་འདི་ཆབ་སྲིད་ལངས་ཕྱོགས་ཀྱི་ཐོག་ནས་རེད་འདུག་བ། ཡིན་ནའི་ད་ང་ཚོ་ལངས་ཕྱོགས་འདི་འདྲ་ཡིན། ཨ་ནི་ཁྱེད་རང་ཚོ་འདི་བྱེད་དགོས་རེད། འདི་མེད་ན་ཨ་ནི་བཙན་བྱོལ་གཞུང་གི་ལངས་ཕྱོགས་དང་འདི་མ་མཐུན་པ་རེད། ཨ་ནི་ཅིག་འདི་གསུང་ཡས་དེ་ཏོག་ཙམ་ཁག་པོ་རེད་བསམ་གྱི་ཡོད། ང་ཚོ་ལངས་ཕྱོགས་ཀྱི་ཐོག་ནས་ང་ཚོ་ལས་འགུལ་བྱེད་སྟངས་ཅིག་ཡོད་རེད། ད་དེ་ད་ལྟ་ངས་དེ་ཞུ་གི། ད་དེ་དྲི་བ་དེ་ལ་ཀུན་དགའ་ལགས་ལ་དྲི་བ་བྱས། དེ་ཁྱེད་རང་གིས་དེ་བཀའ་མོལ་གནང་བ་རེད། ཀུན་དགའ་ལགས་མཐའ་མ་གནང་། འདི་ནས་ང་ཚོ་དྲི་བ་གཞན་དག་ཅིག་བཀའ་འགྲོ། དུས་ཚོད་ཞེ་དྲག་མི་འདུག་ཡང་། འདི་རེད། ད་ལྟ་བརྩོན་འགྲུས་ལགས་གསུངས་པ་འདི་ཏག་ཏག་བསྡད་དགོས་མ་རེད། འདི་ལངས་ཕྱོགས་ཀྱི་སྐད་ཆ་མ་རེད། དངོས་ཡོད་དོན་དག་ལ་ཕན་གྱི་འདུག་ཕན་གྱི་མི་འདུག་འདི་བསམ་བློ་བཏང་དགོས་རེད། འདི་ངའི་བསམ་བློ་རེད་པ། ངའི་བསམ་བློ་དེ་མིན་ཁྱེད་རང་མཐའ་གཅིག་ཏུ་འདི་བྱེད་དགོས་རེད་ཟེར་ངས་བརྩོན་འགྲུས་ལགས་ལབ་ཐུབ་ཀྱི་མ་རེད་པ། བྱས་ཙང་ད་ལྟ་བརྩོན་འགྲུས་ལགས་བཀའ་མོལ་གནང་པའི་སྐབས་ལ་ཡ། འདི་འདྲས་བྱེད་ཡ་དེ་ཡང་སེ་ཡང་སེ་འདི་འདྲས་བྱེད་ཡ་དེ་ཡག་པོ་མི་འདུག་ཟེར་སུས་བྱེད་ཀྱི་ཡོད་རེད། གཞུང་གིས་གནང་གི་ཡོད་རེད་པས། རང་བཙན་རྩོད་མཁན་ལ་སྒོ་ལྕགས་གཞུ་གི་སྡོམ་མདོག་སྡང་བྱེད་ཡོད་རེད། གཞུང་གིས་གནང་གི་ཡོད་རེད་པས་ད། གནང་གི་མེད་པ། ད་ལྟ་རྒྱ་ནག་གཞུང་ལ་ཡ་སྤྲད་པའི་ཡིག་ཆ་དེའི་ནང་ལོགས་ལ་ག་རེ་ཡོད་ཟེར་ན་བོད་དུ་ལོ་རྒྱུས་ཐོག་ལ་རང་བཙན་གཙང་མ་རེད། ལྷག་པར་དུ། ག་རེ་ཟེར་ན་དབུ་མའི་ལམ་ལ་འདོད་པ་མེད་མཁན་འདི་གས་འདི། རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་རེད་མདོག་མདོག་རྣམ་འགྱུར་བསྟན་པའི་འགྲིག་གི་མ་རེད་ཟེར་ན་གཞུང་གི་ཡིག་ཆ་རང་ནང་ལ་བརྒྱབ་ཡོད་རེད་པ་འདི། ཐོབ་ཐང་བྱེ་བྲག་པ་འདི་འདྲ་ཡོད་ཀྱི་རེད་ད། འདི་ཡོད་པ་ཡིན་ན་འགྲིག་གི་ཡོད་མ་རེད། ད་ང་ཚོ་ད་རེས་འདིར་ཡོང་མཁན་གྱིས་འདི་ལབ་དགོས་ཀྱི་ཡོད་རེད། དཔེར་ན་མི་གཅིག་གིས་རེད་པ་རང་བཙན་རྩོད་མཁན་གཅིག་ལ་རྣམ་འགྱུར་བསྟན་བྱས་ཁྱེད་རང་རྒྱལ་བ་རིན་པོ་ཆེ་དད་པ་མི་འདུག་དང་འདི་ང་ཚོ་ཕྱོགས་གཉིས་ཕྱོགས་ཀྱིས་གསལ་བཤད་བྱེད་དགོས་རེད། འདི་མ་རེད། ད་ད་ག་ནང་ལྟར་གྱི་རང་བཙན་རྩོད་མཁན་གཅིག་གིས་དབུ་མའི་ལམ་སྲིད་བྱུས་ཟེར་མཁན་གྱི་དབུ་ཁྲིད་གང་རུང་གཅིག་ལ་ཡ་ད་ཁྱེད་རང་ཚོ་དབུ་མའི་ལམ་སྲིད་ང་ཚོ་གླེང་གི་ཟེར་དེའི་དངོས་ཡོད་གནས་ཚུལ་མ་རེད། ཕྱོགས་གཉིས་ཕྱོགས་ཀྱི་འགྲེལ་བཤད་དེ་བརྒྱབ་པ་ཡིན་ན་ཨ་ནི་དཀའ་ངལ་དེ་སེལ་གྱི་ཡོད་རེད། རེད། ད་ད་ལྟ་དེ་ནས་དྲི་བ། ངའི་མིང་ལ་ཚེ་རིང་གཡང་འཛོམས་ཡིན་ལ། ད་ང་ད་ལྟ་དེ་རྡ་རམ་ས་ལ་ལ་ཨ་ནི་དེ་གཏན་འཇགས་བསྡད་མཁན་ཅིག་ཡིན། ད་ད་ལྟ་ངེད་ཀྱི་དེ་རིང་ང་ཚོའི་དེ་ལ་ད་དབུ་མའི་ལམ་དང་རང་བཙན་གྱི་བར་དུ་ལ་འགལ་ཟླ་མ་ཡོང་བའི་ཆེད་དུ་ལ་ཨ་ནི་དེ་འདྲ་ཅིག་དགོངས་ཚོགས་གནང་བ་རེད། འདི་ལ་ངེད་ཀྱི་འདི་ཅིག་ད་ལྟ་བརྩོན་འགྲུས་ལགས་ལ་ངེད་ཀྱི་དྲི་བ་ཅིག་ཐུང་ཐུང་ཅིག་ཡོད་རེད་བ་ལ། འདི་ག་རེ་ཞུ་བ་ཡིན་ན། ད་ལྟ་ང་ཚོའི་གི་འདི་སྔོན་ནས་ང་ཚོའི་གི་གསལ་བཤད་མང་པོ་གནང་སོང་། ང་ཚོ་དབུ་མའི་ལམ་དང་ང་ཚོ་རང་བཙན་གཙང་མ་ལ་སུ་སོ་སོ་གི་ལངས་ཕྱོགས་དང་ལྟ་བ་འཁྱེར་སྟངས་ཅིག་རེད། འདི་ང་རང་ཚོ་སྤྱི་ཚང་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་ལངས་ཕྱོགས་འཁྱེར་སྟངས་ཅིག་རེད་མ་གཞི། ཡང་འདི་ང་རང་ཚོ་ནང་ཁུལ་ལ་ཅིག་སྐྱོན་བརྗོད་བྱས་དང་འདི་རྩ་བ་ཉིད་ནས་མ་རེད། འདི་ང་ཚོའི་གི་ལངས་ཕྱོགས་འཁྱེར་དེ་ཁོ་རྒྱ་མི་ལ་ཕར་ཁ་གཏད་ནས་ང་ཚོའི་གི་ལྟ་བ་འཁྱེར་སྟངས་འདི་འཁྱེར་དགོས་རེད་བསམ་གྱི་འདུག་ར་ལ། ད་ཡིན་ནའི་ད་ལྟ་གནས་སྟངས་འདི་ཆགས་དུས་ཙམ་པ་ང་རང་ཚོ་ནང་ཁུལ་ལ་གཅིག་གིས་གཅིག་ལ་གཅིག་དབུ་མའི་ལམ་རེད་གཅིག་རང་བཙན་རེད་ལ་གཅིག་གཅིག་ལ་ཡར་མར་འཛུགས་འཛུགས་ཡ་འདྲ་ཆགས་ཀྱི་འདུག་ར་ལ། འདི་བྱེད་དུས་ཙམ་པ་ངེད་ཀྱིས་ཡང་མ་འོངས་པ་ལ་འདི་གཅིག་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ད་ལྟ་སློབ་ཕྲུག་ཚོགས་པ་ཆ་བཞག་ན་སློབ་ཕྲུག་ཚོགས་པ་ནང་ལ་ད་སློབ་ཕྲུག་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཡིན་ནའི་གཞོན་ནུ་ནང་ལ་ཆ་བཞག་ན་གཞོན་ནུ་ནང་ལ་དགུང་ལོ་བགྲེས་པ་ཡོད་རེད། དགུང་ལོ་ཆུང་བ་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད། རྒྱུན་ལས་དེ་ཚོགས་མི་ནང་ལ། དེ་བྱེད་དུས་ཙམ་པ་ལ་ད་ད་ལྟ་དབུ་མའི་ལམ་བྱེད་དུས་ཙམ་པ་ལ་མི་ཚོ་གིས་ད་དབུ་མའི་ལམ་འདི་རྒྱལ་བ་རིན་པོ་ཆེའི་ལངས་ཕྱོགས་རེད། ད་གཞོན་ནུ་འདི་ཨ་ནི་རང་བཙན་གཙང་མ་གི་ལྟ་བ་ཅིག་རེད་ལབ་ནས་འདི་ཅིག་འཁྱེར་དགོས་རེད། ད་ཡིན་ནའི་ཀྱེ་ད་སོ་སོའི་ལངས་ཕྱོགས་ལྟ་བ་འཁྱེར་སྟངས་དང་འདི་ལོགས་ཀ་ཅིག་ཡིན་པ་ཅིག་བྱེད་རོགས་ལ། ད་ད་ལྟ་སྲིད་སྐྱོང་ད་ལྟ་ཀེན་ཌི་ཌེ་ཊི་ཡར་མར་འདི་བྱེད་དུས་ཙམ་པ་ལ། ད་ད་ལྟ་སྲིད་སྐྱོང་གི་འདི་ལ་ད་ལྟ་ང་ཚོ་ཀླུ་མཁར་བྱམས་ལགས། ཀླུ་མཁར་བྱམས་ལགས་རང་བཙན་གཙང་མ་ཡིན་གསུང་གི་ཡོད་རེད། ད་འདི་ལ་ད་ལྟ་རྒྱབ་སྐྱོར་གནང་མཁན་འདི་ཨ་ནི་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ་གིས་རྒྱབ་སྐྱོར་གནང་གི་ཡོད་རེད། ད་འདི་བྱེད་དུས་ཙམ་པ་ལ་ཨེ་འདྲ་ཅིག་མང་པོ་ཅིག་མང་ཚོགས་ཀྱི་ལ་སླེབས་ཀྱི་འདུག་ཨ་ལ། འདི་བྱེད་དུས་ཙམ་པ་ད་འདི་ལ་ཨ་ནི་ཀླུ་མཁར་བྱམས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱལ་བཙོང་རེད་གསུང་གི་ཡོད་རེད། ད་རྒྱལ་བཙོང་རེད་གསུང་དུས་ཙམ་པ་ལ་ད་འདི་འདྲ་ཅིག་སྐད་ཆ་ཅིག་མི་མང་གི་སླེབས་དུས་ཙམ་པ་ལ་ཨ་ནི་གཞོན་ནུ་དང་སློབ་ཕྲུག་ཚོགས་པ་གིས་རང་བཙན་གཙང་མ་ལ་ནི་ལྟ་བ་འཁྱེར་སྟངས་དེ་ལ་ཨ་ནི་མི་མང་ངོས་ནས་ཨ་ནི་མ་འོངས་པ་ལ་ལྟ་ཕྱོགས་ག་འདྲ་ཞིག་འགྲོ་གི་ཡོད་ན། འདི་ངས་བརྩོན་འགྲུས་ལ་དྲི་བ་ཅིག་ཡིན། གཙང་མ་ཆགས་ཡིན་ན་ད་འདི་ག་ཚོད་ད་འདི་ཁྱེད་རང་གསུང་ཡ་བྱས་པ་ཡིན་ན་རང་བཙན་རྩོད་མཁན་ལ་ཕན་གྱི་རེད་གནོད་ཀྱི་རེད་ཟེར་བ་རེད་དེ་རེད་ད། ད་དང་པོ་འདི་ད་ལྟ་ད་ཁྱེད་རང་གི་བཀའ་མོལ་ཚང་མ་དེ་ལྟར་དེ་མི་མང་ནང་ལ་སྐད་ཆ་འདི་འདྲ་ཅིག་འགྲོ་གི་འདུག་ལབ་འདི་རེད་བ། ད་འདི་ད་ལྟ་ད་དེང་སང་འཕྲུལ་ཆས་སྣང་མ་འདྲ་མང་པོ་ཞིག་ལག་པ་ལ་ཡོད་སོང་ཙང་ཨ་ནི་བཀའ་མོལ་སྣང་མ་འདྲ་མང་པོ་ཞིག་འགྲོ་གི་འདུག་ང་ཚོ་དོགས་ཟོན་བྱེད་དགོས་ཡ་གཅིག་ག་རེ་འདུག་ཟེར་ན་འདི་འདྲའི་གི་འཕྲུལ་ཆས་ནང་ལ་ད་ལྟ་ཝི་ཆེ་ཊི་ཡིན་ནའི་རེད། ཝ་ཊི་སི་ཨེབ་ལྷག་པར་དུ་ངོ་དེབ་ནང་ལ་ཡ། བོད་པ་ཡིན་མདོག་མདོག་བྱས་ནས་དཀྲུག་ཤིང་གི་སྐད་ཆ་བཤད་མཁན་མང་པོ་ཞེ་པོ་ཅིག་ཡོང་སྟེ་ད་སྐུ་ངོ་ལ་དོ་སྣང་བྱུང་ཡོང་རོགས། གཅིག་གིས་གཅིག་ལ་ཡ་སྡུག་ཅག་བཤད་བྱས། ཨ་ནི་འཁྲུག་འཛིང་བསླང་མཁན་གྱི། ཨ་ནི་ང་ཚོ་དཔེར་ན་ངོ་དེབ་ནང་ལོགས་ལན་རྒྱག་མཁན་ཅིག་ཡིན་པ་ཡིན་ནའི་མངོན་གསལ་དོད་པོ་ཅིག་བྱས། ལབ་མཁན་འདི་དངོས་གནས་ཁོ་རང་མི་གཅིག་རེད་འདུག་མི་འདུག་འདི་མ་བལྟས་པ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་འདྲ་བཞག་ཨ་ནི་འཁྲུག་འཛིང་གི་སྐད་ཆ་བཤད་བསྡད་མཁན་དེ་ནི་མང་པོ་ཅིག་འདུག་དེ་ནི་དོགས་ཟོན་བྱེད་དགོས་འདུག་ཞུ་གི་ཡོད། ད་ད་ནང་ཁྱེད་རང་བཀའ་མོལ་འདི་ནང་ལ་ཡ་གཞོན་ནུ་བེམ་པོ་ཚོགས་པ་གཉིས་ཀྱི་མིང་འབོད་གནང་སོང་ང་། གཞོན་ནུ་ལྷན་ཚོགས་དང་སློབ་ཕྲུག་རང་བཙན་ཚོགས་པ། ཁོ་གཉིས་ཀྱི་ཚོགས་པ་འདི་གཉིས་ཀྱིས་མངོན་གསལ་དོད་པོ་ཅིག་བྱས། ད་ལྟ་ཀླུ་མཁར་བྱམས་ལ་ཡ་རྒྱབ་སྐྱོར་བྱས་པ་ཅིག་སྐད་ཆ་བཤད་པ་རེད་མ་གཏོགས་ཅིག་དངོས་སུ་རྒྱབ་སྐྱོར་བྱས་པ་ཅིག་ཕལ་ཆེར་ཡིན་གྱི་རེད་བསམ་གྱི་མེད། གཞུང་འབྲེལ་ངོས་ནས་ཕལ་ཆེར་ཡོད་མ་རེད་དེ། ཡོད་མ་རེད། ད་འདི་ལབ་དུས་ཡང་ག་རེ། ཀླུ་མཁར་བྱམས་ལ་ཡ་རྒྱབ་སྐྱོར་མེད་པ་གི་འདི་འདྲའི་ཡིན་གྱི་མ་རེད། རྒྱབ་སྐྱོར་སུས་བྱེད་ཀྱི་ཡོད་ན་ཁོ་སྒེར་ངོས་ནས་རྒྱབ་སྐྱོར་བྱེད་སྲིད་ཀྱི་རེད། མ་བྱས་པ་ཡོང་གི་རེད། ཀླུ་མཁར་བྱམས་ལ་ཡ་རྒྱབ་སྐྱོར་བྱས་པ་འདི་ཁོ་སྒེར་ངོས་ནས་རྒྱབ་སྐྱོར་བྱས་པ་ར་ཡོང་སྲིད་ཀྱི་རེད། ག་རེ་ཡོང་སྲིད་ཀྱི་རེད། ད་ང་ཚོས་ལན་རྡོག་རྡོག་ག་རེ་ཟེར་ན། ཀླུ་མཁར་བྱམས་ཡར་ལངས་པའི་སྐབས་ལ་ཡ་ལབ་ཡས་རང་བཙན་ལབ་ཀྱི་ཡོད་རེད་དེ། མི་གི་འོས་བླུགས་པའི་སྐབས་ལ་ཡ་ཀླུ་མཁར་བྱམས་ལ་འོས་བླུགས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ཡ་ཨ་ནི་ཁོ་རང་གི་འཇོན་ཐང་ཐོག་ནས་འོས་བླུགས་ཀྱི་ཡོད་རེད་མ་གཏོགས་ཅིག་གི་འདི་དབུ་མའི་ལམ་ཅིག་དང་འདི་རང་བཙན་ལངས་ཕྱོགས་འདི་ལྟ་སྟངས་ཁོ་རང་ནོར་རེད། འདི་ལྟ་སྟངས་ཁོ་རང་ནོར་རེད། བྱས་ཙང་འདི་གི་ཐོག་ནས་རང་བཙན་ལངས་ཕྱོགས་ལ་ཁྱད་པར་འགྲོ་གི་རེད་བསམ་གྱི་མེད། ད་ཅི་སྔོན་ལ་གསུངས་པ་ནང་བཞིན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སེམས་པ་ལ་རང་བཙན་མ་འཁྱེར་མཁན་བོད་པ་གཅིག་ཡོད་མ་རེད། ཡིན་ནའི་ད་ད་ལྟ་དུས་ཚོད་ཀྱི་དགོས་མཁོ་དང་གནས་སྟངས་ཀྱི་དཔག་པའི་ཨ་ནི་དབུ་མའི་ལམ་གསུངས་པ་རེད་བ། བྱས་ཙང་འདི་འདྲའི་འདི་གསལ་པོ་ཅིག་ཉར་དགོས་པའི་གལ་ཆེན་པོ་རེད། མཐའ་མ་སྐར་མ་ད་དྲི་བ་མཐའ་མ་གཅིག་རེད་ཤག་ད་དེ་ད་ལྟ་ལ་མ་ད་འདི་གོ་སྐབས་གལ་ཏེ་འདི་རྗེས་ལ་ཡིན་ན། ད་དེ་མི་གཞན་དག་ཅིག་དེ་ནང་གནང་ཡ་ཡིན་ན་གནང་རོགས་གནང་། ད་དེ། ངས་ཀྱིས་འདི་བསམ་སོང་། ཨ་ཅག་ལགས་ཀྱིས་དངོས་གནས་དྲི་བ་དཔེ་ཡག་པོ་ཞིག་དྲིས་སོང་རེད་བ། གང་ལྟར་ད་ལྟ་ཡང་བརྩོན་འགྲུས་ལགས་སྙིང་རྗེ་ཁོ་རང་ད་ལྟའི་ཆ་ལ་ཨ་ནི་སློབ་ཕྲུག་ཚོགས་པ་འདྲ་བོ་དེ་ཚོགས་མི་དེ་འདྲ་ཁས་མ་རེད་བ། དེ་ཐོག་ལ་དམིགས་བསལ་ཅིག་སྐུ་མཁྱེན་ང་ཞུ་ཆོག་པ་བྱས། ད་ལྟ་ལབ་ཀྱི་འདུག་དེ་འདྲའི་ཁ་ཤས་ཅིག་གིས་ལབ་ཀྱི་འདུག་ཡིན་ན་སློབ་ཕྲུག་ཚོགས་པ་ངོས་ནས་ད་གཞོན་ནུ་ཚོགས་པ་ངས་ཀྱིས་ལབ་ཐུབ་ཀྱི་མ་རེད་ར། ཡིན་ན་གཞོན་ནུ་ཚོགས་པ་ངོས་ནས་གསལ་བསྒྲགས་བྱས་བྱས། ང་ཚོ་མི་སྒེར་ལྷག་པར་དུ་འོས་བསྡུ་ནང་ལོགས་ལ་སུ་གང་ཅིག་ལ་ཁྱབ་བསྒྲགས་བྱེད་ཀྱི་མེད་ལབ་ནས་གསལ་བསྒྲགས་བྱས་པ་རེད། རྣམ་པ་ཚོ་གཟིགས་ཡོད་མེད་ཧ་གོ་མ་སོང་ར། བོད་རང་བཙན་སློབ་ཕྲུག་ཚོགས་པ་འགྲོ་ན་ང་རང་ཚོ་ལས་བྱེད་ནང་ལོགས་ཚོགས་འདུ་ཚོགས་བྱས་སློབ་ཕྲུག་ཚོགས་པ་གི་ཚོགས་པ་འདི་ལས་འགུལ་ཚོགས་པ་ཅིག་རེད། བོད་དོན་ཆེད་དུ་ལས་འགུལ་ཚོགས་པ་ཡིན་ཙང་མི་སྒེར་སུ་འདྲ་ཅིག་ལ་ང་ཚོ་ཁྱབ་བསྒྲགས་བྱེད་ཀྱི་མེད། སློབ་ཕྲུག་ཚོགས་པ་གི་ལས་ཁུངས་ཡིན་ན་རེད། ལས་ཁུངས་ཡིན་ན་རེད། སློབ་ཕྲུག་ཚོགས་པ་གི་ལས་ཁུངས་རོ་རྒྱབ། ཚོགས་པའི་ངོས་ནས་ཁོ་ལ་འོས་ཤོག་བླུགས་ལབ་ནས་རྒྱབ་སྐྱོར་བྱེད་ཀྱི་མེད། སུ། ལོ་ལོ། ད་འདི། ལོ་ལོ། ད་འདི་གཙང་མ་ཆགས་རེད་ལོ། ད་ལྟའི་ཆ་ལ་ཡང་ཨེ་འདྲས་ཅིག་སླེབས་སྐད་ཆ་འདི་སླེབས་པ་ཡིན་ན་ད་ལྟའི་ཆ་ལ་ད་སྐད་ཆ་ཅིག་ག་རེ་ཆགས་དགོས་ལབ་ན། གཅིག་གིས་གཅིག་ལབ་གཅིག་གིས་གཅིག་ཡིན་ཤག་ཤག་འདྲ་བོ་ཅིག་དེ་འདྲས་བྱས་བྱས་ཚོགས་པ་འདིའི་རིགས་ལ་ད་ལྟའི་ཆ་ནས་ལས་ཀ་བྱེད་བསྡད་དགོས་རེད། མ་འོངས་པ་མུ་མཐུད་ནས་ལས་ཀ་བྱེད་དགོས་རེད། དེ་སོང་ཙང་མི་སྒེར་བྱེ་བྲག་པ་ཅིག་ཚོགས་པ་འདི་གི་སྡིངས་ཆ་ཐོག་ནས་ང་ཚོས་ཁྱབ་བསྒྲགས་བྱེད་ཀྱི་མེད་ལབ་ནས་ཐག་ཆོད་པའི་ཐོག་ནས་ད་ལྟ་བར་དུ་བྱས་ཡོད་མ་རེད། ད་འདི་ད་ལྟ་གསལ་བསྒྲགས་འདི་ད་ལྟ་དེ་ན་ཡ་དེ་གོ་སྐབས་དེ་ངས་ཕྱོགས་འདི་ནས་གོ་སྐབས་བླངས་པ་ཅིག་ངོས་འཛིན་ཞུ་གི། ད་དེ་ད་ཁྱེད་རང་མིན་པ་གཞན་དག་ཅིག་གིས་དྲི་བ་ཞིག་གནང་རོགས་གནང་། ཨ་ནི་དེ་གི་ཁོ་རང་དྲི་བ་ཕུལ་ས་དེ་ལོགས་ཀ་ཅིག་ཕུལ་གི་ཡིན། ཁྱེད་རང་དྲི་བ་ཐུང་ཐུང་གནང་རོགས་གནང་། མ་གཏོགས་ཤེས་ངས་བཀག་དགོས་བྱས་ས་རེད། དུས་ཚོད་མི་འདུག་ འདི་ཡར་བྱེད་རོགས་གནང་། འདི་ཡར་བྱེད་རོགས་གནང་། ངས་དགེ་འདུན་བསྟན་འཛིན་ཡིན། ངས་བསྟན་འཛིན་བརྩོན་འགྲུས་ལགས་བཀའ་འདྲི་ཞུ་ཡ་ཡིན། ངས་དང་པོ་དེ་ཡ་རྒྱ་རིགས་དྲི་བའི་བཀའ་འདྲི་ཞུ་ཡ་ཅིག་དང་ཨ་ནི། རང་བཙན་ཐོག་ལ་ད་ལྟ་བར་དུ་གྲུབ་འབྲས་ག་འདྲ་ཐོན་ཡོད་མེད། དེ་ནས་ཐ་མ་དེ་དྲི་བ་གཅིག་ཞུ་བ་གསུམ་ཡིན། དྲི་བ་གཅིག་མ་ཞིག་མི་འདུག་དུས་ཚོད་ཁ་མ་ཤེས་ན་དྲི་བ་གཅིག་ཁྱེད་རང་གདམ་ག་གནང་བྱས་གནང་རོགས་གནང་མ་སོང་དུས་ཚོད་མི་འདུག་ཐ་མ་ནས་དེ་ངས་དྲི་བ་གཅིག་ཞུ་གི་ཡིན། ལགས། ད་ངས་གཉིས་གཡུག་གི་ཡིན། ལགས། ད་ལྟ་བར་དུ་དབུ་མའི་ལམ་གྱི་གྲུབ་འབྲས་ག་འདྲ་ཐོན་ཡོད་མེད་ད་ལྟ་ཀུན་དགའ་ལགས་གསལ་ཐག་ཆོད་གསུངས་སོང་། དཔེ་འདྲ་པོ་ཞུས་པ་ཡིན་ན། འདི་ད་དཔེ་མཚོན་ཀུན་དགའ་ལགས་གསུངས་པ་དེ་དཔེ་མཚོན་མ་གསུངས་ན་ད་ཁྱེད་རང་དྲི་བ་གསུང་རོགས་གནང་། ལགས། དེ་དུས་ན་ད་གིན་འཇར་མ་ནི་རེད་རྒྱ་གར་གཞུང་ཡིག་གཟུགས་ཡིན་ནས་དབུ་མའི་ལམ་མ་ཕེབས་ན་འདི་ཡིན་གསུངས་རོགས། ད་རང་བཙན་གྱི་ཕེབས་པ་ཡིན་ན་ད་ལྟ་བར་དུ་ཕེབས་ནས་གྲུབ་འབྲས་རུ་བོད་སྤྱི་ལ་ཡང་ད་ལྟ་བར་ཕན་ཐོགས་མ་འོངས་པ་ནས་ཕན་ཐོགས་དེ་ག་འདྲ་ཡོང་གི་རེད་དེ་གདེང་ཚོད་འདྲ་པོ་ཞིག་རང་བཙན་ལེན་པ་ལ་དམག་ཤུགས་སྟོབས་ཤུགས་ཡང་ན་སྟོབས་ཆེན་རྒྱལ་ཁབ་ཁག་གི་རྒྱབ་སྐྱོར་དེ་འདྲ་ཡོད་གསུངས་ཡོད་དེ་གསུངས་ཅིག་གོ་འོ་དེ་གསུངས། ལགས་ལགས་སོ། ད་འདི་དྲི་བ་གནད་འགག་ཆེན་པོ་ཅིག་མཐའ་མ་མཐའ་མ་དེ་སླེབས་སོང་། དུས་ཚོད་སྐར་མ་3་མ་ཞིག་མི་འདུག་སྐར་མ་3་ནས་སྐར་མ་1་ཅིག་ཁྱེད་རང་གཉིས་ལ་ཕུལ་ཡ་རེད། སྐར་མ་1་ངའི་མཇུག་སྡོམ་གྱི་དུས་ཚོད་དེ་རྣམ་པ་གཉིས་ཀ་ལ་ཕུལ་གྱི་མེད། བྱས་ཙང་དེ་ཁྱེད་རང་གི་ལན་དེ་ལ་ཐུགས་སུ་གནང་རོགས་གནང་། མེད་ཁྱེད་རང་དེ་ལན་ཞིག་གནང་རོགས་གནང་། རང་རྒྱལ་ཁབ་རང་བཙན་རྩོད་ཡ་ལ་དམག་མི་དགོས་རེད། རྒྱལ་ཁབ་གཞན་པ་ཚོ་གི་རྒྱབ་སྐྱོར་དགོས་རེད་ལབ་ཡ་དེ་བསམ་བློ་དེ་དཔེ་རྙིང་པ་རེད། དེང་སང་རང་བཙན་རྩོད་ཀྱི་ཡིན་ནའི་རེད། དམངས་གཙོ་རྩོད་ཀྱི་ཡིན་ནའི་རེད། འདིའི་ནང་ལོགས་ལ་ཡ་དམག་མི་མཉམ་དུ་འཁྱེར་བྱས་དམག་རྒྱག་ཡ་འདི་དུས་ཚོད་རྫོགས་ཚར་ད། ཨ་ནི་ང་ཚོ་ལྷག་པར་དུ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཆུ་བཞི་སྒང་དྲུག་མགོ་འཐོར་བ་ནས་གཞུག་ལ་ཡ་བོད་པའི་འཐབ་རྩོད་འདི་སྔོན་མ་རང་བཙན་ལངས་ཕྱོགས་དང་ད་ལྟ་དབུ་མའི་ལམ་ལངས་ཕྱོགས་ཐོག་ནས་ལས་ཀ་ག་རེ་བྱེད་ཀྱི་ཡིན་མཐའ་གཅིག་ཏུ་ཞི་བའི་ངོས་ནས་བྱེད་ཀྱི་ཡོད་རེད། འདི་བརྒྱུད་རིམ་གཅིག་རེད་མ་གཏོགས་གཅིག་གིས་ཁྱོད་ཁ་ཁ་དེ་དང་། ད་ལྟ་ཁོ་རང་གིས་གསུང་ཡ་དེ་ལ་ཡ་གྲུབ་འབྲས་ག་རེ་བྱུང་ཡོད་རེད་གསུངས་སོང་། ད་འདི་ཁྱེད་རང་ལན་ཞིག་གནང་དང་རོགས། ཨ་ནི་ང་ཚོ་དུས་ཚོད་མཚམས་བཞག་དགོས་འདུག་ང་ཚོའི་རང་བཙན་འཐབ་རྩོད་ཀྱི་གཅིག་ལངས་ཕྱོགས་ཟིན་པ་བསམ་བློ་ལ་ཡ་རང་ཚོད་འཁེལ་བ་འདི་གི་ཐོག་ནས་ད་ལྟ་བར་དུ་རྒྱལ་ཁབ་རང་བཙན་འཐབ་རྩོད་འདི་མཚམས་མ་ཆད་པ་དང་མུ་མཐུད་ཀྱི་ཡོད་པ་དང་མ་འོངས་པར་རེ་བ་ཡོད་པ་འདི་རང་བཙན་འཐབ་རྩོད་ཀྱི་ལངས་ཕྱོགས་ཀྱི་རེད་བསམ་གྱི་ཡོད། ད་ང་ཚོ་དེ་རིང་གི་བགྲོ་གླེང་ད་མཇུག་སྡོམ་ཞུ་གི་ཡིན། མཇུག་སྡོམ་མ་ཞུས་གོང་ལ་ཡ་ད་འདིར་ཕེབས་པའི་སྐུ་མགྲོན་བསྟན་འཛིན་ལགས་དང་ཀུན་དགའ་ལགས་ཁྱེད་གཉིས་ཀ་ལ་ཡ་ད་ང་ཚོའི་དམིགས་ཡུལ་བགྲོ་གླེང་གི་དམིགས་ཡུལ་འདིའི་ངོ་བོའི་ཐོག་ནས་ཨ་ནི་ད་ཁྱེད་རང་གི་མཇུག་སྡོམ་ཞིག་གནང་རོགས་གནང་། འདིའི་རྗེས་ལ་ཡ་ཁྱེད་རང་མཇུག་སྡོམ་གནང་རོགས་གནང་། དེ་གིན་ངས་ཐོག་མར་བྱས་པ་ཡིན་ན་སྐར་མ་1་ཅིག་ཕུལ་ཡ་ཡིན། ད་སྐར་ཆ་ཕྱེད་ཀ་ཆགས་མ་གཏོགས་དུས་ཚོད་འདང་གི་མི་འདུག་ཨ་ནི་སྔོན་ལ་ཀུན་དགའ་ལགས་གསུང་རོགས་གནང་། ད་ང་ཚོ་ད་ནམ་རྒྱུན་སོ་སོ་སོའི་འཚོ་བ་སྐྱེལ་བའི་ནང་ལོགས་ལ་ཡ་བོད་སྤྱི་པའི་དོན་དག་ལ་ཕྱག་ལས་གནང་དུས་ང་ཚོ་ག་རེ་བསམ་བཏང་དགོས་རེད་ཟེར་ན། བོད་ནང་གི་མི་མང་ལ་ཡ་གྱོང་མ་རག་པ་དེ་ཨང་དང་པོ། ཨ་ནི་ང་ཚོ་བོད་ཀྱི་ལུང་པ་འདི་ཆོས་དང་རིག་གཞུང་གི་དམིགས་བསལ་གྱི་གནས་སྟངས་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་དྲན་མ་ཐུབ་ནས་འདི་ལ་ཡང་ཐུགས་ཕམ་གྱི་རྣམ་པ་མ་འགྲོ་ཡ། ཨ་ནི་དབུ་མའི་ལྟ་བ་རྩོད་མཁན་ཡིན་ནའི་རེད། རང་བཙན་ཡིན་ནའི་རེད། ནང་ལོགས་ལ་ཡང་ང་ཚོ་ལྡིར་ས་དེ་གཅིག་ལ་ལྡིར་བྱས་ནང་ཁུལ་གྱི་ནུས་ཤུགས་དེ་གཅིག་ལ་སྤུངས་ཐུབ་ཡ་ལ་ཡང་ཚང་མས་ཤུགས་སྐྱོན་ཡང་འགན་ཡོད་རེད་བསམ། བརྩོན་འགྲུས་ལགས། བོད་ཀྱི་མ་འོངས་པའི་དོན་དག་ལ་ཡ་ད་རང་བཙན་རྩོད་ཀྱི་ཡིན་ནའི་རེད། དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཀྱི་ཡིན་ནའི་རེད། དམིགས་ཡུལ་འདི་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་རེད་བསམ་བསྡད་ཀྱི་ཡོད། ཨ་ནི་ང་ཚང་མས་ད་རང་དམིགས་ཡུལ་འདི་གཅིག་ལ་ཡ་དཀའ་ལས་བརྒྱབ་ཡིན་ན་འདི་རང་བཞིན་གྱི་རྡོག་རྩ་གཅིག་སྒྲིལ་ད་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་ཡིན་ད་རང་རེད། འདིའི་གི་ཐོག་ནས་ཨ་ནི་དོན་དག་ཅིག་སྒྲུབ་ཐུབ་ཡ་འདི་ང་ཚང་མའི་གི་བསམ་པ་གཅིག་མཐུན་རེད་བསམ་བསྡད་ཀྱི་ཡོད། བརྩོན་འགྲུས་ལགས་དང་ཀུན་དགའ་ལགས་རྣམ་པ་ལྷན་རྒྱས་ད་ནང་བཞིན་འདིར་ཕེབས་པའི་སྐུ་མགྲོན་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དམིགས་བསལ་དེ་རིང་ང་ཚོ་བགྲོ་གླེང་ཞུ་ཡུལ་འདི་བཞུགས་སྒར་རྡ་རམ་ས་ལར་ཆགས་པའི་ནོར་བུ་མགྲོན་ཁང་ཡིན། ཨ་ནི་ནོར་བུ་མགྲོན་ཁང་གཙོ་བདག་གནང་མཁན་ཚང་མས་དེ་འདི་ཚོགས་ཁང་གཡར་གནང་ཡ་ལ་སོགས་པ་དང་ཨ་ནི་ཁོ་རང་ཚོ་འདིར་ཕེབས་མཁན་གསོལ་ཇ་བཞེས་ཏོག་བཀྱག་ཡ་ལ་སོགས་པ་ཚང་མ་མཐུན་འགྱུར་གནང་སོང་ཐུགས་རྗེ་ཆེ། ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་འདི་གསན་གཟིགས་གནང་མཁན་ཚང་མ་ལ་ཡ་སྐལ་ལྡན་བློ་གྲོས་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡིན།